ད་ཆོ་སྔོན་འགྲོ་ཅིག་བཤད་ཚར་སོང་ནི་རེད། ད་གཞུང་དངོས་རེད། ལག་ལེན་ཅིག་དེ་རེད། ཆོ་གི་སྔོན་འགྲོ་གི་ནང་ནས་གཙོ་བོ་ད་གཞུང་དེ་ཆོ་གི་སྦྱང་བ་ལ་ཐོག་མར་གྲ་སྒྲིག་བྱེད་དགོས་པ་ཆི་ཟིག་ཡོད་ནི་ན། ད་དེའི་སྐབས་ཀྱི་གྲ་སྒྲིག་གི་སྐོར་དེ་རེད། དེ་དང་ན་ད་གྲ་སྒྲིག་གི་སྐོར་དེ་བཤད་ཚར་རེད། ཐོག་མར་ལག་ལེན་གྱི་ནང་ནས་གཞུང་དངོས་ཀྱི་ནང་ནས་ད་ཆོ་གི་འདི་གག་རྩིས་ཟེར། གཤིན་རྩིས་ཟེར། ཚེ་རབས་ལས་རྩིས་ཟེར། བག་རྩིས་ཟེར། ནད་རྩིས་ཐང་ཤིང་རིང་མོ་ཟེར། དེ་ཡང་བྱས་ནས་རྩིས་ཕྲན་ཐོར་བུའི་སྐོར་ཟེར། ད་དེ་མོ་སྐོར་བྲིས་ཡོད་ནོ་ནང་གི་ད་དང་པོ་ད་གག་རྩིས་བཤད་པ་རེད། གག་རྩིས། གག་རྩིས་འདི་ཡིན་ན་ཅི་རེད་ན། གག་ཟེར་གོ་ནོ་དེ་བར་ཆད་ཀྱི་མིང་ཡིན་ཟེར་ཆོ་གི་བཤད་བཏང་ནོ་དེ་རེད། དེ་ན་ཁྱོད་བརྩི་བྱ་གང་ཟག་དེ་ལ་ལོ་རེ་རེ་ཁུ་ག་བར་ཆད་ཆི་ཟིག་ཡོད་གི། དེའི་ཁྲོད་ནས་བདེ་སྡུག་བཟང་ངན་གྱི་དོན་དག་ཆི་ཟིག་ཆི་ཟིག་ཡོད་གི། ད་དེ་ཐམས་ཅད་པོ་འདིའི་ནང་ནས་ད་གག་རྩིས་ཀྱི་ནང་ནས་གསལ་བར་གཏན་ལ་ཕབ་དགོས་ནི་རེད། ད་ལོ་རེ་རེ་གི་གེགས་བར་ཆད་དེ་ལྟ་རྒྱུ་དེ་རེད། ད་དེ་ན་ནང་ནས་བཟང་ཕྱོགས་ཁུ་ག་ཆི་མོ་ཆི་མོ་གི། ངན་ཕྱོགས་ན་ཆི་མོ་ཆི་མོ་གི། དེ་བྱ་བ་རིམ་གྲོ་གི་ཆི་གི་བཟློག་དགོས་གི། དེ་ན་ཡང་དེ་རྐྱེན་དཔེར་ན་ནད་པ་ཟིག་ན་དེ་རྐྱེན་ཆི་དང་གང་ལ་ཁག་བཞག་དང་ཟིག། ད་དེ་ལ་སོགས་པའི་སྐབས་སྐོར་དེ་ཆོ་ད་གག་རྩིས་འདིའི་ནང་ནས་ལྟ་དགོས་གི་ནི་རེད། དེ་རེད། ད་འདི་ལོ་གཅིག་གཅིག་ལྟ་རྒྱུ་དེ་རེད། ད་ཁྱོད་ལོ་གཅིག་གཅིག་མ་གཏོགས་འདི་ཉན་ནི་མ་རེད། དེར་ཁྱོད་དེ་ཅན་གི་མ་ཧྲ་ན་ར་ལོ་གཅིག་རེད། ཁྱོད་བཟང་ཟིག་བབ་ན་ར་ལོ་གཅིག་གི་དོན་དག་རེད། ད་ཁྱོད་གི་ལོ་མང་བོ་གི་དོན་དག་མ་རེད། དེ་རེད། གག་རྩིས་གི་ནང་ནས་ལྟ་དགོས་ནོ་འདི། ད་ཚེ་རབས་ལས་རྩིས་ཡིན་བཏང་ན་ད་ཁྱོད་མྱི་ཚེ་བོ་གི་དོན་དག་རེད། ད་བཟང་བས་ན་ར་ཁྱོད་མྱི་ཚེ་བོ་རེད། ནང་ན་ངན་བབ་ན་ར་ཁྱོད་མྱི་ཚེ་བོ་རེད། ད་དེ་ཡང་ངན་ཟིག་གི་བལྟས་ན། དེ་ཡང་བྱ་བ་རིམ་གྲོ་ལ་སོགས་པའི་སྒོ་ནས་བཟློག་ཡི། དེ་མོ་ཡིན་དང་ན་ཡང་གེགས་བར་ཆད་ལ་སོགས་པ་དེ་མོ་ཡོད་ན་ར་ཡང་སེལ་ཐུབ་ནི་དེ་མོ་གི་རྟེན་འབྲེལ་ཡོད་གི་ཡོད་ནི་རེད་དེ། དེ་ཡིན་དང་ན་ད་དང་པོ་ཆོ་གི་ད་གག་རྩིས་གི་སྐབས་སྐོར་དེ་བཤད་ཀྱི་རེད། དེ་རེད། དེ་ཡིན་དང་ན་འདི་རྒྱལ་ཀུན་འགག་མེད་གསུང་གི་སྒྱུ་འཕྲུལ་མར། གུས་པས་བཏུད་ནས་སྐྱེ་དགུའི་ལོ་གཅིག་གི། ཕྱི་ནང་གསང་བའི་གེགས་སེལ་རྩིས་ཀྱི་རིགས། རྒྱུད་དང་དམ་པའི་མན་ངག་ཇི་བཞིན་བྲི་ཟེར་གོ་ནོ་གན་རེད། ད་འདིའི་ནང་ནས་ར་ཆོ་གི་ཤོ་ལོ་ཀ་གཅིག་གི་ནང་ནས་མཆོད་བརྗོད་ར་རྩོམ་པར་དམ་བཅའ་གཉིས་ཀ་ཚང་གི་ཞིག་གསུངས་ཡོད་གི། དེ་རེད། ད་རྒྱལ་ཀུན་འགག་མེད་གསུང་གི་སྒྱུ་འཕྲུལ་མ་ཟེར་གྱི་ཐག་ཚོ་ནས་འདི་སྐབས་སུ་ལྷ་མོ་དབྱངས་ཅན་མ་ལ་གོ་དགོས་ནི་རེད། དེ་རེད། ད་ལྷ་མོ་དབྱངས་ཅན་མ་དེ་ཡིན་དང་ན། རྒྱལ་བ་ཀུན་ཏེ་སངས་རྒྱས་ཐམས་ཅད་ཀྱི་འགག་པ་མེད་པའི་གསུང་དེ་ད་ཅིག་ལྷ་སྐུ་བྱིན་རླབས་ཀྱི་རྣམ་པར་ཤར་བ། སྒྱུ་མ་མཁན་གྱི་ཆོ་གི་སྒྱུ་འཕྲུལ་གྱི་རྣམ་པ་ཡི་ཚུལ་ཤར་ནོ་གང་རེད་ན་ད་ལྷ་མོ་དབྱངས་ཅན་མ་ཡིན་ཟེར། ལྷ་མོ་དབྱངས་ཅན་མ་འདི་ཡིན་ན་སངས་རྒྱས་ཐམས་ཅད་ཀྱི་ད་འགག་པ་མེད་པའི་གསུང་དབྱངས་དེ་ད་ལྷ་སྐུ་བྱིན་རླབས་ཀྱི་རྣམ་པར་ཤར་བ་ཡིན་ཟེར་གོ་ནི་རེད། དེ་ད། འོ་དེ་ན་ད་ཡུམ་སྒྱུ་འཕྲུལ་མ་དེ་ལ་གུས་པས་བཏུད་ནས་ཟེར། ལྷ་མོ་དབྱངས་ཅན་མ་དེ་ལ་གུས་པའི་སྒོ་ནས་ཡར་འདུད་པ་བྱས་ཕྱག་འཚལ་ལས་བསྡད་བཏང་ཡིན། ད་བྱ་བ་ཆི་ཟིག་སྒྲུབ་ཀྱི་ཡིན་ཟེར་ན་ད། སྐྱེ་དགུའི་ལོ་གཅིག་གི་ཕྱི་ནང་གསང་བའི་གེགས་སེལ་རྩིས་ཀྱི་རིགས། རྒྱུད་དང་དམ་པའི་མན་ངག་ཇི་བཞིན་དུ་བྲི་བར་བྱ་ཟེར། ད་ངས་འདི་མ་ར་འབྲི་རྒྱུ་ཡིན་ཟེར་རྩོམ་པར་དམ་བཅས་ནི་རེད། དེ་ད། ད་བྲི་བར་བྱ་བ་ཆི་ཟིག་རེད་ན། སྐྱེ་དགུའི་ལོ་གཅིག་གི་ཟེར་ཏེ། སྐྱེ་དགུ་ནི་འགྲོ་བ་སེམས་ཅན་གྱི་མྱིང་རེད། དེ་རེད། ད་འདི་གི་དགུ་འདི་ཆོ་ད་ག་ཕྱིན་ཆད་དགུ་ཟེར་གྲངས་དགུ་དགུ་དགུ་གན་བྲིས་ན་ར་ཆོག་ནི་རེད། ར་ག་བཏགས་རྒ་ཕྱིན་ཆད་རྒུ་ཟེར་བྲིས་ན་ར་ཆོག་ནི་རེད། ད་སྐྱེ་དགུ་ཞེས་པའི་དགུ་འདི་མང་ཚིག་ཆོ་མང་ཚིག་གི་ནང་དོན་རེད། ཡོད་དོ་ཅོག་ར་ཡང་ན་ཡིན་ནོ་ཅོག་ཟེར་གོ་ནོ་གི། ད་དེ་གའི་གོ་བ་ལེན་དགོས་ནི་དེ་མོ་ཟིག་རེད། རེད་དྲ་ཡང་ད་ག་ཕྱིན་ཆད་དགུ་འདི་བྲིས་བཏང་ན་གྲངས་དགུ་ཡི་རྩི་ནི་ར་ཡོད་ནི་རེད། གྲངས་དགུ་ཡི་རྩི་ན་ཨེ་ཆོ་གི་ཁམས་གསུམ་ནས་ཨེ་ཆོ་གི་ད་རྣམ་ཤེས་དེ་འཕོས་ནོ་ཁམས་གསུམ་གི་ལ་ཀ་ནས་རྩི་དགོས་ནི་རེད། དེ་མོ་ཟིག་རེད། ད་ཐོག་མར་དཔེ་བླངས་ན་འདོད་ཁམས་ནས་སྐྱེས་ཏེ། ད་དེ་རྣམ་ཤེས་གཟུགས་མེད་ཁམས་ལ་འཕོས། གཟུགས་ཁམས་ལ་འཕོས་ཟེར་གསུམ། དེའི་འཕྲོ་ནས་དཔེར་ན་ཡང་གཟུགས་ཁམས་ནས་སྐྱེས་ཏེ་རྣམ་ཤེས་དེ་གཟུགས་མེད་ཁམས་ལ་འཕོ་རྒྱུ། འདོད་ཁམས་ལ་འཕོ་རྒྱུ་ཡང་གསུམ། བསྡོམས་པས་དྲུག། དེའི་འཕྲོ་ནས་དེ་ཐོག་མར་རྣམ་ཤེས་གཟུགས་མེད་ཁམས་ནས་སྐྱེས་ཏེ་ཡང་འདོད་ཁམས་ལ་འཕོས་རྒྱུ། གཟུགས་ཁམས་ལ་འཕོས་རྒྱུ། ད་ཁྱོད་ཀྱི་ལས་དང་ཉོན་མོངས་ཀྱི་དབང་དུ་སོང་བའི་སྐྱེ་བོ་ཟིག་ཡིན་ན། འོ་ད་སྲིད་པ་གསུམ་པོ་ཟེར་ན་ཁམས་གསུམ་པོ་དེའི་ནང་ནས་ད་ཁི་ག་འཁོར་རེ་འདུག་གོ་ག་དེ་རེད། དེ་ནས་སྐྱེ་བ་ཏག་ཏག་བླངས་ཡོང་འདུག་གོ་ག་དེ་རེད་ད། འོ་དེ་རྐྱེན་གྱིས་ད་སྐྱེ་དགུ་ཞེས་པ་ནི་ཨེ་ཆོ་དེ་གའི་རྩི་ན་ར་ཆོག་ནི་རེད། དེ་གའི་རྩི་ན་ར་ད་མང་བོ་གི་ནང་དོན་རེད། མཐར་ཐུག་ན་ད་ཐམས་ཅད་ལ་གོ་དགོས་ནི་རེད་དེ། དེ་ན་སྐྱེ་དགུ་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ལོ་གཅིག་གི་ད་ཕྱི་གི་བར་ཆད་ར་ནང་གི་བར་ཆད། གསང་བའི་བར་ཆད་དེ་ཟེར་གོ་ནི་རེད། ད་ཕྱི་ནང་གསང་བའི་གེགས་ཟེར་གོ་ནོ་དེ་ཟེར་གོ་ནི་རེད། དེ་ར་གེགས་ནི་བར་ཆད་ཀྱི་མྱིང་རེད། ད་ཕྱི་བཀག་ནང་བཀག་གསང་བཀག་ཟེར་ད་བཀག་གསུམ་པོ་དེ། ད་ཕྱི་ནང་གསང་བའི་བཀག་ཟེར་གོ་ནོ་འདི་ཆོ་གི་ད་ཆི་ཟེར་གོ་ནི་རེད། རང་གི་ལུས་གི་ཕྱི་ནང་གསང་གསུམ་མ་སྦྱར་ན་ར་ཆོག་ནི་རེད། ཕྱི་རོལ་གི་བར་ཆད་གཏོང་མཁན་གི་དཔེར་ན་དེ་ལ་ཀ་ནས་ཕྱི་ནང་གསང་གསུམ་མ་སྦྱར་ན་ར་ཆོག་ནི་དེ་མོ་ཟིག་རེད་དེ་རེད། ད་འདི་སྐད་ཐོག་གི་གོ་བ་ལེན་སྟངས་ཆ་རེ་ཡི་བླངས་ན་ཆོག་ནི་དེ་མོ་ཟིག་རེད། ད་དཔེར་ན་རང་གི་སྟེང་ནས་སྦྱར་རེ་དེ་དང་ཕྱི་ནང་གསང་བའི་བཀག་ཟེར་གྱི་ཐག་སོང་ནས། ཕྱིའི་བཀག་ཆི་རེད་ན་རང་གི་ལུས་ལ་བར་ཆད་བྱུང་ནོ། ལུས་པོ་གི་སྟེང་ང་ད་ན་ཚ་བྱུང་རྒྱུ་འདྲ་འདྲ། ད་གློ་བུར་གི་དོན་རྐྱེན་བྱུང་རྒྱུ་འདྲ་འདྲ། དེ་མོ་ཡིན་ན་དེ་ཕྱིའི་བཀག་ཟེར། ནང་གི་བཀག་ཟེར་གྱི་ཐག་སོང་ཆི་རེད། ནང་གི་དོན་ལྔ་སྣོད་དྲུག་ལ་ནད་བྱུང་རྒྱུ་འདྲ་འདྲ། ནང་གི་དོན་ལྔ་སྣོད་དྲུག་དེ་མོ་ནད་བྱུང་དང་། དེ་ཆོ་ནང་གི་བཀག་ཟེར། གསང་བའི་བཀག་ཟེར་གྱི་ཐག་སོང་ནས་ཆི་རེད་ན་ཡང་། རང་གི་ནང་གི་ར་དཔེར་ན་ཅིག་ངོས་མི་ཟིན་ནོ་གི་ད་སེམས་ཁམས་འདྲ་དུ་མི་བདེ་གི། འོ་དེའི་ཁྲོད་ནས་བྱ་བ་ཆི་ཟིག་བསྒྲུབ་ན་མི་འགྲུབ་ནས་རང་གི་ཚོགས་གི་ད་བ་གི་ཅིག་ངན་ཟིག་ར་ཅིག་མ་མྱོང་། བྱ་བ་ཆི་ཟིག་བསྒྲུབ་ན་ར་བསམ་པ་བཟང་སེམས་དྲན་ནས་བ་གི་ཅིག་ཡིན་ནི་འདྲ། ད་བྱ་བ་བསྒྲུབ་ན་མི་འགྲུབ་ནས་དེའི་ཁྲོད་ནས་བ་གི་ད་སེམས་ཁམས་དུ་མི་བཏང་གི་འདྲ་འདྲ། ད་དེ་མོ་དེ་བྱུང་གོ་ནོ་ཅན་པོ་དེ་ཡིན་ན་ཅིག་གསང་བའི་བཀག་ཟིག་ད་དེ་ཧ་ཅང་གི་གསང་བ་ཅིག་གི་མི་རྟོགས་ནས་དེ་མོ་ཟིག་རེད་དེ་ད། འོ་དེ་ཅན་གི་ཡང་རང་གི་ལུས་ཀྱི་ཕྱི་ནང་གསང་གསུམ་ཟིག་དེ་གི་སྦྱར་ན་ར་ཆོག་གི་འདི་ཕྱི་ནང་གསང་གསུམ་ཞེས་པ་འདི། ཡང་ན་ཆོ་གི་འདི་ཕྱི་ནང་གསང་གསུམ་གི་བཀག་འདི་བར་ཆད་གཏོང་བྱེད་གི་བཀག་གི་སྟེང་ནས་གི་བར་ཆད་གཏོང་མཁན་གི་བཀག་གི་ད་ག་ལ་ཀ་ནས་ཡང་ཕྱི་བཀག་ནང་བཀག་གསང་བཀག་ཟིག་དེ་གི་བརྗོད་ཀྱི། དཔེར་ན་ཕྱི་རོལ་ནས་ཆོ་གི་རང་ལ་ཚུར་ར་གནོད་པ་གཏོང་བྱེད་གི་ལ་ཀ་ཕྱི་ནང་གསང་གསུམ་སྦྱར་ན། ཕྱི་རོལ་གི་བཀག་དེ་ཆི་རེད་ན་ཆོ་གི་ད་མིག་མཐོང་ལག་ཟིན་གི་ད་རང་ཉིད་ལ་གནོད་པ་གཏོང་གི་བཏང་ནོ་དེ་རེད། ད་དངོས་སུ་ཡོང་འཁོན་འཛིང་ཡེད་ཀྱི་འདྲ་འདྲ། དངོས་སུ་ཡོང་གཅར་རྡུང་ཡེད་ཀྱི་འདྲ་འདྲ། དངོས་སུ་ཡོང་ངན་སྨྲས་བྱེད་ཀྱི་འདྲ་འདྲ། འོ་དེ་མོ་ཡིན་ན་ཆོ་གི་ཕྱིའི་བཀག་ཟེར་གྱི་རེད། དེའི་ཁྲོད་ནས་ཡང་མངོན་གྱུར་མ་བུ་ལ་དེ་དང་། ད་ཆོ་སུ་ཡིན་ནང་གཅིག་ཤེས་རྒྱུ་ཤེས་ནས། ད་ཡང་བ་གི་ལྷང་བ་ལས་དེ་གི་གནོད་པ་མི་གཏོང་ནས། ད་དེ་ཁུ་གེ་མཚོན་ཀྱང་ད་དེ་ཡིན་རྒྱུ་དེ་ཡིན་ནི་རེད་དྲ། ད་དེ་བ་གི་ཅིག་མི་དགའ་ཡི་ད་ཤི་ནི་ཡི་དེ་དང་ད་དེ་ལས་གི་ད་ནི་རེད་ཟེར་གྱི་འདྲ་འདྲ། འོ་དེ་མོ་གི་ཆོ་གི་ལ་ཀ་སྦྱོར་རྒྱུ། གསང་བའི་བཀག་ཟེར་གྱི་ཐག་སོང་ནས་ད་སུ་ཡིན་གང་ཡིན་ཅང་ར་མི་ཤེས་ནི་ཅན་པོ། ད་དཔེར་ན་ལྷ་འདྲེ་གདོན་གསུམ་ལ་སོགས་པ་འདི་མོ་གི་ཆོ་གི་ད་གསང་བའི་སྒོ་ནས་ད་ལྷ་འདྲེ་གདོན་གསུམ་དེ་གང་ཡིན་འདི་ཆོ་མི་ཤེས་ག་དེར་ད་མྱིག་གིས་རིག་མི་ཐུབ་གི་སེམས་ཀྱིས་ཚོར་མི་ཐུབ་གི། ད་དེ་ལྟ་བུ་གི་རང་གི་ལུས་དང་སེམས་ལ་གནོད་པ་གཏོང་མཁན་གི་ད་དེ་མོ་ཧ་ར་གསང་བ་ན་ཡོད་ནོ་གི་ཆོ་གི་མིག་གིས་མི་ཟིན་ནོ། ཚོར་བ་གིས་ཟིན་མི་ཐུབ་ནོ་རང་གི་ཚོར་བ་གིས་ཟེར་རྒྱུ་གོ་ད་སུ་ཡིན། དེ་ལྟ་བུ་ལ་ད་ཆོ་གི་གསང་བའི་བཀག་བྱེད་པ་ཟེར། ད་དེ་མོ་ཡི་བཀག་འདི་ལ་ཆོ་གི་ད་ཕྱི་ནང་གསང་བའི་བཀག་གསུམ་ཡོད་གི་ར། ད་དེ་རང་སྟེང་སྦྱར་ཡི་ར་ཕྱི་ནང་གསང་གསུམ་སྦྱར་རྒྱུ། ཡང་ན་དཔེར་ན་ཆོ་དེའི་བཀག་བྱེད་མཁན་གི་སྟེང་ནས་དཔེར་ན་ཡང་ཕྱི་ནང་གསུམ་འབྲི་ཚུལ་དེ་གི་བཀར་ན་ར་ཆོག་གི་དེ་རེད། དེ་མོ་ཟེར། ད་འདི་ད་རུང་དེ་ཡན་ཆད་ནས་ཕྱི་ནང་གསང་བ་དེ་སྦྱོར་ཚུལ་ལ་ཀ་ནས་བཤད་ན་སྦྱོར་ཚུལ་དེ་ཆ་རེ་དེ་གི་སྦྱར་ན་ཆོག་གི་ར། ད་དེ་མོ་དེ་ཁེ་རེ་མང་ང་མི་དགོས་གི། ད་དེ་ལྟ་བུའི་སྒོ་ནས་ཕྱི་ནང་གསང་གསུམ་གི་བཀག་ཟེར་གོ་ནོ་དེ་ད་དེ་མོ་གི་གོ་ནས་ཤེས། དེའི་ཁྲོད་ནས་ད་དེ་ལྟ་བུའི་བཀག་དེ་ཡོད་ན། ད་ཆི་ཟིག་གི་སྒོ་ནས་རེད་ན་བཀག་དེ་སེལ་དགོས་གོ་ནི་རེད་དེ་ད། དེ་ན་དེ་ལྟ་བུའི་བཀག་དེ་ཡོད་མེད་ཆི་གི་ལྟ་དགོས་ནི་རེད་དང་ན། ད་འདི་གི་དཔེར་ན་ཁྱོད་སྔོན་འགྲོ་འདི་སྦྱངས་དང་ད་འདི་ཞུ་བ་སོང་འདིའི་ནང་ནས་ད་ཁྱོད་རིམ་པ་བཞིན་དུ་དེ་ཕྱི་ནང་གསང་གསུམ་གི་བཀག་ཡོད་མེད་ལ་ལྟ་དགོས་ནི་རེད། གལ་ཏེ་བཀག་ཟིག་ཡོད་དང་ན་ཆི་ཟིག་དགོས་ནི་དེ་སེལ་དགོས་ནི། སེལ་དགོས་ན་ཆི་ནི་ད་བྱ་བ་རིམ་གྲོ་ཆི་ཟིག་སྒྲུབ་དགོས་གི། ད་དཔེར་ན་བརྩི་བྱ་གང་ཟག་ཁུ་གི་དེ་བླང་དོར་གི་ཆ་ལ་ཁུ་གི་མཉམ་པར་འཇོག་རྒྱུ་ཆི་ཟིག་ཡོད་གི། ད་དེ་ལ་སོགས་པའི་སྒོ་ནས་ཁུ་གི་ལོ་གཅིག་གི་བར་ཆད་དེ་སེལ་རྒྱུ་དེ་རེད་ད། དེ་བྱས་ངས་ད་བཀག་སེལ་ཟེར་གོ་ནོ་དེ་རེད། ཨོ་དེ་ཡིན་དང་ན་ད། ལོ་གཅིག་ལ་ཕྱི་ནང་གསང་གསུམ་གྱི་བཀག་ཅི་ཡོད་དང་། བཀག་ཡོད་ན་བཀག་དེ་སེལ་བའི་རིམ་པ་ལ་ད་བཀག་སེལ་རྩིས་ཀྱི་རིགས་ཟེར། ད་དེ་སེལ་བྱེད་ཀྱི་དེ་བཀག་ཡོད་མེད་དྲ་བཀག་དེ་སེལ་བྱེད་ཀྱི་རྩིས་ཀ་སྐོར་དེ་ཡང་ད་བཀག་རྩིས་ཟེར་ནི་རེད་དེ་ད། འོ་ད་དེའི་རྩིས་ཀྱི་རིགས་དེ་ཟེར་བྱུང་ན། ད་བཀག་རྩིས་ཀྱི་རིགས་འདི་ར་མང་མང་ཟིག་ཡོད་ནི་རེད། ད་འདི་ན་མ་ར་འགྱོ་ར་ཆོ་གི་བཀག་རྩིས་འདི་རིགས་མང་ཟིག་ཡོད། ད་རྒྱུན་ལྡན་གྱི་བཀག་རྩིས་འདི་ལག་ལེན་ཡེད་གོ་ནི་ཟིག་བཀག་རྩིས་ཞེ་བདུན་མ་ཟེར་རྒྱུ་ཟིག་ར། 13 འཁོར་ཞག་ཟེར་རྒྱུ་ཟིག་ར། རྒྱ་ནག་སྡེ་སྐོར་ཟིག་ད་འདི་གསུམ་པོ་རྒྱུན་ལྡན་གྱི་ད་ཆོ་བཀག་རྩིས་ཀྱི་ནང་ནས་འདི་གསུམ་པོ་རྒྱུན་གྱི་བཀོལ་སྤྱོད་ཀྱི་ད་ནི་ཟིག་རེད་དེ་རེད། ད་འདིའི་ནང་ནས་ར་13འཁོར་ཞག་འདི་བཀོལ་སྤྱོད་བྱེད་མཁན་ཟིག་མང་ནི་དེ་མོ་ཟིག་ཡིན། དེའི་ཁྲོད་ནས་རྒྱ་ནག་སྡེ་སྐོར་དུ་བཀོལ་སྤྱོད་ཡིན་ནི་ཟིག་ཟིག་ད་དེའི་ཁྲོད་ནས་ད་འདི་ནས་འདི་བཀག་རྩིས་ཞེ་བདུན་མ་འདི་ད་ ད་ཅིག་ལག་ལེན་ཅིག་ཟིག་ཉུང་གི། དེ་ཆི་རེད་ན་ད་ཁྱིམ་ཚང་ཟིག་རྩིས་རྒྱག་གོ་ན་ར་མྱི་རེ་རེ་ད་རྩིས་རེ་འཇོག་གོ་ནི་རེད། དེ་རེད། མྱི་རེ་རེ་ཅིག་རྩིས་དེ་ཡོད་47དེ་ཞིག་ད་ལྟ་དགོས་ནི་རེད། དེ་བལྟས་ན་དེ་དཀའ་ངལ་ཆེ་ནི་རེད། དེ་རེད། མྱི་ལྔ་བོ་ཀ་མྱི་ལྔ་བོ་ད་དེ་ཡོད་47པོ་ཞིག་ལྟ་གི་འདུག་གོ་ནི་རེད། དེ་རེད། དེ་རྐྱེན་གྱིས་དེ་ལག་ལེན་བྱེད་རྒྱུ་ཙིག་དཀའ་ནོ་གི། དུས་ཚོད་ར་མང་ང་ཟིག་དགོས་ནོ་གི་ད་དེ་ལག་ལེན་དེ་ར་མེད་གི། དེ་རེད་ད། ད་དེ་ཡང་ཆེ་ནས་ཆེས་སྟབས་བདེ་ནོ་ཆི་རེད་ན་ད་13འཁོར་བཞག་ནས་དེ་བས་13མ་གཏོགས་ནི་མ་རེད། དེ་ད་དེ་བས་13བཞག་གི་བསྡད་དང་ད་དེའི་ནང་ནས་ད་ཁྱིམ་ཚང་གང་གོ་བ་བྱ་བ་བྱེད་པ་བྱེད་ཀྱི་རེད། དེ་ད་དེ་ཡང་ཆེ་ནས་དོན་དག་ཆེ་མ་ཆུང་གསུམ་ར་མ་རིགས་ཆ་ཆི་ཟིག་ཡིན་ན་རེད། ད་13འཁོར་བཞག་གི་ནང་ནས་ད་བཤད་པ་བཏང་རྒྱུ་རེད། དེ་ད་དེ་བས་13པོ་དེ་བཏང་ནས། དེ་རྐྱེན་གྱིས་ད་དེ་བས་13པ་འདི་13འཁོར་བཞག་འདི་ད་འཇོག་མཁན་འདྲ་ལྟ་མཁན་ཙིག་ཟིག་མང་ནས་དེ་མོ་ཟིག་ཡིན། དེ་རེད། ད་དེ་ཡན་ཆད་ནས་ཡང་དཔེར་ན་རྒྱ་ནག་སྡེབ་སྐོར་ཟེར་གོ་ནོ་དེ་མཚོན་གྱི་ན་ཡང་། དེ་བས་དེ་ཡང་དཔེར་ན་ཁྱིམ་ཚང་གང་གོ་འཇོག་ཐབས་གཅིག་གི་སྒོ་ནས་བཞག་ན་ཆོག་ནི་རེད། ད་དེའི་དེ་བས་ཀྱི་ཁ་བྱང་དེ་ཁྱིམ་ཚང་གི་མྱི་གི་མང་ཉུང་གི་ཁ་བྱང་གི་འཇོག་གོ་ནི་རེད་མ་གཏོགས་ཡང་། མཐའ་གཅིག་ཏུ་རྒྱ་ནག་སྡེབ་སྐོར་ལ་དེ་བས་འདི་མ་གཏོགས་མེད་ཟེར་གྱི་ཟིག་ཆོ་དཀའ་ནི་རེད། ཡང་དེར་ད། རེད་དྲ། ད་དེའི་ནང་ནས་བཤད་པ་གཏོང་ས་ཟིག་ཚན་པ་རེ་རེ་གི་ནང་ན་དེ་བས་བཞི་རེ་བཞི་རེ་མ་གཏོགས་བཤད་པ་གཏོང་རྒྱུ་མ་རེད་མ་གཏོགས། གཞུང་གི་དེ་བས་ཀྱི་ཁ་བྱང་ད་གི་བཀག་ཚུལ་བྱེད་དུ་མ་ལྟ་བས་ན་དེ་བས་47ཟིག་ཐག་གི་བཅད་ཡོད་ནི་རེད། དེ་ད་13འཁོར་བཞག་ལྟ་བུ་ཙི་མཚོན་ན་ར་དེ་བས་13ཟིག་ཐག་གི་བཅད་ཡོད་ནི་རེད་དྲ། རྒྱ་ནག་སྡེབ་སྐོར་ལ་དེ་བས་ཁ་བྱང་འདི་ཟིག་ཐག་གི་བཅད་ས་འཇོག་ནི་མ་རེད། དེ་རེད། ཁྱིམ་ཚང་གི་མྱི་གི་མང་ཉུང་གི་ད་དེ་བས་དེ་འགྱུར་ལྡོག་བྱུང་གོ་ནི་དེ་མོ་ཟིག་ནི་རེད་ད། དེ་ན་ཡང་དེ་ར་དཔེར་ན་ཁྱོད་ཀྱི་ཁྱིམ་ཚང་གང་གོ་དེ་བས་འཇོག་ཐབས་གཅིག་གི་སྒོ་ནས་དེ་ག་ཧ་ར་བཞག་གི་བཤད་པ་བཤད་བཏང་ན་ཆོག་ནི་དེ་མོ་ཟིག་ནི། དེ་རྐྱེན་གྱིས་ཡང་47མ་ལ་བལྟས་ཏེ་དེ་ཙིག་ཟིག་ཅིག་བེད་སྤྱོད་ཡང་ཙིག་ཟིག་སྟབས་བདེ་ནི་དེ་མོ་ཟིག་དེ་རྐྱེན་གྱིས་ན་ང་ཚོ་བླ་བྲང་ནས་ཅིག་ཡོད་ཀྱི་སྐད་དེ་ལ་བླ་བྲང་ནས་ད་ཁོའི་དགོན་པ་དེ་མོ་སྐོར་ཙིག་ཡོད་ཙིག་བཞག་ནས་ད་དཔེ་ཆ་བ་དེ་མོ་མ་རེད་དྲ། ད་ཁྱོད་ཀྱི་རྩིས་ར་འདི་ཤེས་ནས་རྩིས་རྒྱག་གི་ད་ནི་ཁོའི་དགོན་པ་སྐོར་ཙིག་ཡོད་དེ་རེད། དེ་ཆོའི་ནང་ནས་ཁ་ཤས་ཀྱིས་13འཁོར་བཞག་གི་ལ་ཁ་ནས་ལྟ་གོ་གི། ཁ་ཤས་ཀྱིས་རྒྱ་ནག་སྡེབ་སྐོར་གི་ལྟ་གོ་གི། དེ་རེད། ད་བླ་བྲང་ཕྱོགས་ཚ་ར་དེ་ཚ་ངས་ཆོ་ངན་ཆེ་ཡིན་ན་དེ་མོ་ཡིན། ད་དེང་སང་ར་དེ་མོ་ཡིན་རྒྱུ་རེད་པ། ལོ་གཅིག་གི་བྱ་བ་རིམ་གྲོ་དེ་ཡིན་ན་མིན་ན་རྩིས་རྒྱག་ནི་རེད། མོ་འདེབས་རྒྱུ་ར་ནི་རྩིས་རྒྱག་རྒྱུ་དེ་ཐད་ནས་དེ་མོ་ཟིག་རེད། ལོ་གཅིག་གི་རིམ་གྲོ་དེ་ཡིན་ན་མིན་ན་དགོན་པའི་ནང་སོང་ཨ་ཁུ་ཟིག་རྩིས་རྒྱབ་པའི་དེ་དང་ད་བྱ་བ་རིམ་གྲོ་དེ་སྒྲུབ་ནི་དེ་མོ་ཟིག་རེད། དེ་རྐྱེན་གྱིས་ད་ཁྱོད་ཀྱི་གག་སི་གི་རྩིས་ཀྱི་རིགས་ཙང་ན་ད་འདི་མང་མང་ཟིག་ཡོད་གི། ད་རུང་ཁྱོད་ལག་ལེན་ཡེད་གོ་མེད་ནི་མང་ཟིག་ཡོད་གི་ར། ད་རྒྱུན་གྱི་ལག་ལེན་ཡེད་གོ་ནི་དེ་མོ་ཟིག་རེད། དེ་རེད། དེ་རྐྱེན་གྱིས་འདི་མོ་གི་ལ་ཀ་ནས་རང་གི་འདི་གི་ལྟ་གི་བསྡད་ན་དེ་བ་གི་ཕན་ཐོགས་རྒྱ་ཆེན་པོ་ཡོད་ནོ་ད་ཁྱོད་བཤད་མ་དགོས་པ་ཡིན་ནི་རེད། ཆོས་ཐམས་ཅད་རྟེན་འབྲེལ་གྱི་རང་བཞིན་ཡིན་ནི་རེད། དེ་ཁྱོད་གི་ཞོར་ཞར་ད་ཞོར་གི་དཔེར་ན་བྱ་བ་རིམ་གྲོ་རེ་སྒྲུབ་པའི་དེ་ཡིན་ན་རང་གི་ཆོས་དགེ་བ་ཟིག་ར་བསགས་གི་བསྡད་ནི་རེད། དེ་རྐྱེན་གྱིས་དེ་ཕན་ཐོགས་ཡོད་བ་གི་ཐག་ཆོད་ཡིན་ནི་རེད་ལ། དེར་ཁྱོད་དེ་ནང་བྱ་བ་ཟིག་བྱ་ན་ར་ཁྱོད་ཅི་ཟིག་གོ་ནི་རེད་ན་ད་ཆོས་འདོན་རྒྱུ་ཟིག་བྱ་དགོས་ནི་རེད་མ་གཏོགས་ཁྱོད་དེ་ནི་ངན་བྱ་རྒྱུ་ཟིག་བྱ་དགོས་ནི་མ་རེད་མོ། དེ་རེད། དེ་གི་ཁུ་ག་ཆོས་དགེ་བ་ཡིན་ན་ཤོར་གི་བསགས་བཞག་ནི་རེད། དགེ་བ་བསགས་ཡས་དེ་ན་རང་གི་སྡིག་སྒྲིབ་སེལ་ནི་རེད། སྡིག་སྒྲིབ་སེལ་ན་བསོད་ནམས་འཕེལ་ནི་རེད། བསོད་ནམས་འཕེལ་ན་བྱ་བ་ཐམས་ཅད་ལ་བར་ཆད་ཇེ་ཉུང་འགྱོ་ནི་རེད། དེ་ད་ཡིན་པ། འོ་དེ་རྐྱེན་གྱིས་ད་འདི་ལྟའི་དེ་དང་རང་གི་གག་སི་དེ་སྒྲུབ་ན་ཧྲ་ས་མང་ང་ཡོད་ནི་རེད། དེ་རྐྱེན་གྱིས་བླ་བྲང་སོ་ན་དགེ་རྒན་སོ་འདི་ཆེན་པོ་འདི་ཁྲིད་ཀྱི་ནས་བླ་བྲང་ན་ད་བླ་མ་ར་དེ་གི་མཚན་གྱིས་ཅང་མ་བཟུང་ཐལ་ར། བླ་བྲང་ན་ངན་ཆེ་བླ་མ་དེ་མོ་ཅིག་བླ་མ་བླ་ཆེན་ཟིག་ཡོད་ནོ་དེ་བོན་པོ་ཟིག་ད་ཞིག་གི་རྩིས་པ་བཙལ་ཡ་ཟིག་ཡོད་ཟིག་རྩིས་པ་དེ་གི་ད་བླ་མ་དེ་བ་གི་ད་ལོ་རེ་རེ་ཁུ་ག་གག་རྩིས་འདི་ལྟའི་དེ་དང་གག་བར་ཆད་ཆི་ཟིག་ཡོད་ནི་ན། ལོ་རེ་རེ་རྩིས་རྒྱབ་བྱ་བ་རིམ་གྲོ་ཆི་ཟིག་ཡོད་ན་དུས་ཐོག་དུས་ཐོག་ག་སྒྲུབ་ཡི་དེ་དང་། བླ་མ་དེ་སྐུ་ཚེ་བ་གི་བར་ཆད་མ་བྱུང་དགུང་ལོ་ཧ་ཅང་མཐོན་པོ་ཞིག་གི་དེ་དང་། ད་བླ་མ་དེ་གི་དེ་གསུངས་ནི་རེད་ཟེར། ད་ངེད་གི་བོན་པོ་འདི་ང་བ་གི་ཆི་གི་འཇིག་རྒྱུ་མ་རེད་ཟེར། དེ་གསུངས་ནི་རེད་ཟེར། དེ་མོ་བཤད་རྒྱུ་ཡོང་ནི་རེད། དེར་ད། འོ་ད་ལོ་རེ་རེ་གི་གག་བར་ཆད་དེ་བ་གི་སེལ་ལི་དེ་དང་ན་ད་སྐུ་ཚེ་མཐོན་པོ་ཞིག་གི་དེ་མོ་བཤད་རྒྱུ་ཡོང་ནི་རེད། དེར། དེ་གཅིག་རེད། ད་འདི་ཆེ་ནི་ད་འདི་མ་ར་ཞུ་ན་མེད་ཆ་གི་མགོ་ན་ཙིག་ཙིག་ཡོད་ནི་རེད། ད་དཔེར་ན་ཁྱོད་གི་འདི་རྩིས་གི་ཕྱོགས་འདི་ཙི་ཡིན་ན་རྩི་བ་ཡོན་ཏན་མ་རྩིས་སྐྱོན་ཟེར་ནི་རེད། དེར་ད། མ་རྩིས་རྩིས་འདི་དཔེར་ན་ལོ་རེ་རེ་གི་གག་བར་ཆད་དྲ་རང་ག་ལོ་རེ་རེ་གི་བར་གི་ཁ་ལས་རླུང་རྟ་ལ་སོགས་པ་འདི་མོ་ཆི་ཡོད་གང་ཡོད་དེ་མ་རྩིས་ན་ད་སྐྱོན་ཆ་ཟིག་ནི་རེད། རྩིས་ན་དེ་ནང་ནས་སྐྱོན་ཆ་ཆི་ཟིག་ནོ་དེ་ཤེས་བཏང་ན་དེ་གག་སི་གི་རིམ་གྲོ་ལ་སོགས་པ་སྒྲུབ་པའི་དེ་ན་དེ་ཡོན་ཏན་ཡིན་ནི་རེད། དེ་རྐྱེན་གྱིས་ད་རྩི་བ་ཡོན་ཏན་འདྲ་མ་རྩིས་སྐྱོན་ཟེར་ནི་རེད། དེར་ད་དེ་རྐྱེན་གྱིས་ངེས་ཅན་དུ་རྩི་ན་ཧྲ་ནི་རེད་ཟེར་གོ་ནོ་དེ་ནང་དོན་ཡོང་གོ་ནི་རེད། དེ་ད་དེ་ཡན་ཆད་ནས་འཇམ་དཔལ་རྩ་རྒྱུད་ལ་སོགས་པ་འདི་མོ་ནས་ཡིན་ན་ར་ད་སྙིགས་མ་ལྔ་བདོ་ར་ཆུ་དུས་ཐ་མ་གི་སྐབས་འདི་ལ་ཕྱི་རོལ་གྱི་གཟའ་སྐར་ལ་སོགས་པ་འདི་ཐམས་ཅད་པོ་ཡང་མཐུ་དང་ལྡན་པ་ནུས་པ་དང་ལྡན་པ་གི་གྱུར་ཡོད་ཟེར། དེ་རྐྱེན་གྱིས་འདི་དག་མ་དགའ་ན་ ཡང་རང་ངི་སྟེང་བ་གང་གནོད་འཚེ་གཏོང་རྒྱུ་ཐོགས་སྡུག་མེད་ནི་དེ་ཆོ་མཐུན་ནི་བ་ཇེ་བཙན་ན་སོང་ཡི་ད་ནི་དེ་མོ་ཡིན་ནི་རེད། དེ་རྐྱེན་གི་ད་མཐའ་མཇུག་གི་ཚེ་ན་འདི་ཆོ་དུས་ཐ་མ་གི་སྐབས་འདི་ཡང་འདི་ཆོ་བརྩིས་ན་ད་ཡོན་ཏན་ཡིན། མ་བརྩིས་ན་སྐྱོན་ཡིན་ཟེར་དེ་རེད། འོ་ད་སངས་རྒྱས་ཀྱི་ཆོས་ཀྱི་དེ་མང་གསུངས་འོ་ནི་རེད། འཇིགས་པ་རྩ་རྒྱུད་དྲ་དེ་ད་འདི་ནང་ལུང་དྲངས་ཡོད་གི། དེ་རྐྱེན་གི་ད་ཆོས་འདི་མོ་རེད་ན་ར་བརྩིས་ཏེ་ཡིན་ན་རང་ག་ཡིན་ན་ར་ཧྲ་གི་ར། ཡང་ན་དཔེར་ན་ཆོས་གི་སྐྱེ་དགུ་དེ་འགྲོ་བ་གཞན་ན་ར་རང་གི་ཕན་ཟིག་ཉུང་ཟད་ཟིག་བཏགས་བཏང་ནི་རེད། དེ་རེད་ད། དེ་གི་བདེ་སྡུག་གི་རྐྱེན་ཟིག་བཤད་ན་དེ་ཡོང་དེ་ཅིག་བྱ་བ་རིམ་གྲོ་རེ་ཡོད་ན་ནང་ནས་གེགས་སུ་ཆི་ཟིག་ཡོད་ན་དེ་སྒྲུབ་པའི་བྱ་བ་རིམ་གྲོ་རེ་དེ་དངོས་སུ་ཆུ་ནད་པ་ནང་ན་དེ་མོ་མང་ཡོད་གི་ཆུ་གི། ད་ཁོ་ཅིག་ད་རག་ཅིག་གང་སོང་ནས་སྨན་ཟིག་འཐུང་ཡར་སྐད་བསྟན་སྨན་པ་མར་སྐད་བསྟན་ནས་དེ་ན་ར་བ་གི་ཅིག་མ་ཤེས་ད་ར་དེ་ཤི་ཟིག་ད་བྱ་བ་ཟིག་བྱ་ཡི་བྱ་བ་དེ་དོན་ནས་འོ་དེ་ཟ་ནས་ད། བ་གི་ཅི་བདེ་བོ་ཐ་ད་སྨན་འཐུང་ན་ར་སྨན་ར་ཚིག་གི་ད་ཤེས་གི་ཅི་བདེ་བོ་ཐ་ཟེར་དེ་མོ་ནད་པ་ནང་ནས་ཏག་ཏག་ཡིན་ད་རེད། རེད་དྲ་ཡང་ཆོས་གི་མཉམ་པར་འཇོག་རྒྱུ་གཅིག་ག་ཟེར་གྱི་རེད། ད་རྩིས་ར་འདི་མོ་བརྒྱབ་པའི་དེ་ཡིན་ན་ནད་པ་ཟིག་གལ་ཏེ་ནད་པ་ཟིག་རྩིས་རྒྱག་དགོས་ཀྱི་ཐ་སོང་ནས་སྨན་ཁང་མ་སྟོན་སྟོན་རྒྱུ་མེད་གི་ཟེར་གྱི་འདྲ་འདྲ། སྨན་ཁང་ད་རུང་དྲག་གི་སོང་བྱ་བ་འདི་ཐོན་ཟེར་གྱི་འདྲ་འདྲ། དེ་མོ་ད་གཏན་ནས་ཟེར་མི་ཉན་དེ་རེད་ད། ནད་པའི་ནད་དེ་ཆོ་རྩིས་པ་གི་ནད་ཀྱི་རྒྱུ་མཚན་ཤེས་ནི་མ་རེད་ལ་དེ་རེད་ད། འོ་དེ་ཅན་དེའི་ཁྲོད་ནས་ཆོས་གི་ད་གཤག་བཅོས་འདྲ་འདྲ་འདི་མོ་འདི་ཡི་གོ་ནོ་ཆེན་པོ་དེ་ཡང་ཆོས་རྩིས་རྒྱག་རྒྱུ་འདྲ་ར་མོ་འདེབས་ཀྱི་ཡོད་ནི་རེད། དེ་རེད། ད་གཤག་བཅོས་ཡི་གོ་གི་ར་དེ་རྩིས་གི་ན་འབབ་ག་མི་འབབ་ག་ཟེར་གྱི་ན་དེ་ཆེན་པོ་དེ་ཐག་གི་གཅོད་མི་ཉན་དེ་རེད་ད། ད་དཔེར་ན་དེ་སྨན་པ་གི་བཤད་གི་དེ་རེད། ད་གཤག་བཅོས་ཡིན་ན་ར་དེ་མོ་ཟིག་རེད། མ་ཡིན་ན་ར་དེ་མོ་ཟིག་རེད། གཤག་བཅོས་ཡིན་ན་ལོ་ཆ་རེ་བསྟེན་ན་ཐང་། གཤག་བཅོས་མ་ཡིན་ན་ར་ད་དེ་མོ་ཟིག་རེད་ཟེར་ན་ད། ཁྱིམ་ཚང་གི་ཐག་གི་མ་ཆོད་ན་མོ་རེ་བཏབ་ན་ད་ཁྱེད་ཀྱི་དེ་ན་ཆི་ཟིག་འབབ་ན་དེ་བཤད་བཏང་ན་ཆོག་གི་དེ་རེད་ད། སྨན་པ་གི་ར་ག་ནས་ཤེས་གོ་མེད་གི་དེ་རེད་ད། ད་དེ་ཆོ་ཐག་གཅོད་གྲོགས་ཟིག་གཏོང་དེ་རེད། དེ་མ་གཏོགས་ནད་གཞི་དེ་དཔེར་ན་སྨན་པ་གི་གཤག་བཅོས་ཡེ་བཏང་ན་ཧྲ་ནི་རེད་ཟེར་གོ་དེ་ར་ཡང་མཐའ་གཅིག་ཏུ་དེ་ཛ་དེ་ར་འདི་ཅི་མེད་དང་སང་གི་རྒྱ་སྨན་གི་ད་མང་ཆེ་བ་ཅིག་ཁྱོ་ལ་གཏོང་ལོང་བ་གཏོང་ཟེར་གྱི་མང་ནི་རེད་དེ་རེད་ད། ངོ་མ་དེ་རེད་ད། དེ་ཅན་པོ་དེ་ཛ་དེ་ར་དེ་ར་ཡང་འཇིག་མི་ཉན་གི། འདི་ཆུ་གི་རི་མ་རི་མ་ད་བ་གི་དེ་བ་གི་ཅིག་ལ་ཀ་ནས་ལྕང་རི་ཟིག་རིག་བཏང་ན་ཆོག་གི། ལ་ཀ་ནས་ནག་ཐིག་ཟིག་རིག་བཏང་ན་ད་ལག་རྩེ་ཙིག་ཟིག་ཡོད་བཏང་ནི་ར་ད་ལེན་ན་འཇོག་རི་མ་དེ་ད། ལེན་ན་འཇོག་རི་ཟིག་ས་སོང་ད་སྒོར་མོ་ཡང་དེ་མང་ཟིག་ཐོན་འཇོག་ནི་རེད། ད་འདི་ཆོ་ལག་རྩེ་དེ་བོ་ཡོད་བཏང་ནི་རེད་དེ་ད། དེ་མོ་ནད་པ་མང་རིག་ཅོ་ཨེ་ཆོ་གཤག་བཅོས་ཡེ་དགོས་གི་ཟེར་ན་ཨེ་ཆོ་གི་བོད་སྨན་གི་ཕྱོགས་ནས་གཤག་བཅོས་མ་ཡེ་དེ་དང་སྨན་འཐུང་དྲག་སོང་ནི་གང་མང་མང་ཡོད་ནི་རེད་དེ་ར་ཡང་། དེ་རྐྱེན་གི་ད་དེ་ཐམས་ཅད་པོ་ཆོ་གི་ཡིན་ན་རྩིས་པ་ར་མོ་བ་གི་ཐག་གི་གཅོད་མི་ཉན་སོང་སྨན་པ་ཁྲིད་ཟེར་གཏོང་ར་ད་འགྲིག་ནི་རེད་དེ་ད། འོ་ད་རྒྱ་སྨན་གི་དེ་ཟེར་ན་སོང་བོད་སྨན་གི་སྨན་པ་ཙིག་ཚད་ལྡན་ཟིག་སོང་བློ་ཟིག་ཁྲིད་ར། དེ་སུ་གི་ཆི་ཟེར་གི་དེ། མ་གཤག་བོད་སྨན་རེ་འཐུང་ན་རེ་བ་ཡོད་ཁ་མེད་གི། བོད་སྨན་གི་སྨན་པ་ཁྲིད་སྨན་པ་ཙིག་ཚད་ལྡན་ཟིག་ཁྲིད་ར་ད་དེ་བོད་སྨན་གི་ར་ཅང་མི་ཤེས་གི་སོང་གཤག་བཅོས་བྱས་ན་ད་གཤག་བཅོས་ཡེ་ཆུ་དེ་ལ་གི་འཇོག་དགོས་ནི་རེད་དེ་ད། དེ་མ་གཏོགས་ད་ཁྱོད་ནད་ལ་དང་གོར་ཡིན་འཇོག་ནི་རེད་ད། དཔེར་ན་ནད་པ་གི་ནི་ན་ཀུ་སུག་ཟེར་གི་བ་གོ་མེད་ན་སྨན་ཁང་འཇོག་མི་དགོས་གི་གཤག་བཅོས་ཡེ་མི་དགོས་གི་སོང་བྱ་བ་རིམ་གྲོ་ཐོན་ན་ཧར་ཚར་ནད་པའི་སྲོག་ཤོར་འཇོག་ནི་རེད་དེ་ད། དེ་ཁྱོད་འགན་ཆགས་ནི་མ་རེད་དེ་ད། ཁྱོད་རྩིས་པ་གི་ར་ཆགས་ནི་མ་རེད། མོ་བ་གི་ར་ཆགས་ནི་མ་རེད། ད་འགན་དེ་ཉེན་སྲོག་ཟིག་ཡིན་ནི་རེད་དེ། དེ་རྐྱེན་གི་ད་སྨན་ཁང་རེ་མ་སོང་དེ་རེད། སྨན་ཁང་སོང་དུ་ཤུ་ནས་ཉོ་ན་བྱ་བ་རིམ་གྲོ་ཤུ་གི་གཉིས་ཀ་སྒྲུབ་གྲ་ཆོག་ག་དེ་རེད་ད། ཡིན་ན་མིན་ན་དེ་སྒུག་དགོས་ནི་མ་རེད་དེ་ད། དེའི་ཁྲོད་ནས་ད་སོང་བ་དང་། མོ་བ་རྩིས་པ་གི་ནང་ནས་སོང་བ་སྨན་ཟིག་གཅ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 ིག་འཐུང་བ་དང་མིག་མིག་མིག་ཟིག་འཐུང་བ་དང་ཟིག་དེ་མོ་བཤད་ནི་ཡོད་གི་དང་སོང་དེ་རེད་ད། ད་ཁྱོད་སྨན་པ་ཟིག་ན་འགྲིག་ད་ཅི་རེད། དེ་མོ་བཤད་ན་ཆོག་རྒྱུ་རེད་དེ་རེད་ད། དེ་མིན་ན་སོང་བའི་དེ་དང་ད་གོ་མྱོང་ཐོས་མྱོང་གི་ལ་ཀ་ནས་སྨན་ཆ་ཙིག་གི་མྱང་ཤེས་ནོ་དེ་ད་སོང་ཁྱོད་ནད་པ་དེ་གི་ནད་གི་རྒྱུ་མཚན་གཅིག་ར་མི་ཤེས་སོང་སྨན་འདི་འཐུང་བ་དང་གན་འཐུང་བ་དང་ཟིག་ཤེས་ནི་དེ་ད། དེ་མོ་བཤད་ནི་ཡོད་གི། དེ་མོ་དེ་བཤད་མི་ཉན་དེར་སང་ཕྱིན་ཆད་ཁྱོད་རྩིས་བརྒྱབ་པའི་དེ་ན་དེར་ད། སྨན་ཆི་ཟིག་འཐུང་རྒྱུ་ནད་ཆི་ཟིག་ཡིན་མིན་སོང་སྨན་པ་ཁྲིད་དེར་དེ་ཁོ་སྨན་པ་མ་རེད་མོ་དེར་ད། འོ་དེ་ཤེས་དགོས་ནི་རེད་དེར། དེ་མ་ཡིན་ན་དེང་སང་དེ་མོ་དེ་མང་གི། དེ་གི་ད་སོག་པོ་ནས་ངི་ཆོ་སྨན་པ་དེ་ད་མེད་སོང་བ་ཆོ་གི་ལོ་ལོ་འདི་གྲོངས་པ་ཟིག་ཡིན་འདྲ། དེ་གི་ད་དེ་ཟིག་ནི་རེད། ཨ་ལགས་འདི་ཆོ་གི་ར་བ་གི་སྨན་ཟིག་མ་ཤེས་ད་འགྲིག་གོ་མེད་གི་ཟིག་ནི་རེད་དེར། ད་ཚེར་མོ་དེ་ན་བ་གི་སྨན་ཁང་འགྱོ་སོང་ན་དྲག་ནོ་ནས་དེར་སྨན་ཁང་འགྱོ་མི་དགོས་ཟིག་མ་སོང་ན་ཆོག་གི་ཟིག་ནད་པ་ཅང་མ་འགོར་ཤི་སོང་ནི་རེད་དེ་ད། ཡང་དཔེར་ན་སྨན་ཁང་འགྱོ་མི་དགོས་ནོ་གི་ནད་ཆ་ངེས་ཆུང་མོ་དེ་བས་སྨན་ཁང་བ་དང་སྨན་ཁང་སོང་སྨན་ཁང་ཞིང་ཆེན་སྨན་ཁང་སོང་ཟིག་ཡོད། བ་གི་དེ་རེད། དེ་ནས་དྲག་འཇུག་ནོ་སྨན་ཁང་ཆ་ཡིན་ཆུང་ནང་སོང་ན་དྲག་ནོ་ཅན་པོ་ར། རང་ནད་པ་དེ་ར་ཁྱིམ་ཚང་དཀའ་ལས་སྤྲད་ལས་ཞིང་ཆེན་བཟོ་དེར་དེ་འགྲོ་སོང་དེ་མི་ཚད་གི་འཇུག་དགོས་ཧུ་གི་ཞིག་འཇུག་དགོས་ནི་ར་ཡོད་ནི་རེད། དེ་གི་ད་དེ་གི་སྨན་པ་དེ་གི་དེ་ཟིན་ནི་རེད། ད་ཨ་ལགས་འདི་ཆུ་གི་ད་མུ་འདེ་ག་མུ་འདེ་གོ་ན་ད་ཨ་ལགས་འདི་ཆུ་གི་ར་བ་གི་སྨན་ཟིག་མ་བྱས་ད་འགྲིག་གོ་མེད་གི་ཟིན་ནི་རེད། ད་ཁ་ནང་ནས་གང་བྱུང་བཤད་འཇོག་གི་ཅན་པོ་དེ་རེད་ད། དེ་གཅིག་རེད། དེའི་འཕྲོ་ནས་ད་ཆུ་གི་བླ་མ་སུ་ནང་ནས་ངེས་ངེས་བླ་མ་སྐྱེས་བུ་དམ་པ་ཡིན་ན་བཤད་མ་དགོས་པ་རེད་དྲ། ད་བླ་མ་སུ་ནང་ནས་ར་ཚིག་མཉམ་པར་འཇོག་ས་འོ་ནི་རེད་དེར་ད། ད་ཁི་གི་དེ་བསོད་ནམས་དང་ལྡན་པ་ཡིན་ནི་རེད། དེ་མོ་ཟིག་ཁ་བཏང་ཅི་ཟིག་ང་འདྲ་འདྲ་ཟིག་གི་ཁ་བཏང་ཅི་ཟིག་ཡིན་ནི་མ་རེད་དྲ། གོ་མྱོང་ཐོས་མྱོང་རེད་ད། ས་ཆ་སོ་སོ་ན་དཔེར་ན་སྨན་པ་ཁ་ཤས་གི་ཟེར་གྱི། སྨན་པ་ཁ་ཤས་ཀྱིས་གསུངས་པའི་དེ་དང་ས་ཆ་ད་དཔེར་ན་ང་མཚོན་གྱི་ན་འདི་ཟིག་ཡོང་སྨན་ཁང་ཟིག་མཇལ་གྱི་ན་ས་ཆ་འདི་ནི་བླ་མ་སུ་ཟིག་གི་གདུལ་བྱ་འཇུག་གི་དེར་ད། དེའི་འདི་ན་འཇུག་རྒྱུ་རེད། ང་དེའི་འདི་ན་སོང་བས་ད་དེ་ངོ་དགའ་ཡིན་རང་འབུ་བ་འབུ་བའི་དེ་གི་ད་དེ་ཅ་ཟིག་དྲངས་ཐུབ་ན་ཅ་ཟིག་དྲངས་ཡིན་དེ་དང་ན་ཨ་ལགས་གི་ན་ཁ་ན་ཉི་མོ་བཏབ་དང་ན་འོ་སྨན་ཁང་དེ་སང་སོང་ཟིག་མོ་རེ་ང་དེ་སང་སྨན་ཁང་སྟོན་གི་སྨན་པ་དེ་བརྩི་བ་སོང་ཟིག་དེ་མོ་ངི་ཁོ་ནས་ཡོད་གི་ཟིག་དེ་མོ་ངེས་སུ་ད་ཁྱོད་ཀྱི་ཆི་ཟིག་ནས་རང་ཅིག་ཚིག་ནས་གནས་ལུགས་མེད་པ་ར་ཅིག་བདེན་དཔང་མེད་ནི་གི་སྐད་ཆ་མིན་དེ་རེད། དེ་མོ་མང་གོ་མྱོང་བ་དེ་རེད། སྨན་པ་ནང་ནས་ཚིག་གྱོན་པོ་གི་རིགས་གི་དེ་མོ་ལས་གོ་གི་ཟིག་དེ་རེད་ད། དེ་དང་ཨ་ལགས་ར་དེ་ཛ་དེ་ཅིག་གི་ད་གི་ཟིག་ད་དེ་རེད་ད། དེ་ད་འགྲིག་རྒྱུ་མ་རེད། དེ་མོ་ཡིན་དང་ད་ཁྱོད་མོ་དེ་ད་རྒྱུ་མཚན་མེད་ཤོག་མིན་ན་ད། དེ་བྱས་ངས་ད་ཁྱོད་དེ་ཕྱོགས་ནས་མཉམ་པར་འཇོག་དགོས་གི་ཟེར་རྒྱུ། ཁྱོད་མོ་བཏབ་ན་ཆོག་གི། རྩིས་བརྒྱབ་ན་ཆོག་གི། གང་གི་ཕྱོགས་དེ་རེད་དེ་ཚིག་མཉམ་པར་འཇོག་དགོས། ད་དེར་ཀོ་རང་ང་སྔོན་འགྲོ་གི་སྐད་ཆ་ཟིག་ཡིན། དེའི་འཕྲོ་ནས་ཁྱོད་གི་མོ་འདེབས་དགོས་ན་དཀའ་ནི་རེད་ཁྱོད་དེར་ད། ལྷ་མོ་ཞྭ་མོ་ལྟ་བུ་མཚོན་གྱི་ན་དེ་སྒྲུབ་པའི་ལྷ་མོ་སྒྲུབ་པའི་ད་དེ་སྒྲུབ་ཚུལ་གི་རིམ་པ་མང་མང་ཡོད་ནོ་དེ་རེད། ཧ་ཅང་གི་དཀའ་མོ་ཟིག་ཡིན་ནི་རེད་སྒྲུབ་གི། དེ་མོ་གི་སྒྲུབ་པའི་ཁ་གྲུབ་པའི་རྟགས་དེ་ཐོན་ན་ད་གཟོད་ཁྱོད་ཞྭ་མོ་དེ་འཕངས་ན་ལ་ཀ་ཁྱི་ནི་རེད་དེར་ད། དེ་མ་གཏོགས་ཁྱོད་མི་ནག་ནང་འདམ་ཕམ་ཡིན་ནི་རེད་དེར་ད། སྟབས་ལེགས་སོང་བས་ན་ཁྱི་འཇུ་རྒྱུ་ཡོད་ན་ཐང་ར་ཁྱོད་བ་གི་འབུམ་ཁ་ཤོག་གང་ན་ཡོད་ན་ར་ཤེས་གོ་ནི་མ་རེད་དེར་ད། རང་གཅིག་འཕངས་བཏང་ནོ་དེ་ནི་རེད་དེར་ད། ད་རང་གཅིག་དཀྲུག་འཕངས་བཏང་ནོ་དེ་རེད་ལ་དེར་ད། དེ་ཡིན་དང་ན་དེ་ཁྱོད་གི་ངེས་ངེས་ཉག་བསོད་ནམས་ཅན་ཟིག་ར་འདིའི་དཔར་ན་ཆོས་སྐྱོང་ར་འདི་འཁོར་རི་ད་ནི་དེ་མོ་ཟིག་ཡིན་ན་ཟིན་ན་མ་གཏོགས་རང་ཁྱོད་རང་ཁའི་གྲྭ་བ་ཟིག་རང་ཁའི་ཉིད་གི་དང་ན། ད་སྟབས་ལེགས་ལ་ཀ་ཁྱི་འཇུ་རྒྱུ་ཡོད་ནི་རེད་མ་གཏོགས་དེ་རྩ་ཡི་ཚིག་ལ་ཀ་ཁྱི་འཇུ་རྒྱུ་ཡོད་ནི་རེད་དྲ། ད་དེ་མི་ནག་འདམ་ཕན་ཡིན་ནོ་རང་ནི་ལ་ཟ་ནི་རེད་དེ། རང་གི་རང་ག་ཟ་ནི་རང་ལོ་རང་ལ་ཁོག་ཏུ་མ་གྱུར་བ་ཟ་ནི་རེད་དྲ། ཁྱོད་རྩིས་གི་བཀའ་འཁོར་འདི་དེ་ཡིན་ནི་མ་རེད་དེ། རང་གི་ཡག་པ་ཟིག་སྦྱོང་བ་ཞིག་གི་ཞིག་ཡ་ཏོ་ཁི་གཞུང་ལུགས་ལྟར་དུ་འཇུག་དགོས་ནི་རེད་མ་གཏོགས་དེ་མི་ནག་ན་ལག་ཚུབ་བི་གོ་ནི་མ་རེད་དེ། འོ་ཚུབ་བི་གོ་ནི་མ་རེད་དེ། དེ་ཅན་གི་འདི་རྩིས་རྒྱག་མཁན་གི་མྱི་དེ་རྩ་ཡ་ཁེར་ཡིན་དགོས་ནི་མ་རེད་དེ་ད། འོ་དེ་ལོ་ན་ཆེ་ཆུང་རག་ལས་ནི་མ་རེད་དེ་ད། གཙོ་བོ་དེ་རྩིས་དེ་ཤེས་མི་ཤེས་ཁི་ག་རྩིས་གི་ཡོན་ཏན་ཆེན་པོ་བཟོ་གི་དེ་ད། དེ་གཙོ་བོ་ཡིན་ནི་རེད་དེ་ད། དེ་ཤེས་སོང་ན་ཁྱོད་མྱི་དེ་རྩ་ཡ་ཟིག་ཡིན་མིན་དེ་མངོན་ཤེས་ཡོད་མེད། འོ་དེ་དཔེར་ན་ཅིག་ལོ་ན་ལོན་ལོན་ཡིན་དགོས་ནི་དེ་མོ་ཟིག་གཏན་ནས་ཡིན་ནི་མ་རེད་དེ་ད། སུས་བལྟས་ན་ར་ཆོག་ནི་རེད་དེ་ད། དེ་ཅན་གི་ད་ཁྱོད་ཚོ་ན་ད་རྩིས་གི་ཡིན་གི་ལག་ལེན་ཟིག་ཡོད་ནི་མ་རེད་དེ་རེད། ད་ཞྭ་མོ་ར་འདི་འཕེན་རྒྱུ་ཧ་ཅང་གི་ངོ་མ་དཀའ་མོ་རེད་དེ་རེད། དེ་རེད། དེ་ཅན་གི་ད་མོ་ར་འདི་མོ་འདི་ད་གོ་ནོ་ད་དེང་སང་དེ་ལྟ་བུ་ད་ཁྱོད་གི་འདི་ཁ་པར་ནང་ནས་ད་ཁྱོད་མོ་འདེབས་གོ་ནོ་འདི་ཅན་པོ་འདི་རྩིས་རྒྱག་གོ་ནོ་ཅན་པོ་ངོ་མ་དེ་ད་ཁྱོད་གི་སྙིགས་རྫོབ་རེད། དེ་མ་ཡིན་ནི་ཧྲ་གི་ཁྱོད་གི་ལྷག་པར་དུ་ཕྱིན་ཆད་བཟོ་མི་ཤེས་ཀྱི་ཁྱོད་ནང་ནས་ར་ཡང་། དེ་ནང་ནས་སྒོར་མོ་ཚིག་ལོན་གི་ཟིག་བཏང་ན་ཟིག་ཡང་ཧམ་པ་ལངས་ཡིན་མི་ཤེས། ངོ་མ་ཁྱོད་ཉིད་འདི་བཤད་ལས་ཤེས་ནི་མ་རེད། དེ་མོ་དེ་ད་ཅིག་ལས་མི་ཉན་གི་དེ་རེད། ད་ཁྱོད་གི་ངོ་མ་སྙིགས་རྫོབ་རེད། ད་ད་རུང་ཁུ་ཚོ་བ་གི་སེམས་ཅན་གི་དོན་ན་ད་དེ་གོ་སོང་། ད་སྟབས་བདེ་རེད། སེམས་ཅན་ན་བ་གི་སྟབས་བདེ་རེད། དེ་གི་ད་སེམས་ཅན་གི་དོན་ན་འདི་གི་འདབ་གོ་ནི་མ་གཏོགས་ད་ཁུ་ཚོ་ཅང་གི་མིན། ད་དེ་ཅང་ར་ཡིན་ནི་མ་རེད། སྒོར་མོ་གི་ཆེད་ཡིན་ནི་རེད་ཁྱོད། སེམས་ཅན་གི་དོན་ཡིན་ན་ཁྱོད་སེམས་ཅན་གི་དོན་ན་བ་གི་སྟབས་བདེ་གང་སོ་ཁྱོད་སོང་མོ་ན་བདེ་བ་བདེ་བ་ཁྱོད་ཧ་ར་སོང་མོ་ན། མོ་འདེབས་ཅི་ཡོད་ཟེར། མོ་འདེབས་ཅི་ཡོད་ན་ངས་ཁྱོད་མོ་འདེབས་ཅི་ཧ་ར་སོང་མོ། ད་ངས་ནི་སེམས་ཅན་གི་དོན་རེད་དེ། སྒོར་མོ་གཅིག་ག་མ་ལེན་འབུལ་བ་མ་ལེན་ན་ད་སོང་ར་ད། ད་ངོ་མ་ངས་ནི་དྲང་ནི་སེམས་ཅན་གི་དོན་རེད་ད། མིག་མཐོང་ལག་ཟིན་རེད་དེ། ད་ཁ་པར་ནང་ནས་བྱས་དང་ལག་སྐྱེས་རྒྱག་གི་ཞིག་དེ་དང་ལག་སྐྱེས་སུ་མཐོན་པོ་བྱས་ན་དེ་བླངས་བཏང་ནི་རེད་དེ། ད་དེ་ནས་དཔེར་ན་འདི་གཅིག་གི་སྐད་ནས་སྒོར་མོ་1000་ཟིག་བསྐུར་དེ་བཤད་གི་ད་ཀ་སྒོར་མོ་1000་ཟིག་བསྐུར་ཡང་བཏང་ན། ད་སྟོང་ཅན་པོ་དེ་ནམ་ཡིན་ན་ཇ་ཐོག་ནས་བསྡད་འཇོག་གི་ཟིག་གོ་ད། མགོ་ཡ་ར་མགོ་ནས་བསྡད་འཇོག་གི་ཟིག་གོ་དེ་རེད། ད་ཁ་ཁི་རིག་ག་ནས་ཅང་མེད་ནོར་གི་སྒོར་མོ་100་རེ་བསྐུར་བཏང་ན་ར་བ་གི་ཡོང་ཐུབ་གོ་ནི་མ་རེད། སྟོང་ཅན་པོ་གི་དེ་ཡར་གོང་ནས་བཟུང་བསྡད་དང་། ཡར་དེ་མ་ཐོན་ན་རིག་གོ་ནི་མ་རེད། དེ་གི་མོ་འདེབས་གི་རིག་གོ་ནི་མ་རེད་དེ་ད། ད་དེ་ན་ད་བར་དུ་ནས་རྩོད་པ་ཡེ་དེ་དང་ད་ཁྱོད་1000་བྱིན་ན་ངས་1500། ཁྱོད་དེ་འདི་བྱིན་ན་ངས་2000། ད་ལག་སྐྱེས་དེ་ཡོང་ན་དེའི་སེམས་ཁམས་ཇེ་སྐྱིད་ཇེ་སྐྱིད་ཡིན་ནི་རེད་པས། མོ་འདི་ཁྱོད་གི་འདུན་པ་ཤུགས་དྲག་ཤུགས་དྲག་ཡིན་ནི་རེད་པས། ད་དེ་དེ་རེད། དེ་སེམས་ཅན་གྱི་དོན་ཟིག་གང་ཡིན་ནི་དེ་རེད། ད་རང་གི་དོན་ཡིན་ནི་རེད། དེ་ཡག་བཙོག་བྱེད་ཀྱི་ཡོད་ནི་མ་རེད། དེ་རེད། ཁྱོད་ཁ་རྣམ་པ་སྣ་ཚོགས་ཡོད་གི་ད་ནི་རེད། དེར་གོ་མི་ཧྲ་གི་ཆུ་དེ་ཅན་པོ་དེ་དྲ་ཐོག་ནས་མོ་འདི་གོ་ད་ཁ་ཁིར་གི་དེ་ཁ་ལ་འཇོག་གི་ད་ཁྱི་ཉིན་གི་ཞིག་གོ་དེ་རེད། ཞི་རྒྱས་དབང་དྲག་གི་སྦྱིན་སྲེག་ཟིག་ལུག་ག་གཏོང་ཟིག་རང་ཁྱིམ་ཚང་ཟིག་ར་དུམ་བུ་ཏག་ཏག་བྱེད་འཇོག་དེ་དགོན་པ་གྲྭ་ཚང་ཟིག་གི་ར་དེ་སྒྲུབ་རྒྱུ་དཀའ་མོ་ཟིག་རེད་དེ་ད། ཁྱིམ་ཚང་ཟིག་རང་སོང་ཞི་རྒྱས་དབང་དྲག་གི་སྦྱིན་སྲེག་ལུག་ག་གཏོང་གོ་ཆི་ཟིག་ནི་ད་འདང་ཟིག་འཇོག་དྲ་ངོ་མ། ཁ་ནང་ཡོང་སྟངས་ད་ཅིག་བྱེད་འཇོག་གི་དེ་རེད། ཁྱོད་གཅིག་གི་ཞི་རྒྱས་དབང་དྲག་གི་སྦྱིན་སྲེག་བྱ་འཇོག་རྒྱུ་ན་ཁྱོད་འདོན་ཨེ་ཐུབ་དེ་རེད་ད། མོ་བ་ཁི་ག་ཤ་ར་བྱ་འཇོག་རྒྱུ་ན། ཁྱོད་དེ་ཆི་གི་འདོན་རྒྱུ་ཁྱོད་འདོན་ཨེ་ཐུབ་དེ་མོ་ཟིག་ངོ་མ་དེ་བ་གི་ཁྱིམ་ཚང་གི་ཆ་རྐྱེན་དང་བྱ་བ་བྱ་ན་ར་ཁྱིམ་ཚང་གི་ཆ་རྐྱེན་འདྲ་དེ་ལྟ་དགོས་ནི་རྩིས་གི་ནང་ན་ར་དེ་ཡོད་ནི་རེད། རྒྱུ་འབྱོར་བ་ཅན་ཟིག་ཡིན་ན་ཆི་མོ་རེ་བྱ་དགོས་ནི་ནང་འདི་བབ་ནོ་ནང་ནས། འབྲིང་ཅན་ཟིག་ཡིན་ན་བྱ་བ་གང་གང་བྱ་དགོས་ནི་ན། འབྱོར་བ་མེད་ནི་ཟིག་ཡིན་ན་ཡང་བྱ་བ་ཆི་མོ་ཆི་མོ་བྱ་དགོས་ནི་ན། དེ་ཁྱིམ་ཚང་དེ་གི་རྒྱུ་ཚོད་དང་བསྟུན་ནས་བྱ་དགོས་ནི་ཟིག་མ་གཏོགས། བ་གི་རང་གི་ཁ་ན་ཡོང་མི་ཡོང་ལ་ཀ་ནས་ཁ་ན་མང་བོ་ཡོང་ན་མང་བྱ་འཇོག་རྒྱུ། མང་བོ་ན་མང་བོ་ནུ་ཚོགས་གི་བྱ་འཇོག་རྒྱུ་དེ་མོ་ཟིག་དང་འགྲིག་གོ་ནི་མ་རེད་དེ་ད། དེ་རྐྱེན་གི་ད་དེར་བཀའ་ཆོས་ཚིག་ཟིག་ཉན་པར་འཇོག་དགོས་གི། ད་མདོར་ན་རང་གི་ཆེད་དུ་རང་གི་རྩིས་སྐྱེལ་མི་ཉན་གི་ཟེར་རྒྱུ་དེ་རེད། ད་རང་གི་ཆེད་དུ་རང་གི་རྩིས་སྐྱེལ་ཡི་དེ་དང་ད་མི་རིགས་གཞན་གི་ངན་ནས་ད་གཉིས་ཀ་མཚམས་འཇོག་གི་དེ་རེད། ད་དེ་རྐྱེན་གི་ད་དེ་མོ་ཡི་མི་ཉན་གི། ད་དེ་མོ་དེ་ཚིག་ཁྲིད་ད་ར་གང་ལྟར་ཀྱང་དེ་ཅན་པོ་དེ་དགོས་ནི་ཁ་ཆ་ཟིག་ཡིན་ད་བ་རེད་དེ་རེད། དེ་ན་ད་གག་སེལ་རྩིས་ཀྱི་རིགས་འདི་ལ་མང་ཟིག་ཡོད་ཀི་ར། དེའི་ནང་ནས་རྒྱུན་ལྡན་གི་ལག་ལེན་ལ་ཀ་ནས་དེ་མོ་གསུམ་ཡོད་གི་དེ་རེད་ད། ལག་ལེན་གསུམ་པོ་དེའི་ནང་ནས་ད་འདི་རེད། གསུམ་པོ་དེ་རེད་དྲ། ད་འདི་ནས་དེ་ཆ་ཚང་སྐོར་ཟིག་མ་ར་སོང་རྒྱུ་རེད། རྒྱུད་དང་དམ་པའི་མན་ངག་ཇི་བཞིན་བྲི་དེ། དེ་ན་གག་སེལ་གི་གག་རྩིས་གི་རིགས་འདི་ད་མ་ར་སོང་རྒྱུ་ཐག་སོང་ནི་རེད། ནག་རྩིས་གི་རྩ་བའི་རྒྱུད་དྲ། དེའི་ཁྲོད་ནས་སྐྱེས་བུ་དམ་པ་རྣམས་ཀྱི་མན་ངག་ཇི་ལྟ་བ་བཞིན་དུ་མ་ར་འབྲི་རྒྱུ་ཡིན་མ་གཏོགས་རང་བཟོ་གི་ལྷད་ནང་འཇུག་རྒྱུ་མིན་ཟེར་གི་ནང་དོན་དེ་རེད་ད། རྒྱུད་དང་དམ་པའི་མན་ངག་ཇི་བཞིན་བྲི་ཟེར། ད་རྩོམ་པར་དམ་བཅའ་རེད། གསལ་སྒྲོན་ཡང་སྙིང་བེ་དཀར་ལས། རྗེས་སུ་མཛད་པའི་ཞེ་འདོད་མར། གནམ་ལོ་ལོག་མིན་སྤར་སྨེ་དང་། དར་གུད་བརྩི་བའི་དུས་ཚོད་ཀྱི། མི་འགྱུར་རྩ་བའི་སྡེ་དྲུག་དང་། སྐྱོན་བྲལ་24་ཁ་དམར་བཞི། རྩིབས་བདུན་སྨེ་བའི་གག་ཕྲན་བཞི། དགུ་དུར་གཉིས་དང་ཞེ་བདུན་ནོ་ཟེར། ད་གསལ་སྒྲོན་ཟེར་གོ་ནོ་ཨེ་ཆོ་གི་ཁེ་ཉིན་ཟེར་བཤད་ནོ་དེ་རེད། རྒྱ་རྩིས་ནག་རྩིས་འདི་ལ་ཨེ་ཆོ་གི་གསལ་སྒྲོན་ཟེར་ད་དེ་མོ་གི་ནག་རྩིས་གི་གཞུང་རྒྱས་པ་ཟིག་ཡོད་ནི་རེད། དེར་དེ་རྒྱ་ནག་གི་མཁས་པ་ཆ་གཅིག་ལོག་བརྩམས་ནི་དེ་མོ་དེ་རེད། མཁས་པ་གཅིག་གིས་བརྩམས་པ་དེ་མོ་ཟིག་མ་རེད། དེ་རེད། བརྩམས་ནོ་དེ་ཆོ་བོད་ལ་ཐེངས་མ་གཉིས་འགྱུར་ར་ཟེར་གོ་གི། ཐེངས་མ་གཉིས་འགྱུར་ནོ་ནང་གི་ཐེངས་མ་གཞུག་མོ་འདི་ད་འགྱུར་ཧ་ཅང་གི་ལེགས་པ་ཟིག་ཡིན་ཟེར་གོ་གི། དེ་རེད། རེད་དྲ་ད་དེའི་དཔེ་ཆ་དེ་དེང་སང་རིག་མྱོང་མེད། ངི་སོ་ར་ཅང་ད་ང་བོད་ན་ཡོད་མེད་དྲ་མི་ཤེས། རིག་ར་མ་མྱོང་དེ་རེད། ད་འདི་ཅན་པོ་དེ་དེ་མོ་ཡེ་ཆོ་གི་ད་རིམ་གྱིས་རིམ་གྱིས་ཉམས་ཆག་འགྱོ་གི་ད་ནི་རེད། དེ་ན་གསལ་སྒྲོན་དེའི་ནང་གི་སྙིང་བོའི་ནང་གི་སྙིང་བོ་ཚུར་ར་བསྡུས་ནོ་གང་རེད་ན། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གསུང་གི་བཻ་ཌྲཱི་ཡ་ཀ་རུ་འདི་ད་ནག་རྩིས་གི་གཞུང་གསལ་སྒྲོན་ཟེར་གོ་ནོ་དེའི་ནང་གི་སྙིང་བོ་ད་ཚུར་ར་བསྡུས་ནོ་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གསུང་གི་བཻ་ཌྲཱི་ཡ་ཀ་རུ་འདི་ཡིན་ཟེར་གོ་ནི་རེད། བེ་དཀར་འདི་ཡིན་ཟེར། དེ་ན་ད་བཻ་ཌྲཱི་ཡ་ཀ་རུ་དེའི་ནང་ནས་ད་ཚུར་ན་རྗེས་སུ་མཛད་པའི་ཧ་ཅང་རྒྱས་ཤིང་གསལ་བར་མཛད་པ། འོ་ད་གག་རྩིས་ཞེ་བདུན་མ་དེ་ད་ད་གི་བེ་དཀར་གི་ནང་ནས་ད་ཧ་ཅང་རྒྱས་པ་ཟིག་ར་ཁ་གསལ་མོ་ཟིག་གི་སྒོ་ནས་ད་མཛད་ཡོད་གི་ཟིག་འོ་མཛད་ཡོད་ནོ་གི་ཞེ་བདུན་མ་དེ་ཟིག་ད་འདི་ལ་ལྡེའུ་47་འཇོག་རྒྱུ་ཡོད་ནི་མོ། དེ་ལྡེའུ་བཞག་ན་ལྡེའུ་47་འཇོག་རྒྱུ་ཡོད་ནོ་རྒྱུ་མཚན་ད་ཞེ་བདུན་མ་ཟེར་ནི་རེད། ཞེ་བདུན་མ་འདི་ལ་དཔེར་ན་47་པོ་དེ་ཆི་གི་ལོང་དགོས་ནི་རེད་བཏང་ན། ད་ཞེ་བདུན་པོ་དེ་རེད། གནམ་ལོ་ལོག་མིན་སྤར་སྨེ་དང་། དར་གུད་བརྩི་བའི་དུས་ཚོད་ཀྱི། མི་འགྱུར་རྩ་བའི་སྡེ་དྲུག་དང་ཟེར། ཞེ་བདུན་པོ་ནང་གི་དང་པོ་མི་འགྱུར་རྩ་བའི་སྡེ་དྲུག་ཟེར་རྒྱུ་ཡོད་གི། མི་འགྱུར་རྩ་བའི་སྡེ་དྲུག་འདི་རེད། གནམ་ལོ་ལོག་མིན་ཟེར་དེ་ལོག་མིན་ཟེར་ནི་རེད་དྲ། ངས་འདི་ལོག་མེ་ཟེར་ཡོད་གི། རྗེས་འཇུག་དེ་ད་ཡི་འཇོག་གི་རེད། རྗེས་འཇུག་དེ་ན་བྱ་དགོས་ནི་རེད། དེ་ལོག་མིན་ཟེར། མ་འགྲེང་མའི་ན་བཞག་མེ་ཡིན་གོ་གི། ངའི་དཔེ་ཆ་འདི་ཅན་པོ་འདི་ཡིན་ན་མ་འགྲེང་མའི་ད་བཞག་མེ་ཡི་འཇོག་གི་མོ། དེ་ན་རྗེས་འཇུག་བྱ་དགོས་ནི་རེད། དེ་ལོག་མིན་ཟེར་གོ་ནོ། དེ་ན་གནམ་ལོ། ལོག་མིན། སྤར་ཁ། སྨེ་བ། དར་གུད་བརྩི་བའི་དུས་ཚོད། འདི་ཆོ་དྲུག་གི་མྱིང་ང་མི་འགྱུར་རྩ་བའི་སྡེ་དྲུག་ཟེར་ནི་རེད། དེ་ལྟ། དེ་ནི་གྲངས་ཀ་ཆི་ག་ཆོ་གནམ་ལོ་གི་གཅིག་རེད་མོ། ལོག་མིན་གི་གཉིས། སྤར་ཁ་གི་གསུམ། སྨེ་བ་གི་བཞི། དར་གུད་གི་ལྔ། བརྩི་བའི་དུས་ཚོད་གི་དྲུག་འོ་དེ་ཆོ་མྱིང་ད་མི་འགྱུར་རྩ་བའི་སྡེ་དྲུག་ཟེར་ནི་རེད། དེ་ལྟ། མི་འགྱུར་རྩ་བའི་སྡེ་དྲུག་དང་ཟེར་གོ་གི་དེ་རེད། དེའི་ཁྲོད་ནས་སྤྱོད་འགྲེལ་24་ཟེར་གོ་གི་དེ་རེད། དེ་བྱས་ནས་སྤྱོད་འགྲེལ་24་ཟེར་རྒྱུ་ཟིག་ཡོད་ཟེར་གོ། སྤྱོད་འགྲེལ་24་འདི་ཅི་རེད་ན་ད། ཁ་རྩང་གོང་ནས་ཅིག་བརྩི་བྱ་གི་སྟེང་ནས། ཁམས་གི་ལ་ཀ་ནས་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར་ལྔ་བཙལ་ལ་མོ། དེའི་ནང་ནས་ད་འདིའི་སྐབས་བླ་ཁམས་འདི་ད་སང་མི་བརྩི་གི་དེ་རེད། འདིའི་ནང་ནས། དེ་དང་ད་སྲོག་ལུས་དབང་ཐང་རླུང་རྟ་ཟེར་བཞི་རེད་དེ་རེད། བཞི་འདི་ད་ད་ཅི་གོང་ནས་བརྩིས་ནོ་གི་མི་འགྱུར་རྩ་བའི་སྡེ་དྲུག་གོ་གན་རེ་རེ་ལ་བཞི་རེ་བཞི་རེ་བརྩི་རྒྱུ་རེད་ཡ། གནམ་ལོ་གི་སྟེང་ནས་སྲོག་ལུས་དབང་ཐང་རླུང་རྟ་བཞི་ཟེར་ཡང་བཞི་ཟེར་ག་དེ། ལོག་མིན་རྩ་དང་ལོག་མིན་གི་སྟེང་ནས་ཡང་སྲོག་ལུས་དབང་ཐང་རླུང་རྟ་བཞི་ཟེར་རྒྱུ་རེད་དེ་རེད། དེའི་ཁྲོད་ནས་ཁྱོད་གི་སྤར་ཁ་ལ། སྤར་ཁ་ཁུག་གི་སྟེང་ན་སྲོག་ལུས་དབང་ཐང་རླུང་རྟ་ཡོད་ནི་མ་རེད་དེ་རེད། རེད་དྲ་བརྩི་བྱ་གི་སྲོག་ལུས་དབང་ཐང་རླུང་རྟ་ཁྱོད་བཞི་བོ་རྩ་ཡི་དེ་དང་བརྩི་བྱ་གི་སྲོག་ལུས་དབང་རླུང་བཞི་བོ་གི་བརྩི་བྱ་རང་གི་བབ་སྤར་དེ་ལ་ཧ་ར་འཐབ་དགོས་ནི་རེད། མ་བུ་དགྲ་གྲོགས། འཐབ་ན་ཡང་བཞི་ཡོད་ནི་རེད་དེ་ད། དེའི་ཁྲོད་ནས་སྨེ་བ་རེད། ད་འདིའི་སྐབས་ཀྱི་སྤར་ཁ་ར་སྨེ་བ་གི་བབ་སྤར་བབ་སྨེ་ཡིན་ནི་རེད་གོ། སྨེ་བ་གི་ནང་ནས། སྐྱེས་སྤར་སྐྱེས་སྨེ་ལ་གོ་བ་ལེན་ཉན་ནི་མ་རེད། སྐྱེས་སྤར་སྐྱེས་སྨེ་དེ་མི་ཚེ་གང་བོ་གི་དཔེར་ན་ཚེ་རབས་ལས་རྩིས་ལྟ་ན་ད་གཟོད་སྐྱེས་སྤར་ར་བབ་སྤར་དེ་ཡིན་ནི་རེད་དེ་རེད། ལོ་རེ་རེ་གི་སྐག་རྩིས་ར་འདི་ལྟ་རྒྱུ་ཐ་སོ་ནས་བབ་སྤར་དང་བབ་སྨེ་དེ་གོ་གི་འདུག་གོ་ནི་རེད་དེ་ད། ལོ་རེ་རེ་བབ་ནོ་གི་སྤར་ཁ་ར། ལོ་རེ་རེ་བབ་ནོ་གི་སྨེ་བ། ད་དེར་ཀ་ཆུ་ཁོང་ནས་བུད་སོང་ནི་རེད་གོ་དེར་ད། ད་བབ་སྤར་བབ་སྨེ་ཟེར་རྒྱུ་ཡིད་ལ་ཤར་དགོས་ནི་རེད། བབ་སྤར་བབ་སྨེ་ཟེར་རྒྱུ་མགོ་འཁྲིག་བསྡད་བཏང་རྒྱུ་ད་འགྲིག་གོ་ནི་མ་རེད། ཧ་གོ་གོ་ནི་མ་རེད་ད་དེ་རེད། དེ་རེད། དེ་ཡིན་དང་ན་ད་སྨེ་བ་ཡིན་ན་རེད་དེ་རེད། བབ་སྨེ་རྩ་ཡི་དེ་དང་བབ་སྨེ་ཁུག་གི་སྟེང་ན་སྲོག་ལུས་དབང་རླུང་ཡོད་ནི་མ་རེད་དྲ། བརྩི་བྱ་གི་སྲོག་ལུས་དབང་རླུང་བཞི་བོ་གི་བརྩི་བྱ་རང་གི་བབ་སྨེ་ལ་ཧ་ར་འཐབ་ན་ཡང་དེ་བས་བཞི་ཡོད་ནི་རེད་དེར་ད། འོ་དེ་ཅན་གི་སྨེ་བ་གི་སྟེང་ན་བཞི། དེའི་ཁྲོད་ནས་དར་རྒུད་བརྩི་རྒྱུ་རེད་ཡ། དར་རྒུད་ད་ཁ་རྩང་ཞུ་བརྩི་ནོ་དེ་རེད། སྔོན་འགྲོའི་ནང་ནས། དར་རྒུད་འདི་ཡང་སྲོག་ལུས་དབང་ཐང་རླུང་རྟ་བཞི་བོའི་སྟེང་ནས་ལོ་ཟླ་ཞག་དུས་བཞི་ལ་ཧ་ར་བརྗེ་རེས་བརྩི་ནི་ཡིན་མོ་དེ་རེད། དེས་ན་དེ་ལ་ཡང་བཞི་ཡོད་ཀ་དེ་རེད་དར་རྒུད་ལ། དེའི་ཁྲོད་ནས་ད་བརྩི་བའི་དུས་ཚོད་རེད། བརྩི་བའི་དུས་ཚོད་ཟེར་གོ་ནོ་འདི་དཔེར་ན་གཅིག་གིས་ཁོ་རྩིས་ཟིག་རྒྱག་གོ་གི་ཟེར། ད་དཔེར་ན་རྩིས་འདི་ཁང་གི་དཔེར་ན་ཁྱོད་གི་ད་ཁྱིམ་པ་ཟིག་ཡོང་དེ་དང་ཁོ་ད་སུ་ཡོང་ན་ཆོག་གི། རྩིས་དེ་མོ་ཟིག་ཁོ་རྩིས་ཟིག་རྒྱག་གོ་གི་ཟེར་ཉིད་དེ་ཡོང་ན། ཁྱོད་བར་དུ་ནས་རྩིས་དེ་འཇོག་རྒྱུ་ཡིན་དང་ན། ཁྱོད་བར་དུ་ནས་རྩིས་འཇོག་རྒྱུ་གི་དུས་ཚོད། རྩིས་རྒྱག་རྒྱུ་གི་དུས་ཚོད་དེ་རྩ་ཡི་དེ་དང་དེའི་ལོ་རི་ར་ཁམས་འདྲ་དེ་རྩ་ཡི་དེ་དང་དེའི་སྟེང་ནས་སྲོག་ལུས་དབང་ཐང་རླུང་རྟ་བཞི་བོ་རྩ་དེ་དང་དེ་གི་སྟེང་ནས་ཡང་འཐབ་དགོས་གི་ནི་རེད་དེར་ད། དེ་བརྩི་བའི་དུས་ཚོད། བརྩི་བའི་དུས་ཚོད་གི་ལོ་རི་རྩ་དེ་གི་སྲོག་ལུས་དབང་ཐང་རླུང་རྟ་ཆུ་རྩ་སོགས་ཆུ་ཁེ་ཉེ་བུད་སོང་ནི་རེད་ད། ལོ་རི་རྩ་ཡི་དེ་དང་ལོ་རི་དུས་ཚོད་གི་ལོ་རི་རྩ་དེ་གི་དབང་ཐང་རྩ་དེའི་སྟེང་ནས་ད་སྲོག་ལུས་རླུང་རྟ་ཆུ་རྩ་ཡི་དེ་དང་། འོ་ད་དེའི་སྲོག་ལུས་དབང་ཐང་རླུང་རྟ་ར་བརྩི་བྱ་གི་སྲོག་ལུས་དབང་ཐང་རླུང་རྟ་མ་བུ་དགྲ་གྲོགས་འཐབ་པའི་དེ་དང་ཡང་དེ་བས་བཞི་ཡོད་ནི་རེད་ཡ། བཞི་བྱ་དང་ར་མི་འགྱུར་རྩ་བའི་སྡེ་དྲུག་ཡོད་གི། རེ་རེ་ལ་སྲོག་ལུས་དབང་རླུང་བཞི་བོ་གི་སྡེ་བས་བཞི་རེ་བཞི་རེ་བཞག་ལ་དྲུག་བཞི་24་རེད་ལ། སྤྱོད་འགྲེལ་24་ཟེར་བ་ནོ་དེ་མྱིང་ཟེར་ནི་རེད་དེར། སྤྱོད་འགྲེལ་24། སྤྱོད་འགྲེལ་24་དེ་རེད། དེའི་ཁྲོད་ནས་ད་ཁ་དམར་བཞི་ཟེར་ནི་རེད། ཁ་དམར་ཟེར་གོ་ནོ་འདི་ཆི་གི་ཚུལ་ནི་གསལ་བར་བཤད་པའམ་བརྒྱན་པར་བཤད་པའི་དོན་ལ་ཁ་དམར་བཤད་པ་ཟེར་ནི་རེད་མོ་ཆུ་དེ། ད་ཁྱོད་དམར་བཤད་ར་ཟེར་ནི་རེད། ཅིག་དམར་བོའི་ས་བོའི་བཤད་སྟངས་ན་ད་དེ་དམར་བཤད་ཡིན་འཇོག་གི་ཟེར་ག། དེའི་ཁྲོད་ནས་དཔེར་ན་གཞུང་ལུགས་ཟིག་ཁྲིད་ན་ར་ཞེ་གི་ཁ་ས་བོའི་ཁྲིད་ན་དམར་ཁྲིད་ཟེར་ག་ཞུ་གི་དེར་ན། ད་དཔེར་ན་སྨན་ཟིག་གི་གཞུང་ནས་བཤད་ན་ཅིག་གྲུབ་པ་ལས་ར་འདི་མྱི་གི་ལུས་ཕུང་འདི་ཆགས་ཚུལ་ཟིག་ཁྲིད་ཀྱི་ཐག་སོ་ནས་ད་མྱི་གི་རོ་དེ་དངོས་སུ་ཁྱེར་ཡོང་དེ་དེའི་སྟེང་ནས་ཁྲིད་ཀྱི་ཡོད་ནི་རེད། དེ་གི་ཁྲིད་ན་དེ་ཡང་ད་དམར་ཁྲིད་ཀྱི་ལག་ལེན་ཟེར་ནི་རེད། ལག་ལེན་དམར་ཁྲིད་ཟེར་ཆུ་ད་ཟེར་ནི་རེད། དེ་རེད་ད། ཁྱོད་ངན་ཆེ་གི་འོག་རང་གི་སྨན་པ་ཚོ་ཡིན་ན་ར་སྡེ་སྲིད་སངས་རྒྱས་རྒྱ་མཚོ་ཚོ་གི་ར་དུར་ཁྲོད་ལ་སོང་བའི་རོ་ཁུར་རོ་40་ཆ་ཙིག་ན་གཅིག་གཤག་བཅོས་ཡིན་མྱོང་བ་ཟེར་ནི་རེད། ཤེས་ད་ནོ་ད་དེ་གི་དུར་ཁྲོད་ལ་ཁྱེར་སོང་ན་ད་དེ་སོང་ད་ཚོད་ལྟ་ཡི། ད་ནང་ནས་ཅིག་རུས་པ་འདི་མོ་ཡོད་ཟེར་གོ་ནི་རེད། དཔེར་ན་རྩ་ཁ་གྲངས་འདི་མོ་གན་མོ་ཡོད་ཟེར་གོ་ནོ། རྩ་གི་རིམ་ཕྲ་རྩ་དེའི་ནུས་པ་བྱེད་ལས་ལ་སོགས་པ་ཚང་མ་ད་དེར་ཀ་ཚང་ག་མི་ཚང་ག། རུས་པ་གི་གྲངས་དེ་ཐོ་ཐུག་ག་མི་ཐུག་ག། དེ་ན་ཤ་གནད་ཀ་གི་ཁུ་ག་དེ་འཁོར་སོ་ཆགས་སོ་དེ་ཆི་མོ་རེད། དེ་ལ་སོགས་པ་ད་དེ་མོ་ཞིབ་འཇུག་བྱེད་སྤྱད་ལ་དེ་མོ་ལས་མྱོང་བ་ཟེར། མང་བལྟས་མྱོང་བ་ཟེར་ནི་རེད། དེ་ཅན་གི་སྨན་པ་ཟིག་ན་དེ་མོ་ཡོད་ག། ད་དེང་སང་ཚན་རིག་ར་འདི་ཚིག་ཟིག་དར་ནོ་ཨེ་ཆུ་གི། ད་འདི་སྤྱི་ཚོགས་གི་སློབ་གྲྭ་ནང་གི་ཨེ་ཆུ་བོད་གི་གསོ་རིག་སློབ་གྲྭ་ར་འདི་མོ་ཡིན་ན་ཆོག་གི། རྒྱ་གི་གསོ་རིག་སློབ་གྲྭ་ཡིན་ན་ཆོག་གི། དེའི་ནང་ནས་ད་འདི་བམ་པོ་ར་དེ་སོང་སྨན་བཏབ་པའི་ཆུ་ནང་སྨན་བཏབ་དང་ཆུ་ནང་རང་ངི་དེ་གི་ཉར་ཚགས་ཡེ་བཞག་ནི་ཡོད་ནི་རེད། ད་སློབ་མ་ཚོ་དམར་ཁྲིད་ཀྱི་ཐ་སོང་དེ་ཆུ་ནང་ནས་བླངས་ཡོང་དེ་དང་ད་དེ་ལ་ཀ་ནས་ད་ངོ་སྤྲོད་ཡེ་ཀྱི་རེད་དེ་ད། དེ་མོ་ཡོད་ནི་རེད། དེང་སང་སྨན་རྫས་ཀྱི་སྲིད་གཞུང་ནི་བམ་པོ་དེ་མོ། ད་ང་སུ་ར་དེ་སྦྱང་རྒྱུ་ཐ་སོ་ནས་རེབ་གོང་འདི་ནས་ད་གི་སློབ་གྲྭ་ འདི་གསོ་རིག་སློབ་གྲྭ་དེའི་ནང་སོང་བའི་དེ་དང་དེ་མོ་དངོས་སུ་བལྟས་མྱོང་། ལག་ལེན་ཡིན་མྱོང་ནི་རེད། དེར་གོ་བལྟས་ནི་རེད། ད་དེ་གི་བལྟས་ནོ་དེ་ད་དཔེ་ངོ་ནས་རང་ཅིག་བཤད་ནོ་ར་དེ་ལག་ལེན་ཡིན་ནོ་གཉིས་ལ་ཀ་ནས་ད་ལག་ལེན་དེ་ཐེངས་མ་གཅིག་ཡེ་བཏང་ནོ་དེ་གི་ད་ཡིན་ནི་འདུག་ནོ་ཚ་བོ་ཡོང་ནོ་དེ་ད་འོ་གི་མི་འདྲ་ནི་ཟིག་རེད། དེར་ད། ད་དེ་གི་ཁོག་ཡ་ར་ཁ་ཤས་དོན་ལྔ་སྣོད་དྲུག་ལ་སོགས་པ་འདི་ད་སྙིང་ཡོད་སོ་འདི་རེད། གློ་བ་ཡོད་སོ་འདི་རེད། གློ་བ་འདབ་མ་ལྔ་ཡོད་ནོ། འདི་ཚ་ན་འདབ་མ་གསུམ། འདི་ཚ་ན་འདབ་མ་གཉིས། འོ་དེ་འཕྲོ་ནས་དཔེར་ན་ཁྱོད་ཕོ་ཁ་འདི་ན་ཡོད་ནོ་འདི་རེད། མཆིན་པ་འདི་རེད། མཁྲིས་པ་འདི་རེད། འོ་ད་རྒྱ་གི་གཞི་ཤན་སོགས་ཁྱོད་གཤེར་རྨེན་དེ་ཡོད་སོ་འདི་ཡིན་ནོ། ཚལ་པ་ཡོད་སོ་འདི་ཡིན་ནོ། འོ་དེ་འཕྲོ་ནས་ཁྱོད་གི་རྒྱུ་ར་ཁྱོད་གི་ལོང་ཀ་ར་དེ་ཡོད་སོ་འདི་འདི་ཡིན་ནོ། རྒྱུ་ནག་རིང་བོ་ཡོད་སོ་འདི་ནས་འདི་གི་ཆགས་ད་ནོ། ཁ་ཤས་བསྟན་དང་དེ་ནས་ད་དེ་གི་ཧོ་དེ་འདི་གི་བལྟས་ཆོག་གི། ད་ཁྱོད་གི་མ་ར་ཁ་རྗེ་བཏང་ན་ཆོག་ནི་ཅི་གི་འདི་གི་བཤགས་ཆོག་གི་མོ། ད་དེ་ཡ་ར་ཅིག་བཏང་ན་ཁ་ཡོག་ཚང་མ་རེད། ད་ནི་ཁ་རྗེ་ཡོང་དང་ད་དེ་གི་རྒྱུག་འདྲ་འགྲོ་ལང་ཡ་སྙིང་གང་ན་འོག་གི་མཛུབ་གུ་ཚུགས་ཟེར་གྱི་འདྲ་འདྲ། དེ་གི་དེ་མ་ར་ཧང་བཏང་ན་ད་ཕྱི་ཚུལ་ནས་མཛུབ་གུ་འཛུགས་གོ་ནི་རེད། དེ་མོ་ཡི་ཁྱོད་དམར་ཁྲིད་འདྲ་འགྲོ་ཡི་ཅི་ཡོད་ནི་རེད། དེ་རེད། ད་དེ་ལྟ་བས་ན་དེ་ཡང་དམར་ཁྲིད་ཟེར་ནི་རེད། དེ་མོ་རེད། ད་གང་ལྟར་ཀྱང་དམར་ཟེར་གོ་འདི་ཁྱོད་གི་ད་ས་བོ་དང་རྗེན་པ་གི་དོན་ན་ཁྱོད་བཤད་གི་འདུག་ནི་དེ་མོ་ཟེར། ད་དེ་ན་དེ་ནི་ཁ་དམར་ཟེར་གྱི་ཐག་སོ་ནི་ཚེ་རེད་ན་ད། ཁྱོད་དེ་བཟང་ན་བཟང་གི་ཟེར། ངན་ན་ངན་གི་ཟེར་ཆུང་བས་ད་དེ་གསལ་བར་བཤད་གཅིག་གི་ལྡེའུ་བཞི་ཡོད་ནི་རེད་ད། དེ་ཁྱོད་ཡང་ཁ་དམར་བཞི་ཟེར་ནི་རེད། ད་གོང་གི་སྐྱོན་བྲལ་24ཡོད་ཀ། སྐྱོན་བྲལ་24ཡོད་ཀི་མོ། སྐྱོན་བྲལ་24བོ་དེ་ད་ཡིན་པ། འདི་མོ་ཡི་སྒྲིག་ད་ནི་དཔེར་ན་ཁྱོད་གི་ད་དཔེ་ཟིག་བཞག་ན་ཟེར་གྱི་རེད། འདི་ནས་ཧ་ར་ཐད་ཀི། རྩ་མི་འགྱུར་རྩ་བའི་སྡེ་དྲུག་གོ་འདི་ནས་ཧ་ར་ཐད་ཀི་སྒྲིག་རྒྱུ་རེད་སྙིང་། ད་དཔེར་ན་གནམ་ལོ། གནམ་ལོ། དེ་ནས་ལོག་མིན། དེ་ནས་སྤར་ཁ། དེ་ནས་སྨེ་བ། དེ་ནས་དར་གུ། བརྩི་བའི་དུས་ཚོད་ཟིག་དང་། ཧ་ར་ཐད་ཀི་དྲུག་རེད་ལ། མ་ར་ཐུ་ར་ད་འདི་ནས་ང་སོ་ནས་སྲོག་ལུས་དབང་ཐང་རླུང་རྟ་ཟིག་མ་ར་ཐུ་ར་བཞི་སྒྲིག་བཞག་ནི། ཐུ་ར་བཞི་ཡོད་ནི་རེད་དེར་ད། དེ་ཡིན་དང་ན་དང་པོ་གནམ་ལོ་ལ་བརྟེན་པའི་སྲོག་ལུས་དབང་རླུང་བཞི་བོ་གི་ལྡེའུ་བཞི་བོ་མ་ར་འཇོག་རྒྱུ་རེད། དེ་ནས་དཔེར་ན་ལོག་མིན་ལ་བརྟེན་པའི་སྲོག་ལུས་དབང་ཐང་རླུང་རྟ་གི་ལྡེའུ་ཆུ་མ་ར་བཞག་ནི་རེད་དེར་ད། དེ་བཞིན་དུ་བ་སྤར་ལ་བརྟེན་པའི་ལྡེའུ་བཞི། བ་སྨེ་ལ་བརྟེན་པའི་ལྡེའུ་བཞི། དར་གུ་ལ་བརྟེན་པའི་ལྡེའུ་བཞི། འོ་དེའི་འཕྲོ་ནས་ཁྱོད་བརྩི་བའི་དུས་ཚོད་ལ་བརྟེན་པའི་ལྡེའུ་བཞི། འདི་གི་མ་ར་སྒྲིག་བཏང་ན་ད། འདི་ནས་ཧ་ར་ཐད་ཀི་བལྟས་ན་དང་པོ་མོ་འདི་ནི་ཚང་མ་སྲོག་སྡེ་ཏག་ཏག་ཡིན་ནི་རེད་ལ། རེད་ལ་ཟིག་དང་། འདི་དང་པོ་མོ་ནང་དུ་ཚང་མ་སྲོག་ཡིན་ནི་རེད་མོ། དཔེར་ན་གནམ་ལོ་གི་སྲོག་ཁམས་དེ་ཧ་ནང་མོ་དེ་དཔེར་ན་ཁྱོད་ལོག་མིན་གི་སྲོག་ཁམས་དེ་ཧ་ནང་མོ་བ་སྤར་ལ་བརྟེན་པའི་སྲོག་ཁམས་ཟེར་གྱི། བ་སྤར་སྲོག་ནི་མ་ཏྲ་བ་སྤར་ལ་བརྟེན་པའི་སྲོག་ཁམས། བ་སྤར་ལ་བརྟེན་ནས་དེ་དང་ད་སྲོག་འདི་འདུག་བཏགས་རྒྱུ་རེད་མོ་དེར་ད། དེ་ན་འདིའི་ནང་གི་ཧ་ར་ཤར་ཁ་དང་པོ་མོ་སྲོག་རྡུལ་ཡིན་ནི་རེད། གཉིས་པ་མོ་ལུས་རྡུལ་ཡིན་ནི་རེད། གསུམ་པ་དབང་རྡུལ། དེའི་འཕྲོ་ནས་བཞི་བ་རླུང་རྟའི་རྡུལ་ཡིན་ནི་རེད། ཕྲེང་བཞི་བོ་དེ་དུས་ཆོད་བཞི་བོ་ནི་རེད། ད་ཉི་ཟེར་ལྟ་ན་དེ་གི་དོ་ཚིགས་སྲོག་དེ་ཧྲ་ག་མི་ཧྲ་ག། ལུས་ཧྲ་ག་མི་ཧྲ་ག། དབང་ཐང་ཧྲ་ག་མི་ཧྲ་ག། རླུང་རྟ་ཧྲ་ག་མི་ཧྲ་ག། ཞིབ་ཆ་ལྡེའུ་རེ་རེའི་སྟེང་ནས་བཤད་པ་བཤད་ཀྱི་རེད་དྲ། མདོར་བསྡུས་ཀྱི་བཤད་པ་འདི་ཆོའི་ནང་ནས་དཀར་རོ་ནག་པོ་གཉིས་ཀྱི་ཁ་བྱང་བརྩི་རྒྱུ་རེད་ཡ། ད་འདི་ནས་ངོ་ཟིག་འཕྲོད་གི་འཇུག་ག་དང་ཁྱོད་མ་ར་ཞུ་བ་སོང་ན་ད་འདིར་བཀའ་ཁྱོད་ལག་ལེན་བསྟར་ཡི་དགོ་ནི་རེད་མོ་དེར་ད། ད་ཁྱོད་འདི་ནས་ལྡེའུ་ཧ་ར་འདི་ན་ལྡེའུ་སྲོག་གི་ལྡེའུ་ཟིག་ཧ་ར་དྲུག་གོ་ནི་རེད་མོ། ད་འདི་ནས་གོང་ན་དྲུག་གོ་ནོ་དེ་རེ་རེ་གི་སྲོག་དེ་ཁྱོད་ཧ་ར་འདི་དྲུག་གོ་ཀ། དྲུག་གོ་ནང་ནས་ད་ཁྱོད་དཀར་རོ་ནག་པོ་གཉིས་ཁ་བྱང་བརྩི་དགོ་ནི་རེད། དཀར་རོ་མང་ག་ནག་པོ་མང་གི་བརྩི་རྒྱུ་རེད་ཡ། དཀར་རོ་མང་ན་འདི་ནས་ཧ་ར་བརྩིས་སོང་ཐ་ཁ་འདི་ནས་ཁ་དམར་ཟིག་དང་ཁ་བྱང་ཁ་དམར་ཟིག་ཁ་བ་ད་དཀར་རོ་ཟིག་འཇོག་རྒྱུ་རེད། སྲོག་རྡུལ་གི་ནང་ནས་དཀར་ནག་གཉིས་མང་ཉུང་བརྩིས་སོང་དཀར་རོ་མང་བཏང་ན་ཁ་དམར་སོང་ཁ་བོ་དེ་དཀར་རོ་ཟིག་བཞག་བཏང་ནི་རེད། དཀར་ནག་གཉིས་བརྩིས་སོང་ནག་པོ་མང་སོང་ན་དེ་ཐ་ཁ་དེ་ནག་པོ་ཟིག་བཞག་བཏང་ནི་རེད་དེ་ད། འོ་ད་དཀར་ནག་གཉིས་མང་ཉུང་མེད་སོང་ན་དེའི་ནང་དཀར་རོ་ཟིག་ནག་པོ་ཟིག་གཉིས་བྲིས་བཏང་ནི་རེད། ད་དེ་ཡང་བལྟས་པ་ཙམ་གྱིས་ད་ས་བོ་བཤད་བཞག་ནི་རེད། དེའི་ནང་ད་ཁ་དམར་ཟེར་ནི་རེད། དཀར་རོ་བཞག་བཞག་ན་འོ་སྲོག་ཧྲ་གི་ཟེར་རྒྱུ་དེ་རེད་ལ། དཀར་རོ་དེ་གིས་ད་ཁྱོད་ས་བོ་བཤད་བཞག་ནི་རེད། སྲོག་ཧྲ་གི་ཟེར་གོ་ནི་རེད། དེ་ན་ནག་པོ་ཟིག་བས་ད་ཅི་ད་ཚོད་ཅིག་སྲོག་མི་ཧྲ་གི་ཟེར་དེ་གིས་ད་ཁྱོད་ས་བོ་བཤད་བཞག་ནི་རེད་དེ་ད། དེའི་འཕྲོ་ནས་དེ་ན་དཀར་རོ་ཟིག་ར་ནག་པོ་ཟིག་བཞག་བཞག་ཅི་ད་སོ་ནས་ལྷ་འདྲེ་གཉིས་ཀྱི་ཆོ་ལོ་བཤད་གོ་གི་ཟེར་ནི་རེད་ད། ད་ལྷ་འདྲེ་གཉིས་ཀྱི་བར་ན་འོ་གི་དེ་རེད་ད། ལྷ་འདྲེ་གཉིས་ཀྱི་ཆོ་ཤོར་རྒྱག་གོ་གི་དེ་རེད་ད། དེ་ནས་ལྷ་འདྲེ་ཆོ་ལོ་བཤད་པ་ཟེར་ནི་རེད། ད་ཁྱོད་དཔེར་ན་ཚོགས་ཟིག་བསགས་དགེ་སྒྲུབ་ཟིག་ཡེ་བཏང་ན་ལྷ་གི་ཤག་གི་ཆར་འཇོག་ནི་རེད་དེ་ད། དེ་ན་ཁྱོད་བཟང་ཕྱོགས་བ་བྱོས་ནི་རེད་དེ། ཁྱོད་དེ་མོ་དེ་ཅི་ཡང་མ་སྒྲུབ་པ་དེ་བཏང་ན་དེ་ལ་ཀ་སྡིག་ལས་སྒྲུབ་པའི་དེ་ན་ནག་ཕྱོགས་གི་དབང་བ་བྱོས་ནི་རེད། ཁྱོད་མི་ཧྲ་ནི་གི་ལོག་འཇོག་ནི་རེད་དེ་ད། དེ་ད་རྒྱ་མ་འདྲ་འགྲོ་རེད། ལྡེའུ་དཀར་ནག་གཉིས་ཀྱི་ཡང་ལྗིད་མེད་ལ་ད་ནི་རེད། དཀར་རོ་ན་གཅིག་བཞག་བཏང་ན་དཀར་རོ་གི་ནན་འཇོག་ནི་རེད་དེ་ད། ནག་པོ་ན་གཅིག་བཞག་བཏང་ན་ནག་པོ་གི་ནན་འཇོག་འདྲ་འགྲོ་རེད། དེ་བར་ན་འོ་ནོ་རྟགས་རེད་ཡ། དེ་ན་དེ་གི་དེ་བལྟས་པ་ཙམ་གྱིས་ད་ས་བོ་ཤེས་ཐུབ་ཀ་ཟང་ངི། དེ་ཉིད་ཅན་གི་ད་དེ་ཉིད་ཁ་དམར་ཟེར་ནི་རེད་ཡ། དེ་ན་ད་ཁ་དམར་དེ་ སྲོག་བདུད་ལ་ཡང་ཁ་དམར་ཟིག་ཡོད་ནི་རེད། ལུས་བདུད་ལ་ཁ་དམར། དབང་བདུད་ལ་ཁ་དམར། རླུང་བདུད་ལ་ཁ་དམར་དེ་རེད། དེ་ན་ཁ་དམར་བཞི་རེད་ལ། འོ་དེ་ཟེར་གོ་ནོ་དེ་རེད། ད་ཞིབ་ཆ་ཆོས་ཀྱི་ནས་ཡོང་ནི་རེད་དེ། སྐྱོན་བྲལ་24་ཁ་དམར་བཞི་ཟེར་གོ། དེའི་ཁྲོད་ནས་རྩུབ་བདུན་ཟེར་རྒྱུ། ད་དེར་ཀ་ཞུ་ནི་མ་ར་ཞུ་ནི་ཡོད་གི། རྩུབ་བདུན་འདྲ་འདི་ཆེན་པོ། ད་དཔེར་ན་ཁྱོད་གི་འདི་རྩུབ་བདུན་གི་ནང་ནས་གཅིག་ཟིག་དཔེ་བླངས་ན་ཆི་མོ་ཟིག་རེད་ན། ཁྱོད་རང་གི་རྩུབ་པ་ཟེར་ནི། དོ་ཚིགས་རང་ལོ་བབ་ད་ན་མྱིང་རང་གི་རྩུབ་པ་ཟེར་ནི་རེད། དེ་མོ་ཟིག་གི་ད་རྩུབ་པ་ཟིག་གི་བདུན་བརྩི་རྒྱུ་ནི་རེད། རྩུབ་པོ་ལོ་འདི་ན་རྩུབ་པོ་བདུན་ཡོད་ནི་རེད། དེ་བདུན་པོ་ནང་ནས་རང་ཉིད་ད་བདུན་པོ་རྩུབ་པ་བབ་ཡོད་ཀ་མེད་ཀ་དེ་ལྟ་རྒྱུ་ཟིག་རེད་དེར་ད། འོ་ད་རང་གི་ལོ་དང་གནམ་ལོ་ནི་གཉིས་ཀ་གཅིག་ཡིན་གྱི་ད་སོ་ནི་རང་ལོ་ཡིན་ནི་རེད་མོ་ནི་ག། དེ་ཡང་ད་ཁྱོད་རང་གི་རྩུབ་པ་ཟེར་ནི་རེད། ད་དེ་མོ་ཟིག་གི་བདུན་བརྩི་རྒྱུ་ནི་རེད་དེར། དེའི་ཁྲོད་ནས་སྨེ་བའི་གག་ཕྲན་བཞི་ཟེར། སྨེ་བ་གི་སྟེང་ནས་ཡང་གག་ཆུང་ཆུང་ཟིག་གི་བཞི་བརྩི་རྒྱུ་ནི་རེད་དེར་ད། དེ་ཡང་སྨེ་བའི་གག་ཕྲན་བཞི་ཟེར། ད་དེར་ཀ་ཞུ་ན་འོ་གི། ད་འདི་ནི་ཅང་ཀ་ཐུ་ཟིག་ཏུ་གོ་ནོ་དེ་རེད། དེའི་ཁྲོད་ནས་དགུ་དུར་གཉིས་ཟེར། དགུ་སྨུག་དང་དུར་སྨུག་ཟེར་ནི་རེད་དེར་ད། དགུ་སྨུག་དང་དུར་སྨུག། དགུ་སྨུག་ཟེར་གོ་ནོ་ད་ཁ་རྩང་ཟིག་ངས་བཤད་ནོ་དེ་རེད། དགུ་སྨུག་འདི་ལ་རིགས་འདྲ་འདྲ་གསུམ། སྤར་ཁའི་དགུ་སྨུག། སྨེ་བའི་དགུ་སྨུག། ལོ་ཡི་དགུ་སྨུག་ཟེར་རིགས་གཙོ་བོ་ནི་གསུམ་ཡོད་ཟེར་གོ་ནོ་དེ་རེད་ད། ཤེས་ག་དེར་ད། དེ་སྤར་ཁའི་དགུ་སྨུག་ཆི་མོ་ཟིག་ཡིན་ཟེར་ད་ར། རང་གི་སྤར་ཁ་གང་ སྤར་ཁའི་དགུ་སྨུག། འོ་དེ་རེད། ལི་སྨེ་ནས་བརྩམས་པ་ཕྱིར་ལི་སྨེ་ལ་བབས་ན། ཁམ་ཆུ་ནས་བརྩམས་པ་ཁམ་ཆུ་ལ་བབས་ན། མདོ་རྩ་བསྡུས་བཤད་ན་སྐྱེས་པ་ལི་སྨེ་བུད་མེད་ཁམ་ཆུ་ལ་བབས་པའི་དང་ན་སྤར་ཁའི་དགུ་སྨུག་ཡིན་ནི་རེད། ད་མདོ་རྩ་འདྲ་ནོ་བཤད་ན་ས་བོ་བཤད་བཏང་ན་དེ་རེད་ད། སྐྱེས་པ་ཡིན་ན་གང་ཟག་བརྩི་བྱ་སྐྱེས་པ་ཡིན་ན་ལི་སྨེ་ལ་བབས་ད་ཅི་ད་སོ་ནི་ད་སྤར་ཁའི་དགུ་སྨུག་ཡིན་ནི་རེད། ད་དེ་ཁི་རེ་ཞིབ་ཆ་བརྩི་དགོས་ནི་མ་རེད། ཤེས་ད་ནི་རེད་དེ་ད། བུད་མེད་བརྩི་བྱ་བུད་མེད་ཟིག་ཡིན་བཏང་ན་ཁི་གི་བབས་སྤར་ཁམ་ཆུ་ལ་བབས་ད་ཅི་ད་སོ་ནི་སྤར་ཁའི་དགུ་སྨུག་ཡིན་ནི་རེད་དེ་ད། སྨེ་བའི་དགུ་སྨུག་ཆི་ཟིག་ཡིན་ཟེར་ད་ར། འོ་ཡ། བབས་སྨེ་དབུས་སུ་ཆུད་པ་ཟེར་དང་ཆོག་ད་དེ། བབས་སྨེ་དབུས་སུ་ཆུད་པ། བབས་སྨེ་དབུས་སུ་ཆུད་ཀྱི་ཐ་སོ་ནི་གནམ་ལོ་གི་སྨེ་བ་ར་རང་གི་སྨེ་བ་གཉིས་གཅིག་བབས་དང་ནོ་རྟགས་ཡིན་ད། བབས་སྨེ་དབུས་སུ་ཆུད་ད། དེ་ཡང་ད་སྨེ་བའི་དགུ་སྨུག་ཟེར་ནི་རེད། རང་གི་བབས་སྨེ་དེ་བརྩིས་སོང་སྤྱི་ཁི་ད་ནོ་ཆེན་པོ། འོ་དེ་ཆེན་པོ་དེ་རེད། ལོ་ཡི་དགུ་སྨུག། ལོ་དགུ། ལོ་བདུན་གི་ཁྲོད་ནས་རང་ལོ་ཁི་ད་ནོ། རང་ལོ་མ་རེད། དགུ། གནམ་ལོ་ནི་རང་གི་ལོ་དེ་ནས་དགུ་བ་མོ་དེ། རང་གི་ལོ་དེ་ནས་བརྩིས་ནས་དགུ་བ་མོ་དེ་དེ་ཚོ་དེ་དགུ་སྨུག་རེད། རེད། གནམ་ལོ་ནི་བརྩི་མི་དགོས། རང་གི་ལོ། མྱི་རང་རང་གི་ལོ། ལགས་སོ། ཞ་ཡི་དེ་ལོ་9་བ་བས་ན་ལོ་ཡི་དགུ་སྨུག་རེད། ལོ་18་ལ་བས་ན་དགུ་ཚན་གཉིས་པ་གི་རང་དེ་དགུ་སྨུག་དེ་ཚུད་པ་རེད། འོ་དེ་དགུ་གསུམ་27་རེད་ལ་ལོ་27་ན་བས་ན་ཡང་དགུ་སྨུག་དེ་ཚུད། ལོ་ཡི་དགུ་སྨུག་དེ་ཚུད་པ་རེད། དགུ་བཞི་36། ལོ་36་བ་བས་ན་ཡང་ཆོག་གི་དགུ་སྨུག་ཡིན་ནི་རེད་དེ་ད། དགུ་ལྔ་45། ལོ་45་བས་ན་ཡང་དེ་ཡིན་ནི་རེད། འོ་དེ་དགུ་དྲུག་54། དགུ་བདུན་63། དགུ་བརྒྱད་72། དགུ་དགུ་81། དགུ་མཚམས་དགུ་མཚམས་གི་ལོ་གི་ཁ་གྲངས་དེ་ཐུག་སོང་ཅི་ད་སོང་དེ་ཡང་ལོ་ཡི་དགུ་སྨུག་དེ་ཚུད་པ་ཟེར་ནི་རེད། དེ་ན་འདི་ནས་དགུ་སྨུག་ཟེར་གོ་ནོ་དེ་མོ། དེའི་ཁྲོད་ནས་ད་དུར་སྨུག་རེད། དུར་སྨུག་ཞིག་གི་ཁ་རྩང་ཚ་དོ། དར་གི་12་ནང་གི་12་པ་དུར་ཞུགས་ལ་བབས་ནོ་ཆེན་པོ་དུར། 12་པ་དུར་ཞུགས་ལ་བབས་པ། དེ་རེད། དེ་དགུ་དུར་གཉིས་ཟེར་གོ་ནོ་དེ་རེད་ད། ད་དུར་ཞུགས་དེ་ལ་ནང་གསེས་ཀྱི་ད་རུང་ཆོ་གི་རིང་དུར་ཆེ་ཆུང་ཕྱེད་དུར་ཆེ་ཆུང་དེ་གི་ཡོད་ནི་རེད་དེ་རེད་ད། དེར་ཀ་ཆུ་ད་རུང་སྔོན་འགྲོའི་ནང་ན་སོང་ནི་མ་རེད། ད་ཞུ་ན་འོ་ནི་རེད་ཆོ་གི་དུར། དེ་མོ་ཟེར། དེ་ཡིན་དང་ན་ད་དགུ་སྨུག་དུར་སྨུག་གཉིས་དེ་ཁ་བཞག་དང་ད་47་པོ་དེ་ཡིན་དང་ནི་རེད། ད་47་པོ་ཡོད་ནོ་དེ་རེད། མི་འགྱུར་རྩ་བའི་སྡེ་དྲུག་ཡོད་གི། དེའི་སྟེང་སྐྱོན་བྲལ་24་བཞག་ར་དེ་རེད། མི་འགྱུར་རྩ་བའི་སྡེ་དྲུག་གི་སྟེང་སྐྱོན་བྲལ་24་བཞག་ན། 30་རེད་མོ། དེའི་སྟེང་ཁ་དམར་བཞི་བཞག་ར། 34་རེད། རྩུབ་བདུན་བཞག་ར། 41་རེད་མོ། སྨེ་བའི་གག་ཕྲན་བཞི་བཞག་ར། 45་རེད། དགུ་སྨུག་དུར་སྨུག་གཉིས་བཞག་ར། འོ་དེ་རེད་ཡ། གག་རྩི་47་མ་ཟེར་གོ་ནོ་གི་དེ་བའི་47་པོ་དེ་རེད་ཡ་ད། དེ་ཡིན་དང་ད་ལྟ་དགུ་དུར་གཉིས་དང་47་ནོ་ཟེར་ད་དེ་བཞག་དང་ཟེར་དེ་རེད། དེའི་ཁྲོད་ནས་ད་འདི་ནས། ད་ཁྱོད་དངོས་སུ་ལག་ལེན་ཡིན་གྱི་རེད། ལག་ལེན་ཡིན་ན་དེ་ད་ཁི་གག་གི་ལ་ཀ་ནས་ད་ ཕྱིའི་ཀི་ག་ལྟ་སྤྱད་ཟིག་ར་ནང་གི་ཀི་ག་ལྟ་སྤྱད་གསང་བའི་ཀི་ག་ལྟ་སྤྱད་ད་དེ་མོ་ཚན་པ་གསུམ་གི་སྒོ་ནས་ལྟ་རྒྱུ་རེད་འདི། དང་པོ་ཕྱི་ཀག་ལ་ལྟ་རྒྱུ་རེད་དེར། ཕྱི་ཀག་ལ་ལྟ་རྒྱུ་ནི་ཕྱི་ཀག་འདི་གཙོ་བོ་གང་གི་སྟེང་ནས་ལྟ་རྒྱུ་རེད་ན། ཕྱི་སྐོར་དང་པོ་གནམ་ལོ་ཡིན་ཟེར་གོ་ནོ་གན་ད། ཕྱི་ཀག་གཙོ་བོ་གནམ་ལོ་གི་སྟེང་ནས་ལྟ་རྒྱུ་རེད་དེར་ད། དེ་གནམ་ལོ་གི་སྟེང་ནས་ལྟ་རྒྱུ་རེད་དེར། དེ་ན་འདིར་ཕྱི་སྐོར་དང་པོ་གནམ་ལོ་གི་སྟེང་ནས་བལྟས་ཟིག་ད་ཅི་མི་འགྱུར་རྩ་བའི་སྡེ་དྲུག་གི་ནང་གི་ར་དང་པོ་གནམ་ལོ་ཡིན་མོ་དེར་ད། འོ་དེ་ཕྱི་ནང་གསང་གི་ནང་གི་ཕྱི་ཀག་ལ་ལྟ་སྤྱད་པོ་རེད། ཕྱིའི་བར་ཆད་ལ་ལྟ་སྤྱད་པོ་རེད། དེ་ན་ཕྱི་སྐོར་དང་པོ་གནམ་ལོ་ཡི་སྲོག་ལུས་དབང་ཐང་རླུང་རྟ་བཞིར་བརྩི་བྱའི་སྲོག་ལུས་དབང་རླུང་གིས་སོ་སོར་ཐར་པའི་སྡེ་ཡོད་བཞི་ཟེར་ནོ་གན་རེད། ད་ཁྱོད་གི་གནམ་ལོ་གི་དེ་ཆོ་རྩ་བ་ནི་མ་རེད་ལ། ད་ཁྱོད་གི་གནམ་ལོ་གི་དེ་ཚོ་ད་གི་སུན་ཀྲི་ངོ་དེ་ཁྲིད་རེད་ཡ། ད་བརྩི་བྱ་ཁྱོད་ཆུ་སྟག་ལོ། བརྩི་བྱ་ལོ་33། ཆུ་སྟག་ལོ་33་རེད་མོ། ད་དེ་ཁྱོད་གི་བརྩི་བྱ་ལོ་33། ཁི་གི་ལོ་བརྩི་བའི་ལོ་ཆུ་སྟག་གི་ལོ་ཟ་བརྩི་དགོས་ཡོད་ད་མོ་ཁྱོད་གི། དེ་ན་བརྩི་བྱ་ཁི་གི་སྲོག་ལུས་དབང་ཐང་རླུང་རྟ་ཁྱོད་ལ་ཁྱོད་ཚང་མ་རྩ་ཡི་བཞག་མོ། ད་གནམ་ལོ་དེ་དགོས་གོ་ནི་རེད་ཡ། གནམ་ལོ་གི་དེ། གནམ་ལོ་ཆུ་སྟག་ཟེར་དང་། འོ་ད་སྤྱིའི་ཁ་བྱང་གོ་དེ་སྐག་རྩིས་ཞེ་བདུན་མ་ཟེར་དང་། དེ་ཟེར་དང་ད་རྩིས་བདུན་འདྲ་དེ་རེའུ་མིག་འདྲ་འགྲོ་ཁྱོད་འོར་གི་ལས་རྒྱུ་ཡོད་ལ་དེར། གནས་སྐབས་ཀྱི་ད་དེ་མ་ཡིག་རིག་པ་དེ་ངོ་ཁྲིད་དང་ད་ཁྱོད་ག་ར་རེའུ་མིག་ན་རྗེས་མ་ནས་ལ་ན་དེར། སྐག་རྩིས་ཞེ་བདུན་མ་ཟེར་དང་ད་ཆུ་སྟག་ལོ་ཟེར་དང་། གནམ་ལོ་ཆུ་སྟག་ཟེར་དང་། གནམ་ལོ་ཆུ་སྟག་ཟེར་དང་ད་དེའི་ཁ་འོག་ནས་མ་ར་སྲོག་ལུས་དབང་ཐང་རླུང་རྟ་ཁྱོད་ཚོ་གཏོང་ར་ཆོག་བླ་ཁམས་ཙམ་མར་དགོས། ད་ཁྱོད་གི་ཡང་13་འཁོར་ཞག་ར་དེ་འཇོག་རྒྱུ་ནི་བླ་ཁམས་དུ་དགོས། སྲོག་ལུས་དབང་ཐང་རླུང་རྟ་ཁྱོད་ཁྲིད་གཏོང་ར་ཆོག་སྲོག་ལུས་དབང་རླུང་ཟེར་དེ་བཞི་ཁྲིད་གཏོང་ཆོག་བླ་འབྲི་མི་དགོས། དེ་བྱས་དང་ད་དེའི་ཐ་སོ་རེ་རེ་ནས་ད་ཚུར་ར་ཡ། ཆུ་སྟག་ལོ་གི་སྲོག་ཁམས་ཆི་ཟིག་རེད། ཨོ་ཡ། སྟག་ཡོས་སྲོག་ཤིང་ཟེར་ནི་རེད། སྟག་ཡོས་སྲོག་ཤིང་རྟ་སྦྲུལ་མེ་བྱ་སྤྲེལ་ལྕགས་གླང་བྱི་ཕག་ཆུ། གླང་ལུག་ཁྱི་འབྲུག་བཞི་བོ་ས་ཟེར་གོ་ནོ་དེ་རེད་ཡ་ད། ད་སྔོན་འགྲོ་ཡོང་དགོས་ནི་རེད་ད། ད་གཞན་པ་ཟིག་ཡིན་ནི་མ་རེད། ཁྱོད་ཆ་མེད་ཙིག་བྱེད་དགོས་ནི་མ་རེད་ཡ། ངས་ན་བུད་སོང་ནི་ཟིག་ད་ཁྱོད་བརྩི་འཇུག་དགོས་ནི་རེད་དེར་ད། ཡ་དེའི་ཁྲོད་ནས་ཁི་གི་དབང་ཐང་བྱེད་ཀྱི་མེད་གི་ཆུ་སྟག་ཟེར་ཁྱོད་གི་ཁི་རོགས་པ་རྒྱུར་བཞག་ནོ་དེ་ཆུ་དེ་ཁི་གི་དབང་ཐང་རེད། ལུས་སྤྱི་ར་དང་དབང་ཐང་གི་ཐ་ཚོ་དེ་ཆུ་དེ་ཁྲིད་བཞག་དང་དེ་ནས་ད་ལུས་ཁམས་ཚུར་རེད་ཡ། ཡ་ཆུ་སྟག་གི་ལུས་ཁམས་ཆི་ཟིག་རེད་ཡ། ཡ། མོ་དེ་རུ་མོ་ད་ན་དཔེར་ན་ཆུ་སྟག་ཟིག་གི་དེ་ཚོ་ས་ད་སོ་ཆུ་ཨ་རེ་མ་དེ་སོང་ཤིང་གི་བྱི་གླང་ཤིང་རྟ་ལུག་ཆུ་ཡི་སྟག་ཡི་ཆུ་བྱ་ལྕགས་ཀྱི་འབྲུག་སྦྲུལ་ལྕགས་ཀྱི་ཕག་སོང་ནས་དེའི་ནང་ནས་ཐོ་ཐུག་ནས་ཟིག་ཨ་ཁུ་ལྟ་དགོས་ནི་རེད། ངས་མ་ཡི་དེར་ད། དེའི་ནང་ཐོ་ཐུག་ཐོང་ཟིག་འགྲིག་སོང་ནས་ལས་རྒྱུ་ཅང་བ་ནི་མ་རེད་ཡ། དེ་ན་ཆུ་ཡི་སྟག་ཡི་ཟིག་ཆུ་སྟག་དེ་ན་ཡོད་གི་མོ། དེ་ན་ཐོ་ཐུག་སོང་ཅི་ཞིག་ན་ལུས་ནི་ལྕགས་ཡིན་ཐེ་ཚོམ་མེད་ཟིག་སོང་ནི་རེད་ཡ། དེ་ན་ཐོ་མ་ཐུག་ན་ད་ཆུ་སྟག་གི་རོགས་གི་ཆུ་དེ་སྤྱིར་བཏང་སྟག་དེ་དེ་འབྱུང་བ་གང་གི་ནང་ན་ཡོད་ནོ་དེ་དང་དེ་གི་ད་ཚུར་མ་བུ་དགྲ་གྲོགས་ཡི་གོ་ནི་རེད་མོ་དེ་ད། འོ་ད་དེར་གོ་ད་ཞིག་གི་བྱང་ཆ་ཐོབ་དགོས་ནི་རེད། ད་ཁྱོད་འདི་ནས་སྔོན་འགྲོ་ནང་འཇུག་དགོས་ནི་རེད་མ་གཏོགས་ད་གཞན་པ་ཟིག་ཅིག་ར་མེད་གི་མོ་གི། སྔོན་འགྲོ་ནང་ནས་ཡོང་དགོས་ནི་རེད་ད་དེར་ད། འོ་དེ་བཏང་ན་དེ་ལུས་ཀྱི་ཐ་ཚོ་ལ་ལྕགས་ཟེར་ཁྲིད་གཏོང་དེ་རེད། དེའི་ཁྲོད་ནས་ཁྱོད་དབང་ཐང་ཁྱོད་ཆུ་ཡིན་ད་མོ་ཁུ་དེ། འོ་དེའི་ཁྲོད་ནས་རླུང་རྟ། ཧོ་ཡ། སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས་ཟེར་ནས་མོ། འོ་རླུང་རྟའི་ཁམས་ལྕགས་རེད་དེར། དེ་རྩ་བཏང་ནས་དེ་དང་ད་འདི་ནས་གསུང་རྒྱུ་དེ་རེད། ཕྱི་སྐོར་ཕྱིའི་སྐག་ལྟ་བ་ལ་སྐོར་ཚན་དང་པོ་ཅི་རེད་ན་གནམ་ལོ་གི་སྟེང་ནས་ལྟ་རྒྱུ་ཡིན་ཟེར། གནམ་ལོ་གི་སྟེང་ནས་བལྟས་ན་གནམ་ལོ་གི་སྲོག་ལུས་དབང་ཐང་རླུང་རྟ་བཞི་བོ་བཙལ་དགོས་ཟེར། དེ་བཞི་བོ་བཙལ་སྟངས་དེ་བཞི་ལ་ཟེར་ད་ར་རི་བསྡུ་བའི་ར་ཡིག་སྦྱར་ཆོག་པ་གན། སྲོག་ལུས་དབང་ཐང་རླུང་རྟ་བཞིར། ད་ཆི་ཟིག་གི་སྒོ་ནས་རེད་ན། བརྩི་བྱ་གི་སྲོག་ལུས་དབང་ཐང་རླུང་རྟ་གི་ད་སོ་སོར་ཐར་པའི་སྡེ་ཡོད་བཞི་དེ་ཆོ་གི་ཐབས་དགོས་ཟེར་ནི་རེད་ཡ། ད་འདི་ལ་དོན་གི་ཁྲིད་དྲ་ན་ཡིན་གསུམ་པ་བཤད་སྒྲ་སྦྱར་ནོ་གི་ལ་ཀ་ནས་བལྟས་གཏོང་ར་ད་ཧ་གོ་ནི་རེད། ད་འདི་ཅན་པོ་འདི་ད་སུམ་རྟགས་ཁྲིད་སྟངས་འདི་ནས་འདི་ནས་བབ་སྤྱོད་དགོས་ནི་རེད་དེར་ད། ད་འདི་ནས་འདི་རེད། གནམ་ལོ་ཡི་སྲོག་ལུས་དབང་ཐང་རླུང་རྟ་བཞིར་ཞེས་རི་བསྡུ་བའི་ར་ཡིག་གི་ཆི་ཟིག་རེད། རྣམ་དབྱེ་གང་རེད། བཞིར་བརྩི་བྱའི་སྲོག་ལུས་དབང་རླུང་གི་སོ་སོར་ཐར་པའི་སྡེ་པའི་བཞི་ཟེར་འཇུག་ག་ནས་བྱས་ནི་ར་མོ་དེར་ད། ནས་ཡི་དྲུག་པ། དྲུག་པ་ནོ་ཡི་ར་ཟིག་རེད་འོ་དེ། བདུན་པ་ཡིན། བཞིར། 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 བརྩི་བྱ་གཉིས་པ་ཡིན། གཉིས་པ་བརྩི་བྱ། བརྩི་བྱའི་སྲོག་ལུས་དབང་ཐང་། བདུན་པ་ཡིན། སོ་སོར་ཐར་པའི། ཐར་པའི་སྡེ་གཉིས་པ་ཡིན། གཉིས་པ་ཡིན། གཉིས་པ་རེད་བདུན་པ་རེད་ཡ། གཉིས་པ་ཡིན། གཉིས་པ། བདུན་པ། བདུན་པ་རེད། རེད་ལ། བདུན་པ་ཡིན་དང་ན། གན་གི་གི་རྣམ་དབྱེ་གི་ཕྲད་ར་སྒྲ་རེད་ལ། དེ་ན་ར་སྒྲ་དེ་སྦྱར་སོ་གི་གཞི། སྲོག་ལུས་དབང་ཐང་རླུང་རྟ་བཞི་ཟེར་གོ་དེ་བཞི་བོ་ཡིན་དགོས་ག། དེའི་སྟེང་ན་ཆི་ཟིག་ཡོད་ཟེར་དགོས་གི་ཡ། བདུན་པ་ཡིན་ན་དེའི་སྟེང་ན་ཅིག་ཡོད་ཟེར་དགོས་ནི། སྲོག་ལུས་དབང་ཐང་རླུང་རྟ་བཞི་བོའི་སྟེང་ན་སྲོག་ལུས་དབང་ཐང་རླུང་རྟ་བཞི་བོ་ཡོད་གི་ཟེར་དགོས་ནི་རེད། བདུན་པ་ཡིན་ན་ད། ཁྱོད་རྣམ་དབྱེ་སྦྱར་སའི་གཞི་དེ་ལ་ཆོས་གང་ཡང་རུང་བ་ཞིག་གནས་པ་ཙམ་སྟོན་པ་ཟིག་ཡིན་དགོས་ནི་རུང་དེ་ད། དེ་ན་ད་འདི་ནས་རྣམ་དབྱེ་སྦྱར་སོ་གི་གཞི་ཆོས་དེ་ག་དེ་རེད། ད་འདི་ཤོར་གིན་ཆོས་སུམ་རྟགས་བཤད་པ་གཏོང་སོ་བཤད་གོ་ནས་ད། དེ་ཡིན་དང་ན་དེ་བདུན་པ་ཡིན་དང་ན། དེ་རྣམ་དབྱེ་གན་གི་རི་བསྡུ་བའི་ར་ཡིག་གི་རེད་མོ། དེ་སྦྱར་སོ་གི་གཞི་སྲོག་ལུས་དབང་ཐང་རླུང་རྟ་བཞི་བོ་རེད་མོ། ད་དེ་གནས་སོ་གི་གཞི་ཡི་དགོས་ག། ད་དེའི་སྟེང་ན་ཅིག་ཡོད་ནི་ཟིག་བཤད་དགོས་དང་ནི་རེད་མོ་ད། བདུན་པ་ཡིན་ན་དེ་རེད། ད་འདི་ན་དེ་མོ་ཟིག་བཤད་གི་ཨེ་ཡོད་གི། དེའི་སྟེང་ན་ཆི་ཟིག་ཡོད་ཟེར་དགོས་གི་ན། ཧོ་མེད་གི་མོ་དེར་ད། མ་ནང་ན་དེ་རེད། དེ་རེད། བཞིར་བརྩི་བྱའི་སྲོག་ལུས་དབང་རླུང་གིས་ཟེར་གི་ན་བྱེད་སྒྲ་བྲིས་ནོ་གི་རེད། བྱེད་སྒྲ་བྲིས་ན་མ་ནང་ན་བྱ་བ་ཟིག་ཡོད་དགོས་ནི་རེད་དེར། བྱ་བ་གང་རེད། སོ་སོར་ཐར་ཟེར། སོ་སོར་ཐར་ཆོ་གང་ཐར་ཅི་ཡིན་དང་ན་ད་གནམ་ལོ་གི་དུས་བཞི་ལ་ཐར་ཟེར་གོ། ད་ཐར་པའི་བྱ་བ་བྱེད་སའི་གཞི་དེ། འོ་ད་གནམ་ལོ་གི་སྲོག་ལུས་དབང་ཐང་རླུང་རྟ་བཞི་བོ་ཡིན་པར་ད་ར་ཡིག་གི་སྟོན་དགོས་ག་དེར་ད། ད་རྣམ་དབྱེ་གཉིས་པ་ཡིན་ནོ་དེ་མོ་ཟིག་ས་ནི་རེད་ད། ད་འདི་རྣམ་དབྱེ་གཉིས་པ་ཡིན་པར་གོ་དགོས་མེད་ནོ་དེ་ཟེར། སྐབས་དོན་འདི་གི་བརྗོད་བྱ་མ་རྟོགས་ནོ་དོན་རེད་ད། མདོར་ན་དེ། སྐབས་འདི་གི་བརྗོད་བྱ་རྟོགས་སོང་ན་ཁྱོད་དེ་ད་ཆི་ཟིག་ནི་ཚིག་ས་བོ་གོ་ཐུབ་ནི་རེད་དེ་ད། འོ་དེ་ཅན་གི་ད། འདི་ནས་སྲོག་ལུས་དབང་ཐང་རླུང་རྟ་བཞིར་བརྩི་བྱའི་སྲོག་ལུས་དབང་རླུང་གི་སོ་སོར་ཐར་ཟེར་གོ་ནོ་ག་ནས་ད་ཁི་གི་ཚིག་གི་སྐྱོན་ཚིག་ག་ནས་ད་ཚ་བོ་གོ་ཐུབ་ནི་རེད། འོ་ད་ས་བོ་སོང་ནོ། དེ་ན་གན་ན་ཡིན་གཉིས་པ་ཡིན་ནོ་ཧ་གོ་གི་ཞིག་གཏོང་ར། དེ་ན་ད། བརྩི་བྱ་གི་ཧ་ར་ཐར་དགོས་ནི་རེད། གནམ་ལོ་གི་ཚུར་ར་ཐར་དགོས་ནི་རེད། འོ་ཡ་ད་དེ་ཤེས་ག་དེ་རེད་ད། ཨེ་ཆོས་དཔེར་ན་རྣམ་དབྱེ་གཉིས་པ་དཔེར་བརྗོད་ཐུང་ཐུང་ཡིན་བཞག་ན་རྩ་མོ་སློབ་ཁང་དུ་འགྲོ་ཟེར་ན་ཁྱོད་སློབ་ཁང་ན་འགྱོ་དགོས་ནི་རེད། སློབ་ཁང་ཁྱོད་ས་ཡོང་དགོས་ནི་རེད་ད། ད་དེ་སྒྲ་སྦྱར་སོ་དེ་ལ་གི་ནི་ད་ས་བོ་གཏན་ལ་ཧ་ཞོག་ནི་རེད་ད། སློབ་ཁང་དུ་འགྲོ་ཟེར་ན་སློབ་ཁང་དེ་དང་ཁྱོད་ཧ་ར་དེ་ན་འགྱོ་དགོས་ནི་རེད་དེ་ན། ལ་དོན་གི་ཁྲིད་སློབ་ཁང་དང་སྦྱར་ཞོག་ག། དེ་ན་སློབ་ཁང་ད་བ་ནི་རེད། དེའི་ནང་ཁྱོད་ཧ་ར་འགྱོ་དགོས་ནི་རེད་ད། དེ་ན་འདི་ནི་གནམ་ལོ་ཡི་སྲོག་ལུས་དབང་ཐང་རླུང་རྟ་བཞི་ལ་ཟེར་དང་ལ་སྒྲ་དེ་སྟེང་སྦྱར་ཞོག་ནི་རེད། དེ་འདུག་དགོས་ནི་རེད། ད་ཐར་ཆོ་གང་གི་ཐར་དགོས། བརྩི་བྱ་གི་སྲོག་ལུས་དབང་ཐང་རླུང་རྟ་བཞི་གི་ད་ཧ་ར་ཐར་དགོས་གོ་ནོ་དེ་ད་བྱེད་ཉན་ནི་མ་རེད་དེ། དེ་ནོར་ཉན་ནི་མ་རེད་མོ། ཧ་ར་ཐར་ནོ་ཚུར་ར་ཐར་ནོ་ཉ་ནོར་སོང་རྒྱུ་ནོར་རྒྱུ་ནི་རེད་ལ། ད་ཆེ་ཟིག་ནོར་དང་ནི་རེད་ལ། དཔེ་བླངས་ན་ཁྱོད་ཧ་ར་ཐར་ཅི་ནི་མ་ཡིན་དང་ན་ཁྱོད་ཤ་ར་གོ་ལྡོག་གི་ཐོག་ལ་དང་བུ་གུ་ལོག་དང་ནི་རེད་མོ་དེ། ཧ་ར་ཐར་ན་དགྲ་གི་ལོག་དང་ནི་རེད་ད། ཁྱོད་ཤ་ར་ཐར་ལ་དང་ར་གྲོགས་གི་ལོག་དང་གོ་མོ་དེ་རེད་ད། འོ་དེ་ཅན་གི་ད་དེ་ནོར་ཉན་ནི་མ་རེད་ཡ། དེ་ཅན་གི་ད་བརྩི་བྱ་ཁུ་གི་སྲོག་ལུས་དབང་ཐང་རླུང་རྟ་བཞི་བོ་གི་ད་གནམ་ལོ་གི་སྲོག་ལུས་དབང་ཐང་རླུང་རྟ་བཞི་ཐར་བས་སོང་ན་ད་མ་བུ་དགྲ་གྲོགས་ཆི་ཟིག་ཁྱི་ད་གི་དེ་ལྟ་དགོས་ནི་རེད་ད། གོ་ག། དེ་ཡིན་དང་ད་འདི་ནང་ནས་ཁྱོད་ཁེར་མ་ཟིག་དཔེར་བརྗོད་ཟིག་འཇོག་ཡ། ད་དེ་མ་གཏོགས་འབྲི་སྦྱོར་ག་ཁྱོད་གི་ཅི་མ་འདི་ངོ་ཐུག་ཅིག་ག་དང་དེ་ནས་ད་ཁྱོད་མ་ར་འབྲི་སྦྱོར་ཐོག་མར་ཁྱོད་མ་ར་ངོ་སྤྲོད་ལ་དང་ད། ད་དཔེ་བླངས་ན་བརྩི་བྱ་གི་སྲོག་ལུས་དབང་ཐང་རླུང་རྟ་བཞི་བོ་གི་ད་གནམ་ལོ་གི་སྲོག་ལུས་དབང་ཐང་རླུང་རྟ་བཞི་ཐར་དགོས་ནི་རེད་མོ། དེ་ན་བརྩི་བྱ་གི་སྲོག་ཆི་ཟིག་རེད། ཁྱོད་དེ་གཅིག་དེ། བརྩི་བྱའི་སྲོག་མེ་རེད་ལ། སྲོག་མེ་ཡིན་ན་ད་ཁྱོད་མེ་གི་སྟེང་ནས་སྡོད་ལ་གཏོང་དེ་རེད་ད། མེ་གི་སྟེང་ནས་སྡོད་ལ་གཏོང་། དེ་ནས་ད་ཁྱོད་གི་གནམ་ལོ་གི་སྲོག་ཆི་ཟིག་རེད། ཤིང་རེད་ལ་ཟེར། དེ་ན་ད་འདི་ནས་ད་མེ་ནས་ཤིང་གི་སྟེང་བཏང་དགོས་ག་མེ་ནས་ཤིང་གི་སྟེང་སོང་ན་མ་བུ་དགྲ་གྲོགས་ཆི་ཟིག་གི་ལོག་ད། ཨོ་མེ་མ་ཤིང་ཟེར་མ་གི་ལོག་ད་ག་ཨོ་ད་མ་གི་ཁས་སོང་ན་ད་དེ་ཡོད་ཆི་ཟིག་འཇོག་གོ་ནོ་དེ་ཤོད་ན་བ་ནི་རེད་ཡ། མ་དང་ཕྲད་ན་དཀར་བོ་གསུམ། གྲོགས་དང་ཕྲད་ན་དཀར་བོ་གཉིས། བུ་དང་ཕྲད་ན་དཀར་ནག་གསུམ། དགྲ་དང་ཕྲད་ན་ནག་པོ་གཉིས། ས་ཆུ་ནང་འཕྲད་དཀར་བོ་རེད། མེ་ལྕགས་ཤིང་གསུམ་ནག་པོ་རེད། བོད་པ་ཕལ་མོ་ཆེ་ལ་འདྲ་ཟེར་གོ་ནོ་གན་རེད། དཔེ་ཆ་འདི་ཅན་པོ་ན་ད་དེ་ཤོག་བུ་གཅིག་ཧ་ན་བསྐོར་ན་ཆོག་གི། ཤོག་བུ་15་གི་ངོ་དེ་ནས་ཨ་ར་གོང་ནས་ཐིག་ཕྲེང་གཉིས་པ་ནང་དུ་ན་བ་ནོ་གན། དར་གི་མ་གཏོགས་གཞན་རྣམས་ལ་མ་དང་ཕྲད་ན་དཀར་བོ་གསུམ། གྲོགས་དང་ཕྲད་ན་དཀར་བོ་གཉིས། བུ་དང་ཕྲད་ན་དཀར་ནག་གསུམ། དགྲ་དང་ཕྲད་ན་ནག་པོ་གཉིས། ས་ཆུ་ནང་འཕྲད་དཀར་བོ་རེད། མེ་ལྕགས་ཤིང་གསུམ་ནག་པོ་རེད། བོད་པ་ཕལ་མོ་ཆེ་ལ་འདྲ་གསུངས། གན་ད་ཡང་གླུ་བ་ཞིག་གིས་ཤུར་རྒྱ་བཅག་དགོས་ནི་རེད་དེ་རེད། གླུ་བ་ཤུར་རྒྱ་མ་བཅག་ན་ཡང་ཁྱོད་མ་བུ་དགྲ་གྲོགས་ཐད་ཀྱི་ནས་མ་ཁས་སོང་ཟིག་ཡང་དཔེ་ཆ་ཧ་ར་རྫོགས་དགོས་ནི་རེད་དེ་རེད། དེ་ར་ནི་གླུ་ནས་བ་བཏང་ན་ཐ་སོ་ནས་བདེ་བའི་བཞག་འཇོག་རྒྱུ་དེ་རེད་ད། ད་དཔེ་བླངས་ན་ད་སོ་མ་གི་དེ་ལྟ་བུ་ཡིན་གྱི་ན་ཁྱོད་གི་ཕྱི་སྐོར་གནམ་ལོ་ལ་བསྟན་པ་གི་ལ་ཀ་ནས་མ་དང་འཕྲད་སོང་ཟིག་མ་དང་འཕྲད་སོང་ན་དེའི་དཀར་བོ་གསུམ་འཇོག་དགོས་ག་ཁོའི་སྲོག་བསྡུ་ན་དཀར་བོ་གསུམ་འཇོག་དགོས་ནི་རེད་ཡ། གོ་ག་ད། ཡ་ད་དེ་ཁུ་རོ་ཅིག་མ་རེད་ཅིག་ཁ་ཚང་ཅིག་འཇོག་ན་འཇོག་ག་འཇོག་ད་ཅུ་གན་ནང་དེ། ལི་ཐུ་ནང་དེ་ར་ད་དེ་ལྟ་རུ་འཇོག་དགོས་ནི་རེད་ཡ། ཅུ་ལི་ཐུ་ནང་ན་ད་དེ་ལྟ་རུ་གོ་ཆོག་ནི་རེད། ད་ར་རྒྱ་ལྟ་ན་ཆོག་དབུས་གཙང་ལྟ་ན་ཆོག་ནག་རྩིས་གི་དེའི་མང་ཟིག་ཡོད་མོ། ཅུ་དཀར་བོ་ནག་པོ་བཞག་བཞག་དེ་ཆུ་ཉེ་ལ་མོ། དེའི་ནང་ནས་ད་ལོ་33ཅན་པོ་སྟེ། ཁོ་གི་ལོ་གྲངས་ཡ་ར་གོང་ནས་ཐད་གི་ཡ་ར་ཙིག་གོང་ས་ནོ་ནི་རེད། ལི་ཐུ་གི་ཡ་ར་ཙིག་ངན་ས་ནོ་ནི་རེད། རི་མོ་ཟེར་ན་ཀོར་ཀོར་ར་ཁྲ་ཐིག་ཅན་དུ་མོ་མང་ཟིག་ནོ་ད། འོ་ཡ་དེའི་ནང་ནས་ཡ་ར་གོང་ན་ཨང་ཀི་ཅན་པོ་དེ་ཉི་རང་རང་གི་ལོ་གི་ཁ་བྱང་རེད་ཡ། དེའི་ནང་ནས་33ཅན་ཟིག་ཚུད། ཡ་ར་གོང་གི་ཐིག་ཕྲེང་གོང་མོ་ནང་ནས་ཧ་ར་ཚུད་བ་སོང་། 33ཅན་ཟིག་ཚུད། 33ཅན་པོ་ལྕགས་རྟ་ཨ་རེད། ཁ་བ་ལྕགས་རྟ་ཟེར་ཡོད་གི། ལྕགས་རྟ། ལྕགས་རྟ་གི་ཁ་འོག་ན་ཨང་ཀི་ཆི་ཟིག་ཡོད་གི། དེ་ཁུ་གི་སྐྱེས་མའི་གཅིག་ཀི་རེད། དེ་ཤེས་ཤུ་ཙ་ནོ་གཅིག་ཀི་རེད་མོ་དེ། འོ་ཡ། དེའི་ཁ་འོག་ནས་ད་སྲོག་ལུས་དབང་ཐང་ལོངས་ད་ཆུ་གི་དུས་ད་མ་ར་སྒྲིག་བཞག་བཞག་དེ་རེད། ད་དེའི་ནང་གི་དང་པོ་དེ་དཀར་བོ་གསུམ་རེད། འོ་དེ་རེད་ཡ། དེའི་འཕྲོ་ནས་ད་ཁྱོད་ལུས་བསྡུ་བ་ཅིག་ལྟ་ཡ། ལུས་བསྡུ་བ་ཡིན་ན་བརྩི་བྱ་གི་ལུས་ཁམས་ཆི་ཟིག་རེད། བརྩི་བྱ་གི་ལུས་ཁམས་ས་རེད། ས་ཡི་སྟེང་ཁྱོད་ང་མ་ཡི་ས་གི་སྟེང་ནས་སྡོད་ལ་གཏོང་། དེ་ནས་འཕྲོ་ནས་ད་གནམ་ལོ་གི་ལུས་ཁམས་ཆི་ཟིག་རེད། ལྕགས་རེད། དེ་ན་ས་གི་ལྕགས་ག་འཐབ་ན་ཆི་ཟིག་རེད། འོ་ཡ་ས་བུ་ལྕགས་རེད། ས་བུ་ལྕགས་ཡིན་ན་བུ་དང་ཕྲད་ན་དཀར་ནག་གསུམ་ཟེར་ནི་རེད། ད་སོང་མ་དེ་ནས། ད་ཁྱོད་དེ་ར་རིམ་པ་གཉིས་པ་མོ་ནང་དེ་དཀར་རོ་ཟིག་ར་ནག་པོ་ཟིག་བཞག་ཡོད་གི། བཞག་ཡོད་གི། དཀར་ནག་གསུམ་བཞག་ཡོད་གི། འོ་དེ་རེད། ཁྱེད་ཆོ་གི་ཨ་རིག་གི་ལི་ཐུ་མོ་ན་ཨ་རིག་གི་སྟག་མ་ཆོ་གི། རྙེད་གོ་མེད་ཀ་ད་རུང་འོག་གི། དཀར་ནག་ཟིག་བྱེད་གོ་ཀི་ར་ངས་རྙེད་གོ་མེད་ཀི་ཟེར། ཁྱོད་ལྟོས་ར་དེ་ནི་འོག་གི་གཉིས་ཀི་མི་རིགས་ས་ཟིག་ཡིན་ནི་མ་རེད། འོ་དེ་ཅི་དེ་ཆེན་པོ་དེ་རེད་ད། དཀར་རོ་ནག་པོ་ཆེན་པོ་དེ་དེའི་ནང་ནས་ད་ཡ་ར་གོང་ཚ་དེ་གོང་གི་ཐིག་ཕྲེང་ན་དེ་རེད་ད། ལོ་33ལོ་གི་ཁ་གྲངས་ཡ་ར་གོང་ནས་ཨང་ཀི་བརྗེ་བཞག་དེ་ནི་རེད། ཡ་ར་མགོ་ཚ་ནི། ལྕགས་རྟ་33ལྕགས་རྟ་ཨོ། འོ་ད་དེ་རེད། དེའི་ནང་གི་ད་ཁ་གོ་མ་ར་ད་སྲོག་ལུས་དབང་ཐང་ལོངས་ད་ཁྱོད་གི་དེ་བས་བཞག་འཇུག་ད་ནི་རེད་ད། ད་དྲང་མོ་ཁུ་གི་དྲང་ཞིག་ནི་མ་ར་ཐུ་ར་དེ་ཡིན་འཇུག་འཇུག་དེ་རེད་ཡ། དང་མོ་སྲོག་རེད། གཉིས་པ་མོ་ལུས། དེ་ནི་དབང་ཐང་ལོངས་ད་ཁྱོད་ད་མ་ར་རིམ་པ་བཞིན་དུ་སྒྲིག་བཞག་ནི་རེད་ཡ། ཁྱེད་ཆོ་གི་ཨ་ནེ་གི་སྟག་མ་ཆོ་གི་ཨ་ནེ་གི། འོ་ཡ། དེ་རེད། དེའི་འཕྲོ་ནས་ད་ཁྱོད་གི་ད་ལུས་ཁམས་དེ་ད་དབང་ཐང་རེད་ལ། དབང་ཐང་ཡིན་དང་ན་ད་གི་ཁྱོད་བརྩི་བྱ་གི་དབང་ཐང་ཆི་ཟིག་རེད། ལྕགས་རེད། གནམ་ལོ་གི་དབང་ཐང་ཆི་ཟིག་རེད། ཆུ་རེད། ཡ་ལྕགས་གི་ཆུ་འཐབ་ན། ཨོ་ལྕགས་བུ་ཆུ་རེད་མོ། ལྕགས་བུ་ཆུ་རེད་ལ། ཡང་བུ་དང་ཕྲད་ན་དཀར་ནག་གསུམ་རེད་ལ། དེ་གསུམ་པ་མོ་དཀར་ནག་གསུམ་ཟིག་ཨ་རེད། ལི་ཐུ་ངོ་ན། ཨོ་ཡ་དེ་རེད། དེའི་འཕྲོ་ནས་ད་རླུང་རྟ་རེད་ལ། རླུང་རྟ་ཡིན་ན་བརྩི་བྱའི་རླུང་རྟ་ཆི་ཟིག་རེད། ལྕགས་རེད་ལ། བརྩི་བྱའི་རླུང་རྟ་ལྕགས་ཡིན་ན་ལྕགས་གི་སྟེང་ནས་སྡོད་དང་། གནམ་ལོ་གི་རླུང་རྟ་ཆི་ཟིག་རེད། ཡང་ལྕགས་རེད་ལ། ལྕགས་ཡིན་དང་ན་མེ་ལྕགས་ཤིང་གསུམ་ནག་པོ་རེད་ཟེར། མེའི་ནང་འཕྲད་པ། ལྕགས་ནང་འཕྲད་པ། ཤིང་ནང་འཕྲད་པ་ཡིན་ན་ནག་པོ་ཁེར་མ་ཟིག་བཞག་ཟེར་ནི་རེད། མེ་ལྕགས་ཤིང་གསུམ་ནག་པོ་རེད། དེ་ན་དེ་ཞུ་མོ་ན་དེ་ལི་ཐོ་ངོ་དེ་ནག་པོ་ཁེར་མ་ཟིག་ཨེ་རེད། ཨོ་ཡ་དེ་རེད། དེ་ཞུ་ན་ཀླད་ཁམས་བཞག་གོ་གི་ད་གི་འདི་ནང་ལ། ཨོ་དེ་ཐོང་བཞག་གོ་ག་ཞེ་དུ་མ་ན་མི་དགོས་གི་མ། ད་དེ་ཆུ་ཤོར་གི་དེ་སོང་ར་ཆོག་གི་ཡ། དེ་ད་ཅི་གནམ་ལོ་གི་དེ་ཆུ་རྩ་བ་ནས་མ་དྲན། གནམ་ལོ་གི་དེ་ཆི་ཟིག་ཡིན་ན་ཆུ་ད་ལྟས་ན་ཤེས་ག་སྲོག་ཆི་ཟིག་ཡིན་ནི་རེད། འདི་ཀླད་ཁམས། ཨོ་ཡ་སྲོག་གི་མ་འཇོག་གོ་ནི་མོ། སྲོག་ཁུ་ཤིང་ཡིན་མོ། ཨོ་དེ་ན་ཤིང་མ་ཆུ་རེད་མོ། ཨོ་དེ་གནམ་ལོ་གི་ཀླད་ཁམས་ཆུ་རེད་ལ། དེ་བཟུང་བ་བཞག་དང་དེ་བརྩི་བྱ་གི་ཀླད་ཁམས་ཆི་ཟིག་རེད། བརྩི་བྱ་ཀླད་ཁམས་ཤིང་རེད་ལ་ཟེར། ཨོ་ད་ཁུ་གི་ལྟ་གྲུབ་གཉིས་ཀ་མེ་རེད་མོ། མེ་ན་མེ་མ་ཤིང་རེད་ལ་ཟེར། ད་ཤིང་གི་ད་ཆུ་ཐབས་དགོས་གོ་མོ་དེར་ད། ཤིང་གི་ཆུ་ཐབས་ན་ཆི་ཟིག་རེད། ཤིང་མ་ཆུ་རེད་མོ་དེར། ཨོ་དེ་མ་བཏང་ཕྲ་ན་དཀར་པོ་གསུམ་ཟིན། དེ་ཞུ་མོ་དཀར་པོ་གསུམ་བཞག་གོ་གི། ལི་ཐོ་ངོ་ན། ཨོ་ད་དེ་རེད། ད་དེ་དེ་རང་ཤེས་སོང་མོ། ད་ཡང་སྣ་གཅིག་འཛོམས་སོང་ནི་རེད་མོ། ད་ཡོན་ཏན་ཟིག་སྣ་གཅིག་འཛོམས་ཐལ་མོ་དེ་རེད། ད་དེ་ངོ་ནས་ལྟ་ཤེས་ཐལ་མོ། ད་ཉིན་གཞན་པ་ལུག་གི་ཁ་རྒྱང་གི་དལ་ཡོང་དེ་དང་ད་ལྟ་རྒྱུ་དེ་རེད་ལ། ད་དེའི་ནང་ནས་འདིའི་ནང་ནས་སྲོག་དེ་ལ་དཀར་པོ་གསུམ་བ་ཡོད་གོ་མོ། སྲོག་ཧྲ་གི་ཟེར་རྒྱུ་དེ་རེད་མོ། ཨོ་དེའི་ཁྲོད་ནས་ལུས་དེ་བ་ཆི་ཟིག་བ་འདུག་ཨོ་དཀར་ནག་གསུམ། ལུས་ཀྱི་ལ་ཀ་ནས་ཆུ་ལྷ་འདྲེ་གཉིས་ཆུ་ལོག་བྱེད་གོ་གི་ཟེར་རྒྱུ་དེ་རེད། ན་ཚ་ཙིག་ཟིག་ཉམས་པར་འཇོག་གོ་གི་ཟེར་རྒྱུ་དེ་རེད་ལ། དེའི་ཁྲོད་ནས་དབང་ཐང་རེད་ལ། དབང་ཐང་ཆི་ཟིག་བ་འདུག་གི། དབང་ཐང་ར་དཀར་ནག་གསུམ་བ་རེད། ཨོ་དེ་རྒྱུ་འབྱོར་བ་གི་ཆ་ནས་ར་འབྲིང་ཟིག་རེད་ཟེར་རྒྱུ་དེ་རེད། ཤི་རེ་ཡི་གོ་གི་ཟེར་གོ་དེ་རེད། ཡ་དེའི་ཁྲོད་ནས་རླུང་རྟ། ནག་པོ་ཟིག་ཨོ་ཁ་ལི་མེད་གི། ཁ་གི་ལས་ཅི་གང་འབད་པ་ཡི་གོ་གི་ཟེར་གོ་ནི་དེ་རེད། རེད་དྲ་འདི་ཁུ་རུ་འདི་ཕྱི་སྐོར་ཙམ་པོ་རེད་ལ། ད་རུང་དེ་ནང་སྐོར་གསང་སྐོར་ཚང་མ་བ་ནི་རེད་ཡ། འདི་ཚང་མའི་སྟེང་ནས་ད་ཐག་གི་གཅོད་དགོས་ནི་མ་གཏོགས་སྣ་གཅིག་གི་སྟེང་ནས་ཡོད་ཚད་ཐག་གི་གཅོད་ནི་མ་རེད། དེར་ད་ཡིན་པ་འདི་ཚང་མ་བསྡུར་དགོས་ནི་རེད། དེར་ད། ཕྱི་སྐོར་གི་ལ་ཀ་ནས་བཤད་སོང་ན་དེ་མོ་ཟིག་རེད་དེར་ད། འོ་ད་ཁྱོད་རང་རགས་བསྡུས་ཟིག་བཤད་ན་དེ་ལ་ཀ་ནས་ད་ལྟ་གི་ད་ནི་རེད། དེ་ད་ནང་བཀོད་ཅོག་ནི་ཉི་རང་རང་གི་ད་དུ་ཚིག་ལུང་འདི་ན་ང་ཆེ་ཡི་ད་བཀོད་ཟིག་ད་དེ་ན་ལྟ་རྒྱུ་ཡིན་ནི་རེད་དེར་ད། རགས་མོ་ཟིག་ལྟ་སུ་ཟིག་རེད་དེ། རགས་མོ་ཟིག་རེད་དེ་ད། ཨོ་ཡ། དེ་ཡིན་དང་ན་ད་དེའི་ཐབས་ཇུས་ཆ་ཚང་བཅུག་རྗེས་ནས་ད་འདི་ངོ་རི་མོ་ཟིག་འབྲི་དང་ད་བསྡུས་ཡོད་ཞིབ་བདུན་པོ་མ་ར་འཇོག་རྒྱུ་ཡིན་ལ་དེ་རེད། ཡ་ད་དེ་མོ་ཟིག་རེད། ཆོས་གི་ཕྱི་སྐོར་དང་པོ་གནམ་ལོ་ཡི་སྲོག་ལས་དབང་ཐང་རླུང་རྟ་བཞི། བརྩི་བྱའི་སྲོག་ལས་དབང་རླུང་གི། སོ་སོར་ཐར་པའི་བསྡུས་ཡོད་བཞི་ཟེར་གོ་ནོ་དེ་རེད། ད་ཕྱི་ཁག་ལྟ་སྤྱད་པོ་འདི་ལ་སྐོར་མཚམས་གཉིས་ཡོད་ནི་རེད། སྐོར་མཚམས་དང་པོ་གནམ་ལོ་གི་སྟེང་ནས་བལྟས་ནི་རེད། ད་སྐོར་མཚམས་གཉིས་པ་ལོག་མིན་གི་སྟེང་ནས་ལྟ་དགོས་གི་དེ་རེད། ད་ལོག་མིན་རྩ་སོ་རེད། ད་ལོག་མིན་རྩ་སོ་འདི་སྔོན་འགྲོ་ནང་ནས་མ་སོང་ནི་རེད། ད་འདི་ནས་ཚང་མས་མཉམ་པར་བཞག་པ་ད་ཁྱོད་དེ་གོང་ལོག་མིན་རྩ་སོ་འདི་བཤད་དང་ད་ཅི་ཅུ་སོང་ལོག་མིན་ཚུལ་རེད་དེ་རེད། ཕྱི་སྐོར་གཉིས་པ་ལོག་མིན་ནི། བརྩི་བྱའི་ལོ་ཁམས་གང་ཡིན་གྱི། སྐྱེས་པ་བུ་ཡི་སྟག་ནས་བུ། བུད་མེད་མ་ཡི་སྤྲེལ་ནས་ཅན། ལོ་གྲངས་བརྩི་བའི་སྐར་བབ་པ། ལོག་མིན་ཡིན་པས་གསུངས་འདུག་གན། ད་ལོག་མིན་གསུངས་འདུག་གན་མོ་ཡི་རྩ་དགོས་གི་དེར། ད་ཅི་རེད་ན། ལོག་མིན་ནི་བརྩི་བྱའི་ལོ་ཁམས་གང་ཡིན་གྱི། བརྩི་བྱ་དེ་གི་ལོ་རེ་ར་ཁམས་ཆི་ཟིག་ཡིན་ན་དེའི་སྟེང་ནས་སོ། ད་དེའི་ནང་ནས་ར་ལོ་གི་ཁམས་དེ་དགོས་ནི་རེད། འབྱུང་བ་ཁུ་གི་དབང་ཐང་དགོས་ནི་རེད། ད་མདོར་ན་ཆུ་དབང་ཐང་ཟེར་དང་ར་ཚིག་ཟིག་གོ་གི་འབྱུང་བ་འབྱུང་བ་ཟེར་གི་དང་དེ། བརྩི་བྱ་གི་ལོ་གི་ཁམས་དེ་ལོ་གི་དབང་ཐང་དེ་གང་ཟིག་ཡིན་ནི་ན་ཟེར་ནས་ཁུ་གི་དབང་ཐང་གི་ཁམས་དེ་ཚོ་བ་དང་དེ་ནས་ད་བརྩི་བྱ་དེ་སྐྱེས་པ་ཟིག་ཡིན་ན། ཁུ་གི་དབང་ཐང་གི་བུ་ནས་བཟུང་བ་བརྩི་ཟེར་གོ་ནི་རེད། སྐྱེས་པ་བུ་ཟེར་གོ་ནོ་དེ་ཟེར་གོ་ནི། ལོ་རེ་ནམ་ཡིན་ན་སྟག་ནས་སྦྱོར་རོ་ཟེར་གྱི་རེད། སྐྱེས་པ་ཡིན་ཡིན་པོ་སྟག་ནས་བརྩི་རྒྱུ་རེད་དེར། ད་སྟག་གི་རོགས་སྦྱོར་རྒྱུ་གི་ཁམས་དེ་ད་བརྩི་བྱ་རང་རང་གི་དབང་ཐང་གི་བུ་ནས་བརྩི་དགོས་ནི་རེད་དེར་ད། ད་དཔེ་བླངས་ན་ད་སང་གི་བརྩི་བྱ་ལྟ་བུ་མཚོན་གྱི་ན། ཁམས་ལྕགས་རེད་ལ། ལྕགས་རྟ་ཟིག་ཡིན་མོ་དེར་ད། ལྕགས་ཡིན་དང་ན་བརྩི་བྱ་སྐྱེས་པ་རེད། སྐྱེས་པ་ཡིན་ན་རང་རང་གི་ཁམས་གི་བུ་ནས་བརྩི་དགོས་གསུངས་ནས། བུད་མེད་ཟིག་ན་མ་ནས་འཇུག་གི་ནི་རེད་མོ་ད། དེ་ན་ལྕགས་གི་བུ་ཆི་ཟིག་རེད། ཁྱི་རེད་ལ། འོ་ད་ཁུ་གི་ལོག་མིན་རྩ་གི་ཐ་སོ་ནས་ད་འགོ་བརྩམ་རྒྱུ་ཁྱི་སྟག་ནས་འགོ་བརྩམས་མི་བརྩི་དགོས་ནི་རེད། ད་ལོ་རེ་འདི་མ་རེད། དབང་ཐང་ཆེ་ཁི་ད་གོ་མོ་སྐྱེས་པ་ཡིན་ན་རང་གི་ཁམས་གི་བུ་ནས་ད་འགོ་བརྩམ་དགོས་གོ་མོ་དེ་རེད། དེ་ན་རང་གི་ཁམས་ལྕགས་རེད། ལྕགས་གི་བུ་ཁྱི་རེད་ལ། ལོ་རེ་སྐྱེས་པ་སུ་ཡིན་ན་ར་སྟག་ནས་འཇུག་གོ་ནི་རེད། དེ་ད་སྐྱེས་པ་ཡིན་ན་སྟག་ནས་བརྩི་དགོས། བུད་མེད་ཡིན་ན་སྤྲེལ་ནས་བརྩི་དགོས། ལོ་རེ་དེ། ད་ཉ་ཁྱད་པར་མེད་གི། ལོ་ཁྱད་པར་མེད་གི་དེ། དབང་ཐང་གི་ཁམས་དེ་ལ་བརྟེན་ནས་ད་གི་དབང་ཐང་དེ་ད་མི་འདྲ་ནི་རེད། རང་རང་གི་ཁམས་ལོ་ཁམས་དེ་གི་བུ་ནས་འཇུག་གོ་ནོ་གི་ད། དེ་ཚོ་གོ་བ་ཟིན། ཨོ་དེ་རེད་དེ་རེད། དེའི་ཁྲོད་ནས་སྐྱེས་པ་བུའི་སྟག་ནས། སྦུབས་ཟེར་གོ་ནོ་འདི། སྦུབས་འདི་ཆོ་གི་ཁ་སྦུབས་ཟེར་གོ་ནོ་དོན་དེ་རེད་ཡ། ཁྱོད་ཀྱི་ཅིག་ཁ་སྦུབ་གི་བསྡད་ཟེར་བ་ཁ་ཟུག་གི་བསྡད་ཟེར་གོ་ནོ་དེ་རེད། དེ་ན་ཁ་སྦུབ་གི་བསྡད་ཟེར་ད་སོ་ཁ་ཐུར་བསྟན་ནི་ད་ག་དེ་ན་འདི་ཁྱོད་ཀྱི་རྩི་རྒྱུ་ད་སོ་ནི་ད་མར་ཐུར་རྩི་བ་ལ་སོང་ཟེར་གོ་ནི་དོན་གྱི་གཡས་སྐོར་བྱས་ཟེར་གོ་ནོ་དོན་དེ་རེད་ད། སྐྱེས་པ་གི་ལོག་སྨན་བཙལ་རྒྱུ་ནི་རང་རང་གི་དབང་ཐང་གི་བུ་ནི་ལོ་རི་སྟག་སྦྱོར་ར་ད་མར་ཐུར་རྩི་བ་ལ་སོང་ཟེར་གོ་ནི་རེད། རྩིས་སོང་ན་ད་མར་ཐུར་རྩི་རྒྱུ་ཡིན་ད་ཁི་ག་ལོ་དེ་རེད། ལོ་གི་ཁ་བྱང་རྩི་དགོས་ནི་རེད། ལོ་33་ཡིན་ན་ཆུ་སྟག་ནས་བཟུང་ཡིན་ལོ་33་རེད་གོ་རྩི་དགོས་ནི་རེད་ད་ཡིན་པ། ཨོ་ལོ་གྲངས་རྩི་བའི་གར་བབ་པ་ལོག་སྨན་ཡིན་ཟེར་གོ་ག་ལོ་གྲངས་དེ་རྩིས་སོང་ན་གང་བབ་བཏང་ན་དེ་ཁི་ལོག་སྨན་རེད་ད། དེའི་འཕྲོ་ནས་ཁྱོད་གི་བུད་མེད་ཡིན་བཏང་ན་ཟེར་གྱི་རེད་ཡ། བུད་མེད་མ་ཡི་སྤྲེལ་ནས་གྱེན་ཟེར་ནོ་གན་རེད། རྩི་བྱ་བུད་མེད་ཟིག་ཡིན་བཏང་ན་ཟེར་གྱི་ད་དཔེར་ན། རྩི་བྱ་ད་གི་བུད་མེད་དཔེར་ན། ད་གི་འདི་དང་ན་མཉམ་པ་གི་བུད་མེད་ཟིག་ཡིན་གྱི་ལོ་33་ཡིན་གྱི་ན། བུད་མེད་ཟིག་བཙལ་རྒྱུ་ད་སོ་ནས་ཡང་བུད་མེད་ན་རང་རང་གི་ཁམས་གི་མ་ནས་རྩི་དགོས་ཟེར་གྱི་རེད། ད་དཔེར་ན་ལྕགས་ཡིན་གྱི་ན་ལྕགས་གི་མ། ཨོ་ལྕགས་མ་ས་རེད། ཨོ་ད་ས་ནས་འགོ་བརྩམ་རྒྱུ་རེད། དེའི་སྟེང་ལོ་རི་ཆི་ཟིག་སྦྱོར་རྒྱུ་ཡིན་ན་སྤྲེལ་རེད། བུད་མེད་ཐམས་ཅད་སྤྲེལ་ནས་རྩི་དགོས་ནི་རེད། ལོ་རི་ཚང་མ་འགྱུར་རྒྱུ་ཡོད་ནི་མ་རེད་གོ། བུད་མེད་ཟིག་ཡིན་ཕྱིན་སྤྲེལ་ནས་རྩི་རྒྱུ་རེད་དེར་ད། ད་རྩི་རྒྱུ་ད་ཐུར་ར་རྩི་རྒྱུ་རེད་གྱེན་ན་རྩི་རྒྱུ་རེད་ཡིན་ན་ད་གྱེན་དུ་རྩི་ཟེར་གོ་ནོ་གན་རེད་ཡ། བུད་མེད་མ་ཡི་སྤྲེལ་ནས་གྱེན་ཟེར་གོ་ད་ཡར་ར་ལུགས་ལྡོག་གི་རྩིས་འཇོག་རྒྱུ་རེད་ཁི་གི། ལུགས་ལྡོག་གི་རྩིས་སོང་ན་ད་ཡང་ཁོའི་ལོ་གི་ཁ་གྲངས་33་རྩིས་འཇོག་ན་མོ་33་རྩིས་སོང་ནོ་ད་ལོ་གྲངས་དེ་གང་ཟིག་བབ་བཏང་ན་དེ་དག་དེ་ད་དེ་གི་ལོག་སྨན་ཡིན་ཟེར། དེ་ན་ད་སྐྱེས་པ་ཡིན་ན་ཐུར་ར་རྩིས་ན་ཆོག་གི། བུད་མེད་ཡིན་ན་ཡར་ར་གྱེན་ན་རྩིས་ན་ཆོག་གི། དོན་གྱི་ལོ་རྒན་60་ནང་ནས་ད་བཙལ་དགོས་ནི་རེད་ཁྱེད་ཀྱིས། སྐྱེས་པ་ཡིན་ན་ད་སང་གི་དཔེར་ན་ཁྱོད་རྩི་བྱ་འདི་ལྟ་བས་ན་དབང་ཐང་ཆུ་ལོ་རི་སྟག་ནས་རྩི་དགོས་ག་ད་ལོ་རྒན་60་ནང་ནས་ཆུ་སྟག་ཟེར་རྒྱུ་ཟིག་ཡོད་ནི་རེད་མོ་དེ། འོ་ད་ཆུ་སྟག་དེ་ནས་གཅིག་ཟིག་བསྡད་དང་ད་མར་ར་ཐུར་ར་ད་ལོ་རྒན་60་ནང་ད་ལོ་33་མར་ར་རྩི་རྒྱུ་རེད་ཡ། 33་རྩིས་སོང་33་པ་དེ་ལོ་རྒན་60་ནང་ཆི་ཟིག་བབ་དང་ད་དོ་ཁོའི་ལོག་སྨན་རེད་ཡ་ད། ཆུ་སྟག་ནས་གཅིག་གཉིས་ཟིག་ད་འཇོག་རྒྱུ་རེད་ད། ད་བུད་མེད་ཟིག་ཡིན་བཏང་ན་རང་རང་གི་ཁམས་གི་མ་ནས་ཟེར། ད་དཔེར་ན་ལྕགས་ཡིན་བཏང་ན་ལྕགས་མ་ས་རེད་ལ། འོ་ས་ལོ་རི་སྤྲེལ། བུད་མེད་ཐམས་ཅད་ལ་སྤྲེལ་འཇོག་གོ་ནི་རེད་དེ། སྐྱེས་པ་ཟིག་ཡིན་ཕྱིན་ལོ་རི་ཐམས་ཅད་པོ་སྟག་རྒྱུ་རེད་རྩི་དགོས་ནི་རེད་དེ་ད། དེ་ཡིན་བཏང་ན་བུད་མེད་ཡིན་ན་གྱེན་ན་རྩི་རྒྱུ་རེད། སྐྱེས་པ་ཡིན་ན་ཐུར་ར་རྩི་རྒྱུ་རེད། ད་རྩི་སྲོལ་འདི་མོ་ཟིག་རེད། ད་དཔེ་བླངས་ན་ཁྱོད་རྩི་བྱ་འདི་ལྟ་བུ་མཚོན་གྱི་ན། ཁི་གི་ཁྱོད་གི་ད་ཆུ་སྟག་ནས་ཡོད་གོ་གི་མོ། སྐྱེས་པ་བུ་ཡི་སྟག་ནས་བུ་བུ་ཟེར་ནོ་གི་ད་ཁི་གི་ལོ་ཁམས་གང་རེད་ན་ལྕགས་རེད། ལྕགས་གི་བུ་ནས་འཇོག་གོ་སྐྱེས་པ་ཡིན་ན་ལྕགས་བུ་ཆུ་རེད། ད་འདི་ལ་ཀ་ལོ་རི་སྟག་སྦྱོར་རེ་ཟེར་གོ་གི་མོ་དེ་རེད། དེ་ན་ད་ཆུ་སྟག་ནས་རྩི་རྒྱུ་རེད། ཆུ་སྟག་ནས་རྩི་ན་ད་རང་ལོ་ཆུ་དང་ཡིན་འཇོག་རྒྱུ་རེད་དེར་ད། ཆུ་སྟག་གི་1་ཟེར། ཤིང་སྟག་གི་13་ཟེར། མེ་སྟག་གི་25་ཟེར། འོ་ད་ས་སྟག་གི་37་ཡིན་ནི་དྲ་37་ནི་འཇུ་མི་ཉན་གི་33་རེད་ལ་ཀ། དེ་ན་ད་མེ་སྟག་གི་25་ཟེར་དང་ད་མཚམས་ཡིན་དང་ནི་རེད། ད་ནི་ད་ཁུར་རྩིས་དགོས་དང་ནི་རེད་མོ། རང་ལོ་དང་ད་རང་ལོ་འདང་མེད་གི་མོ་ད། འོ་ད་ཁུར་རྩིས་དགོས་དང་ནི་ཁུར་རྩིས་ཡིན་ན། ད་གི་ཁྱོད་གི་མེ་སྟག་གི་ཁྱོད་25་ཟེར་གྱི་ཐ་སོ་ནི་མེ་སྟག་གི་སྟག་འདི་ཕོ་ལོ་རེད་མོ་ལོ་རེད། ཕོ་ལོ་རེད་ལ་ཟེར། དེ་ན་འབྱུང་བ་དབང་ཐང་གཅིག་གི་ནི་སྟེང་ན་ལོ་རི་དུ་ཡོད་ནི་རེད། གཉིས་ཡོད་ནི། གཉིས་ཡོད་ན་ཕོ་ལོ་ཟིག་ར་མོ་ལོ་ཟིག་རེད་ལ། དེ་གཉིས་ཀའི་ནང་གི་ཕོ་ལོ་སྔ་མ་རེད་གཞུག་མ་རེད། ཧ། ཨོ་ཡ་ཕོ་ལོ་སྔ་མོ་ཡིན་མོ། དེ་ན་ཁྱོད་འདི་ནས་25་གི་མེ་སྟག་གི་25་ཟིག་དང་26་འདི་སྟེང་རྩི་རྒྱུ་ཧ་ར་ས་གི་སྟེང་འཇུག་རྒྱུ། འོ་འདི་སྟེང་རྩི་དགོས་གི་མོ། མེ་སྟག་མེ་ཡིན་ཉན་འདི་སྟེང་ན་ཡོད་ནི་རེད་མོ་ད། འོ་དེ་ཅི་ངས་ད་དེ་ནོར་ཉན་ནི་མ་རེད་ད། འོ་དེ་ན་ད་25་26་ཟེར། ད་ད་སོ་མ་སྟག་ནས་བཟུང་གཏོང་ནོ་རྒྱུ་མཚན་གི་སྟག་ཕོ་ལོ་ཡིན་པའི་རྒྱུ་མཚན་གི་དེའི་རོགས་གི་མོ་ལོ་ད་རུང་འབྱུང་བ་འདི་སྟེང་ན་ཡོད་དགོས་ནི་རེད་མོ་དེར་ད། འོ་དེ་ན་ད་25་26། 27། 28། ད་ལོ་རྒན་60་རྩི་དགོས་ནི་རེད། ལོ་རྒན་60་ཡིན་ན་འབྱུང་བ་གཅིག་གི་སྟེང་ན་ལོ་རེ་གཉིས་རེ་གཉིས་རེ་ཡོད་མོ་དེར། དེ་གི་ད་22་26་རྩི་དགོས་ནི་རེད་དེར། འོ་དེ་ན་ད་25་26་རེད་ལ། 27། 28། 29། 30། 31། 32། འདི་སྟེང་ཐེངས་མ་གཉིས་རྩིས་བཏང་ནོ་ཧ་གོ་ད་ཟིག་ཨོ་མ་རེད། 32་མ་རེད། ཁྱོད་33་རྩི་དགོས་ནི་ར། 31། 32། 33་ཟིག་འདི་སྟེང་ནས་ཉན་བཏང་ད་མོ། ཨོ་ཡ་འདི་སྟེང་ཐེངས་མ་གཅིག་ག་རྩི་ནོ་རྗེས་ཉན་ནི་མ་རེད་གོ་དེར། 33་ཟིག་དེར། དེ་ཡིན་བཏང་ན་འདི་ན་འོ་ནུ་འབྱུང་བ་ཆི་ཟིག་རེད། ཤིང་རེད། ཁོའི་ལོག་སྨན་གི་དབང་ཐང་དེ་ནས་ཐག་གིས་བཅད་བཏང་ནི་རེད། ད་ལོ་རི་འདི་ཁ་འཕྲོ་ནས་ད་ལས་ཡོང་དགོས་ནི་རེད་དེར། ལོ་རི་ཆི་ཟིག་བ་ཡོད་ནི་ན། ད་ཅི་ཁྱོད་གི་མེ་སྟག་གི་25་ཟིག་སྟག་ནས་མཚམས་མེད་བཏང་ནི་རེད་མོ་ཁྱོད། དེ་ད་དེའི་མཚམས་ནས་ད་ཁྱོད་གི་ལོ་གི་ཁ་གྲངས་རྩི་བཏང་ནི་མ་གཏོགས་ལོ་རི་མ་རྩི་མོ། འོ་ད་མཚམས་འདི་ནས་ལོ་རི་བརྗེ་རེ་ཡོང་རྒྱུ་རེད་ཡ། ད་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཟིག་འདི་སྟེང་གཅིག་མ་གཏོགས་མ་རྩི་མོ། གཉིས་བརྩི་བཏང་ན་ཕག་རེད་གོ་འཇུག་བ། འོ་དེ་ན་ད་ཁོའི་ལོག་མིན་ཤིང་ཁྱི་ཟིག་རེད་ཡ། ལོ་རྗེས་མ། འོ་ཡ་ད་དེ་ད་གི་དེ་ཁ་འཕྲོ་དེ་ཟིག་བྲིས་ཤོག་བརྩི་བྱའི་ལོག་མིན་ཟེར་དང་། བརྩི་བྱའི་ལོག་མིན་ཤིང་ཁྱི། ཡ་ད་འདི་དང་ན་གཉེན་པ་གི་དཔེར་ན་ཁྱོད་གི་བུད་མེད་ཟིག་བཙལ་ན་ད་དཔེར་ན་ཁི་ག་33ཡིན་དང་ན་ཁི་གི་དབང་ཐང་ལྕགས་རེད་ལ་ཟེར། བུད་མེད་ཡིན་ན་མ་ནས་བརྩི་དགོས་བ་ཟེར། འོ་དེ་ལྕགས་མ་ས་རེད་ལ་ཟེར། འོ་ས་ནས་བཟུང་སྟེ་ད་ལོ་རེ་སྤྲེལ་རྒྱུ་རེ་བརྩི་དགོས་བ་ས་སྤྲེལ་ཟེར། འོ་ད་བརྩི་རྒྱུ་ཡར་ཅན་ན་ལུགས་ལྡོག་ཏུ་བརྩི་དགོས་ག་འོ་ད་ཡང་འཇུག་སོགས་གཅིག་རེད། ས་སྤྲེལ་གི་1། མེ་སྤྲེལ་གི་13། ཤིང་སྤྲེལ་གི་25ཟེར་དང་ད། ཆུ་སྤྲེལ་གི་37རེད་དྲ་37ནི་འཇུག་མི་ཉན་གི་མོ་ཆོ། འོ་དེ་ཤིང་སྤྲེལ་གི་25ཟེར་དང་དེ་ནས་ད་ཡར་ཡང་ཁུར་རྩིས་དགོས་ནོ་མོ་དེར། ཁུར་རྩིས་དང་25ཟེར་དང་26འདི་སྟེང་བརྩི་རྒྱུ། འདི་སྟེང་འཇུག་རྒྱུ། 26ཤིང་གི་སྟེང་ནས་འདུག་རྒྱུ་ཆུ་གི་སྟེང་འཇུག་རྒྱུ། ད་འདི་ཆི་འདང་རྫོགས་རྒྱུ་ད་སང་བུད་མེད་ལ་བརྩི་རྒྱུ་ནི་ལོ་རྒན་60ལུགས་ལྡོག་ཡོང་གི་ད་ནི་གོ་དེ་ལ་དཔེ་ན་ཤར་དགོས་ནི་རེད། སྐྱེས་པ་བརྩི་རྒྱུ་ད་སོང་ནི་ལོ་རྒན་60མར་ཐར་ལུགས་འབྱུང་གི་འཇུག་གི་ད་ནི་གོ་དེར་ད། ད་ཤིང་སྤྲེལ་གི་25ཟེར་དང་ད་26ཤིང་གི་སྟེང་ན་འདུག་རྒྱུ་ཆི་འཇུག་རྒྱུ། ཧོ་ཡ་ཆུ་གི་སྟེང་འཇུག་གོ་མི་དེ་རེད། ལོ་རྒན་60ཆུ་གི་འདུག་ཡར་ཐལ་ལ་ཤོག་ར་ཕོ་གི་བཟུང་ཤོག་ཅི་ད་སོང་ནི་ཚར་སོང་ནི་མི་ནི་རེད་ཁི། ཁི་གི་མོ་ལོ་རོགས་ན་ཡོད་ནོ་ཤུ་ན་ཡོད་ནི་རེད་ཁ་ཅིག་གི་ཅི་ལ་བུད་སོང་ནི་རེད་མི་དེ་རེད་ད། ཁི་ཕོ་གི་བཟུང་བཞག་གོ་མོ་དེར་ད། ལུགས་ལྡོག་གི་རྩིས་ཡོང་དོ་གོ་མོ་ད་དེ་ཆུ་ལོ་རྒན་60རེའུ་མིག་འདང་འཇོག་བ་གཏོང་ར་ད། ཁི་གི་འབྱུང་བ་གཅིག་གི་སྟེང་ན་ལོ་རེ་ཕོ་མོ་གཉིས་ཡོད་གི། ཆུ་ཡར་ར་རྩིས་འཇུག་གོ་གི་ཕོ་ལོ་གི་བཟུང་བཞག་གི་ད་དེའི་གོང་ན་འབྱུང་བ་འདིའི་སྟེང་ན་མེད་ནོ་ཧ་གོ་ག་དེར་ད། དེ་ཤེས་དགོས་ནི་རེད། བུད་མེད་ལ་རྩིས་ཀྱི་ཐག་སོ་ནི་མཚན་མོའི་སུ་དེ་ཐོག་ནས་ད། ཁུར་རྩིས་ཅན་ཕ་རོལ་ལ་ལྡང་དགོས་ནི་རེད་དེར་ད། སྐྱེས་པ་ཡིན་ན་དེའི་སྟེང་ཞིག་གི་རྩི་དགོས་ནི་རེད་དེར་ད། འོ་དེ་ལོ་རྒན་60དེ་མ་ར་ལུགས་ལྡོག་ར་ལུགས་འབྱུང་འདང་འཇོག་བ་གཏོང་ར་ད་ཆུ་ཧ་གོ་ནི་རེད་དེར་ད། དེ་ཡིན་དང་ན་ད་འདི་རེད་ཆུ་གི། ཤིང་སྤྲེལ་གི་25ཟེར་དང་25ནས་ད་26ཟེར་འདི་སྟེང་འཇུག་གི་ནི་རེད། 26 27། ད་འབྱུང་བ་གཅིག་གི་སྟེང་གཉིས་རེ་གཉིས་རེ་བརྩི་དགོས་ནི་རེད་གོ་དེ་རེད། 26 27 29 30 31 32 33། འོ་ད་འདི་སྟེང་ཐོག་མ་གཉིས་བརྩི་སྟངས་ད་མོ། འོ་ད་དེ་ལོག་མིན་གི་ཁམས་མེ་ཡིན་པ་འདི་ནས་ཐག་བཅད་བཏང་ནི་རེད་དེར་ད། ད་ལོ་རེ་ད་གཅིག་གི་འདི་ནས་སྤྲེལ་ཟིག་མཚན་མོའི་སྟེང་ད་མོ་ཞུ་གི། སྤྲེལ་ནས་ད་ལོ་རེ་ལུགས་ལྡོག་ཡ་ར་ཡོང་དགོས་ནི་རེད་དེ། སྤྲེལ་གི་གོང་མོ་ཆི་ཟིག་རེད་ཡ། ལུག་རེད། ད་ལོ་རེ་གཅིག་གི་སྟེང་གཉིས་རེ་གཉིས་རེ་འཇུག་དགོས་ནི་རེད་མོ། ལུག་གི་གོང་མོ་ཆི་ཟིག་རེད། འོ་ལུག་རྟ་གཉིས་ཀ་རེད་ལ། དེའི་གོང་མོ་ཆི་ཟིག་རེད། འོ་ཡ་སྦྲུལ་འབྲུག་གཉིས་ཀ་རེད་ལ། སྦྲུལ་འབྲུག་གཉིས་ཀ་རེད། དེའི་གོང་མོ། ཡོས་སྟག་གཉིས་ཀ་རེད་ལ། ཡོས་སྟག་གཉིས་ཀ་རེད་ལ། དེའི་གོང་མོ། གླང་བྱི་བ་བྱི་བ་ཁི་ད་ཀ་འོ་མེ་བྱི་ཟིག་རེད་ཡ། དཔེར་ན་བུད་མེད་ལོ་33ཅན་ཟིག་གི་ལོག་མིན་ཅིག་མེ་བྱི་ཟིག་རེད་དེར་ད། ད་ཧ་གོ་ག་ཡ་ད་ཆི་ཆུ་གི་ཅིག་ཚུར་ར་ད་འདི་སྔོན་འགྲོའི་ནང་ན་སོང་ནི་མ་རེད་ཡ། ཆུ་ཚ་སོ་འོར་གི་ཅིག་སྦྱོང་ར་ཡ། ད་ལོ་སྐྱེས་པ་ལོ་18ཅན་ཟིག་ཡ་ཉུང་ཉུང་ཟིག་ཚུར་ར་ཡ། སྐྱེས་པ་ལོ་18ཅན་ཟིག་གི་ལོག་མིན་ཆི་ཟིག་རེད་ཟེར་ན། མགོ་གང་ནས་རྩོམ་དགོས་ནི་འདྲ། ལོ་རེ་སྟག་ནས་མགོ་རྩོམ་རྒྱུ་རེད་དྲ་དབང་ཐང་། དབང་ཐང་ལྕགས། འབྱུང་ང་ན་འབྱུང་དབང་ཐང་ལྕགས། ཨོ་ཡ་དེ་གང་ནས་མགོ་རྩོམ་དགོས་ན་བརྩི་བྱ་གི་དབང་ཐང་གི་ལ་གོ་དེ་ན་ལོ་18ཅན་པོ་དབང་ཐང་ངས་མ་ཡི་རྩ་དགོས་ནི་རེད་ཅི་ཞིག་དེ་ནས་ཡང་གཞན་པ་འདང་ཅན་འདུག་བརྗོད་ནི་མ་རེད། རེད་མ་བརྩི་བྱ་གི་དབང་ཐང་ཆི་ཟིག་རེད་དེ་རྩ་དགོས་ནི་རེད། ལོ་18ཅན་ཟིག་གི་དབང་ཐང་ཆི་ཟིག་རེད་དེ་རྩ་དགོས་ནི་རེད་ད། ད་ཤོད་དོ་ཚིགས་གི་ཨོ་ད་ལོ་རྗེས་མ་བཤད་ཚར་ཤོག་ཡ། ལོ་རྗེས་མ་གི་ལོ་18ཅན་ཟིག་ཚ། ལོ་རྗེས་མ་གི་ལོ་18ཡིན་བཏང་ན་འབྱུང་བ་ཆུ་གི་སྟེང་ནས་འཇུག་གོ་ནི་རེད་གོ། ལོ་རྗེས་མ་ཆུ་འབྱུང་བ་ཆུ་རེད་མོ་དེ་རེད། དེའི་ཁྲོད་ནས་ལོ་རེ་ཕོ་རེད་མོ། ཕོ་ཡིན་བཏང་ན་ད་དེའི་སྟེང་ནས་གཅིག་བཅུ་རང་ཟིག་འཇུག་གོ་ནི་རེད་གོ། གཅིག་བཅུ་རང་ལ་གཉིས་གསུམ་མ་བཞི་ལྔ་དགྲ་ལ་དྲུག་བདུན་དྲུག་བརྒྱད་དགུ་བུར་ཤེས་པར་བྱ་ཟེར་གོ་དེ་གི་འཇུག་གོ་ནི་རེད་ཡ། ད་འདི་རེད་མོ། ཁྱོད་གི་ལོ་རྗེས་མ་གཞིར་བཞག་གི་སྟེང་ནས་བཙལ་དགོས་ནི་རེད། དེ་ཡིན་བཏང་ན་ཁྱོད་གི་ལོ་རྗེས་མ་གི་གནམ་ལོ་གི་ཁ་ཆུ་རེད་མོ། དེ་རེད། ཆུ་ཡིན་བཏང་ན་དེ་ལོ་རུ་ཡང་ཕོ་མོ་ཟིག་ལྟ་དགོས་ག། ལོ་རུ་ཕོ་ཡིན་བཏང་ན་10རིང་ལ་23མ་ཟིག་དེ་གི་བཙལ་དགོས་ནི་རེད། ལོ་རུ་མོ་ལོ་ཡིན་བཏང་ན་12རིང་ལ་34མ་དེ་གི་བཙལ་དགོས་ནི་རེད། དེ་རེད་ད། ད་ལོ་རྗེས་མ་ལོ་རུ་ཁྱོད་སྟག་ལོ་རེད། ཕོ་རེད་ལ། ད་འདིའི་སྟེང་ནས་10རིང་ལ་ཟེར་བཏང་དེ། ཁྱོད་བཙལ་རྒྱུ་བརྒྱད་ཡིན་ནོ་ཧ་གོ་ག། དེ་རེད། 10རིང་ལ་23མ། བཞི་ལྔ་དགྲ་ལ་དྲུག་བདུན་གྲོགས། བརྒྱད་དགུ་བུར་ཤེས་པར་བྱ་ཟེར། ད་འདི་ནས་དང་ད་མོ་གི་ལོ་18ཆེན་པོ་འབྱུང་བ་ཤིང་རེད་མོ་ད། ད་ཁོའི་ལོ་རིས་མ་བཙལ་ན་ཆོག་དེ་རེད། དབང་ཐང་ཤེས་སོང་ན་ཆོག་ནི་རེད། དེ་ད། ཡ་ད་དེ་ནས་ཚུར་རེད་ཡ། ད་ལོ་18ཅན་གི་དབང་ཐང་ཤིང་རེད། དེ་ནས་ད་དེའི་ལོག་མེན་ཟིག་ཚུར་ར་ཟེར་ན། སྐྱེས་པ་བུ་ཡི་ལྟག་ནས་བུད་ཟེར་གོ་ནོ་ཚིག་དེ་དགོས་ནི་རེད། སྐྱེས་པ་བུ་ཡི་ལྟག་ནས་བུད། བུད་མེད་མ་ཡི་དཔྲལ་ནས་གཅིན་ཟེར་གོ་ནོ་དེ་བརྗེད་ཉན། ཨོ་ཡ། ཁོ་ཤིང་རེད། ཁོ་ག་ཤིང་རེད་མོ། ད་ཤིང་གི་བུ་ཆི་ཟིག་རེད། ཨོ་ཡ། མེ་རེད་མོ། ཨོ་ད་མེ་སྟག་ཟིག་ད་ལོ་རེ་སྟག་ནས་བརྩོན་གྱི་རེད་མོ། དེར་ད་ཨོ་ད་མེ་སྟག་ནས་ད་མ་ར་རྩི་18ཙི། ཐུ་ར་རྩི་དགོས་ནི་རེད་མོ། བུ་ཟིག་ཡོད་ནི་རེད་མོ། མེ་སྟག་གི་1། ས་སྟག་གི་13། ད་ལྕགས་སྟག་གི་25འཇུག་མི་ཉན་གི་མོ། ད་ས་སྟག་གི་13ཙང་ད་ཁུར་རྩི་དགོས་གི་མོ། 14། ཨོ་ཡ། 15 16། 17 18། ད་དེ་ནས་འབྱུང་བ་ཆུ་ནོ་ཐག་བཅད་བཏང་ད་མོ། ད་ལོ་རེ་ད་ཅི་ས་གི་སྟེང་ནས་སྟག་ཟིག་བཞག་བཏང་ད་མོ། དེ་ནས་ད་ས་གི་སྟེང་ནས་སྟག་ཡོས། འབྲུག་སྦྲུལ། རྟ་ལུག་ད་ཆི་ཟིག་རེད། ཨོ་མེ་ལུག་ཟིག་རེད་མོ། ད་ལོ་18ཅན་པོ་གི་ལོག་མེན། ཨོ་མེ་ལུག་མ་རེད། ཆུ་ལུག་ཟིག་རེད་མོ། ཨོ་ཡ། དབང་ཐང་ཆུ་ཁི་ད་གོ། ཆུ་ལུག་ཟིག་རེད་མོ་ད། ཨེ་ཤེས་གི། ད་ཀ་མ་ཆུ་ཨེ་ཁི་ད་དེ་ཆུ་ལུག་ཨེ་ཁི་གི། ཧ། ཆུ་ལུག་རེད། ཧ། ཨ་རེད། ཡ། ལོ་18ཅན་གི་བུད་མེད་ཅིག་ད་འབྱུང་བ་ཆུ་ད་རྩ་གཞུང་དེ་རེད། ད་འབྱུང་བ་ཆུ་ཤིང་ཡིན་ནོ་དེ་ཐག་ཆོད་རེད་ད། ད་སྐྱེས་པ་བུ་ཡི་ལྟག་ནས་བུད། བུད་མེད་མ་ཡི་དཔྲལ་ནས་གཅིན་ཟེར་གོ་ནོ། བུད་མེད་མ་ཡི་དཔྲལ་ནས་གཅིན་ཟེར་གོ་ནོ་དེ་ལྟ་དགོས་ནི་རེད་ད། ཧ་མ་ཆུ་རེད། ཆུ་སྤྲེལ་ནི་རེད། ཆུ་སྤྲེལ་ནི། ད་དེ་རྒྱུ། ད་རང་ལོ་ཆུ་དང་ཆུ་སྤྲེལ་གི་1ཟེར། ལྕགས་སྤྲེལ་གི་13ཁ་གྱེན་དུ་འཇུག་གོ་ནི་རེད་མོ། དེ་ལུགས་ལྡོག་འཇུག་གོ་ནི་རེད་མོ། ཆུ་སྤྲེལ་གི་1། ལྕགས་སྤྲེལ་གི་13། ད་14ཟིག་ཡར་ས་གི་སྟེང་བཏང་གོ་ནི་རེད་མོ། ཁུ་གི་སྟེང་འོར་རྩིས་མི་ཉན་གོ་མོ་ད། མ་ད་14 15། 16 17། 18ཟིག་ཤིང་ཉེ་དང་ད་མོ། ད་ལོ་རེ་ད་ཅི་ག་ནས་འདི་ལྕགས་ནས་ཆུ་ཚད་མི་བཏང་མོ། དེ་ནས་སྤྲེལ་གི་གོང་མོ་ཆི་ཟིག་རེད་ད། ད་ས་གི་སྟེང་ཚིག་ག་དང་། ད་སྤྲེལ་གི་གོང་ནས་ལོ་རེ་ཆི་ཟིག་རེད། ཨོ་ཡ། ལུག་རྟ་གཉིས་ཀ་རེད། ཨོ་ས་གི་སྟེང་ན་ལུག་རྟ། ལུགས་ལྡོག་འཇུག་རྒྱུ་རེད། དེ་ནས་ད་མེ་གི་སྟེང་སོང་། དེའི་གོང་མོ་ཆི་ཟིག་རེད། སྦྲུལ་འབྲུག་གཉིས་ཀ་རེད་མོ། དེའི་གོང་མོ་ཆི་ཟིག་རེད། ཨོ་ཡོས་རེད་མོ་ད། ཨོ་དེ་ཤིང་ཡོས་ཟིག་རེད་མོ། ཨོ་ཡ། ལོ་18ཅན་གི་བུད་མེད་ཟིག་ཡིན་བཏང་ན་ལོག་མེན་ཤིང་ཡོས་རེད་མོ་དེར་ད། ཡ་ད་ཅིག་གི་ཞོར་གི་དེ་ན་དེ། ལི་ཐོ་ནང་དེ། ལོ་18ཅན་ཚོ་དང་ལོ་18ཀྱི་ཁ་བ་དེ་ད་ཅིག་གི་33ཆེན་པོ་མ་རེད་གོ། འདི་ཁྱོད་རང་ཧོར་གྱི་ལོ་18ཟིག་བཙལ་ནི་རེད་མོ། ལོ་18ཅན་ཟིག་ཚོ་དང་ད་མ་ར་ཞུ་བ་སོང་ད་གི་དེའི་ཆུ་གི་ཞུ་ན་འོ་ནོ་དེ་རེད། དེའི་ཆུ་གི་ཞུ་ན་འོ་ནོ་ད་ཅི་སྐྱེས་པ་དེ་ཆུ་ཆུ་ལུག་ཟིག་ཡིན་ད་མོ། གོང་མོ་དེ་སྐྱེས་པ་གི་ལོག་མེན་རེད། ཞུ་མོ་བུད་མེད་གི་ལོག་མེན་རེད། ཞུ་ན་ཤིང་ཡོས་ཟེར་གི། འོ་ད་དེ་རེད་ཡ། དེ་ནས་ད་སྐྱེས་པ་བུད་མེད་གཉིས་ཀྱི་ལོག་མེན་གཉིས་ཀ་རེད་ཡ། ད་དེའི་སྤྱི་ནང་ཨང་གི་ཟིག་ཡོད་གི། ལོག་མེན་དེ་གཉིས་བར་ན་ཨང་གི་ཟིག་ཡོད་གི། ཁོང་དང་ཁྱེད་ཚོ་གི་བར་ཁ་གི། ཨོ་དེ་ཨང་གི་མིན་ནི་རེད། ཨང་གི་མ་ར་ཁི་གཉིས་བར་ན་འོ་ནོ། མེད་གི། བདུན་ཟིག་ཁོང་འདྲ་ཁི་གཉིས་བར་ན་བདུན་ཟིག་ཨོ་ཁོང་འདྲ་ཁི་གཉིས་བར་ན་བདུན་དེ་བ་མི་བདུན་མི་རེད་ཟེར་གོ་ནོ་ལོ་18་ཅན་པོ་གི། ཁོང་འདྲ་ཁན་ཟེར་གོ་ནོ་ཁོ་ནི་རྟིང་མ་མོ་རེད། རེད་ལ། ཨོ་དེ་སྐྱེས་བ་གི་ཨ་ཆུ་གི་ལོ་18་ཅན་པོ་གི་སྐྱེས་བ་གི་བ་སྤུ་སྤྲད་ཡ། དེ་ཞི་མོ་ཁན་ནི་མ་རེད། ཁན་ནི་དེ་ལོ་18་ཅན་པོ་བུད་མེད་ཀྱི་ལོག་མིན་འདི་བ་སྤུ་སྤྲད་ཡ། དེ་དེ་གི་བྲིས་བ་ནི་རེད་དེ་ཅན་པོ་དེ། ཡ་དེ་རེད། ད་ལོག་མིན་བཙལ་ན་དེ་མོ་ཟིག་རེད་ད་ཆུ་གི། དེའི་འཕྲོ་ནས་ཡ་ད་ཆུ་གི་གན་ཟིག་ཚུར་རེད་ཡ། ད་ངས་ཆུ་རྩ་མོ་ཟིག་བཤད་ཡ། སྐྱེས་བ་ལོ་25་ཅན་ཟིག་གི་ལོག་མིན་ཆི་ཟིག་རེད་ཡ། སྐྱེས་བ་ལོ་25་ཅན། ལོ་རྗེས་མ་གི་ཟེར་གོ་ནི་གོ། ལོ་རྗེས་མ་གཞིར་བཞག་གི་འཇུག་གོ་ནི་གོ། ཨོ་དེའི་སྟེང་ནས་ད་10་རང་ཟིག་འཇུག་གོ་མོ། 10་ལོག་མིན་སྔ་མ་ཡི་ཁུག་གི་དབང་ཐང་བཙལ་གོ་གོ་མོ། 10་རང་ལ་གཉིས་གསུམ་མ། བཞི་ལྔ་དགྲ། དེ་ན་གོ་མོ། ལོ་25་བཞི་ལྔ་དགྲ་ཟིག་ས་གི་སྟེང་ན་གོ། ཨོ་ད་ཁུག་གི་དབང་ཐང་ས་རེད་མོ། ད་སྐྱེས་བ་ཡིན་ན་སྐྱེས་བ་བུ་ཡི་སྟེང་ནས་བུ་ཟེར་གོ་གོ་མོ། ས་བུ། ས་བུ་ལྕགས། ཨོ་ཡ་ད་ལྕགས་སྟག་ནས་བརྩི་དགོས་ག་དེ། ལྕགས་སྟག་ནས་ད་མ་ར་ཐུར་ར་བརྩི་འཇུག་རྒྱུ་ར། ལྕགས་སྟག་གི་གཅིག་ལྕགས་སྟག་གི་གཅིག་ཆུ་སྟག་གི་13། ཤིང་སྟག་གི་25། ད་ལོག་མིན་ཆི་ཟིག་རེད། ལོ་རིམ་མི་ཤེས་ནི་རེད། ཧ། ཨོ་ཤིང་སྟག་ཟེར་ཆུ་ཁ་ན་ཁྲིག་སེ་བུ་སོང་ནི་རེད། ངས་ལོ་25་ཅན་ཟེར་ཆུ་རྩ་མོ་ཟིག་བཤད་སོང་། ཤིང་སྟག་གི་25་ཟེར་ད་ལོ་རེ་ར་ལོ་གཉིས་ཀ་གི་ཐོ་ཐུག་ནས་ཡི་བཟུང་བཏང་ནི་མིན་ནས་ཆུ། ཨོ་ཤིང་སྟག་གི་25་ཟེར་ནི་མོ། ཤིང་སྟག་དེ་25་བ་ལ་ཁི་ད་གོ་མོ། ཆུ་རྩ་གོ་ནོ་ལོ་གི་ཁ་བྱང་ར་25་བ་ཡིན་མོ་ད། ཨོ་ད་རང་ལོ་ཁི་ན་ས་ནི་རེད། རང་ལོ་ཆུ་དང་སོང་ནི་བར་དེ་ལ་ཁི་ད་མོ་དེ་ནི་རེད། ད་རང་ལོ་མིན་སོང་ན་དེ་ཡན་ཆད་ད་ཁིར་རྩིས་དགོས་སོང་ནི་རེད། ད་ཤེས་ག་དེ་ན་ཡ་ལོ་25་ཅན་ཟིག་གི་བུད་མེད་ཅིག་ཧ། ད་སོ་མ་ལོ་25་ཅན་པོ་དབང་ཐང་ཆི་ཟིག་ཡིན་འདྲ་ས་ཡིན་མོ། ད་བུད་མེད་ན་བུད་མེད་མ་ཡི་སྤྲད་ནས་ཅན་ཟིག་ས་མ། མེ་རེད་མོ། མེ་སྤྲད་ནས་ད་འཇུག་གོ་མོ། མེ་སྤྲད་ནས་ཡ་ར་ཅན་ན་རྩི་ར་མེ་སྤྲད་གི་གཅིག་ཤིང་སྤྲད་གི་13། ཡ་ར་ཅན་ན་འཇུག་གོ། བུད་མེད་ན་ཅན་ན་འཇུག་མེ་སྤྲད་གི་གཅིག་མེ་སྤྲད་གི་གཅིག་རེད། ཤིང་སྤྲད་གི་13། ཆུ་སྤྲད་གི་25། ཨོ་ཡ་ཆུ་སྤྲད་ཅིག་རེད། ད་ཆུ་དེ་ངོ་སྟེ་ལོ་25་ཅན་པོ་སྟེ། ཤིང་སྤྲད་ཅིག་ར་ཆུ་སྤྲད་ཅིག་རེད་དེ། ཤིང་སྟག་ཟེར་ར་ཆུ་སྤྲད། ཨོ་རེད། ཤིང་སྟག་ཡིན་ད། ད་ཆུ་ཤིང་སྟག་རེད། ཨོ་རེད། ཨོ་ཆུ་སྟག་ཡིན་ནི་རེད། ཤིང་སྟག་ཡིན་གོ་ནི་རེད་མོ་ཆུ། ཨོ་ཡ་ཤིང་སྟག་ར་ཆུ་སྤྲད་རེད་མོ་ད། ཨོ་དེ་རེད། ད་ལོག་མིན་རྩ་སོ་དུ་མོ་དེ་རེད་ཡ། ད་ཞིག་ཡ་ལོ་81་ཅན་ཟིག་ཚུར་རེད་སྐྱེས་པ་ཟིག་ལོ་81་ཅན་གྱི་སྐྱེས་པ་ཟིག་གི་ལོག་མིན། 10་རང་ལ་ཟེར་དེ་ཆུ་ཡིན། ཨོ་ཁི་གི་དབང་ཐང་ཆུ་ཡི་དོ་གོ་མོ། ཨོ་ད་དེ་ནས་ད་སྐྱེས་པ་ཡིན་ན་བུ་ནི་འཇུག་གོ་ག་ཡ་ད་ཆུ། ཨོ་ཡ་ད་ཤིང་སྟག་ནས་ད་81་ཚུར་རེད་ཡ། 13། 13། 49། 49་རེད། 62། 73། 73། ད་རང་ལོ་འདང་རྒྱུ་མེད་གི་མོ། དོན་སེང་ན་ད་ལ་ཀ་74། 74་མི་གི་ལ་ཀ་འདི་དོ། ཨོ་ཡ། 74། 75། 76། ཆུ་གི་སྟེང་ན་ག་ད་ལོ་རེ་ད་ཅི་དེ་ནས་སྦྱོར་བ་སོགས་མེ་གི་མཚན་ནས་སྟག་ཡོད་ཟེར་ཚེ་སོགས། 73་ཟེར་མེ་གི་སྟེང་ནས་མཚན་མི་བཏང་མོ་ཆོག་ད་དེ་ནས་ད་སྟག་ཡོད་ཟེར་ཚེ་སོགས། སྟག་ཡོས། འབྲུག་སྦྲུལ། རྟ་ལུག་སྤྲེལ་བྱ། ཆི་ཟེར་ཁི་དོག་གི། ཨོ་ཡ། ཆུ་ད་ཅིག་སྤྱོད་མཚན་ནོར་མེད་ཅི་ནོར་མེད་དྲ་སྤྱོད་མཚན་གང་། ཤིང་ཆི་ཟིག་རེད། 74ཟེར་ནི། ཤིང་བྱི་རེད། ཡ་ཁྱོས་རྩིས་ར་ངས་ལྟ། ཁྱོད་རྩིས་ཀ་རང་གི་མཉམ་པར་མ་བཞག་ད་ཡ་73དེ་ནས་ཡོད་ཀ། 73དེ་ན་ཡོད་ཀ། ཨ་ཡ། 81ཟེར་ཧར་དང་དང་དང་ནོ། 73 74རེད་མོ། 75 76རེད་མོ། 77 78རེད་མོ། 79 80 81། ཨོ་ཡ། བདེ་བ་སོང་ཟིག་ད་ཅི་སྐྱོན་ཚུལ་ནོར་སོང་ཟིག་དེར། ད་དེར་མོ་ཁི་ག་དཔེ་བླངས་ན་ཆུ་གི་ཁི་གི་ཁམས་ཆུ་ཆི་རེད་ལ་ཟིག་གཅིག་ཅི་རང་ཟིག་འདི་ན་འོག་གི་མོ་ལོ་81ཅན་པོ། དེ་དང་ན་ད་ཆུ་ཆུ་བོ་ཤིང་རེད་ལ། ཤིང་སྟག་གི་ད་གཅིག་13ཟིག་གཅིག་13ཟིག་ལྡང་གོ་གོ་མོ། དེ་ཡང་མཉམ་པར་འཇོག་རྒྱུ་གཅིག་ད་དེ་ལྡང་གོ་ནི་མ་རེད། རྡོ་ལ་དང་གཅིག་ཟེར་དང་དེ་ནས་61ཟེར་དང་། 61དེ་ད་རང་གི་རང་ལོ་ཁོ་ཐག་གོ་ཡིན་ནི་རེད་ཡ། ལོ་རེ་འབྱུང་བ་གཉིས་ཀ་གཅིག་ག་འབབ་ནི་རེད་ཡ། རང་ལོ་གཞན་པ་ཆུ་ལོ་རེ་གཅིག་ཡིན་ནི་དྲ་འབྱུང་བ་གཅིག་ནི་མ་རེད་ཡ། གཅིག་13ཟེར་གྱི་ད་སོང་ད་འདི་ནས་སོང་ཅི་གཅིག་ཟེར་གྱི་ད་སོང་ནི་འདི་ནས་ཤིང་སྟག་རེད་མོ་ཆུ་འགོ་འགོ། དེ་ནས་གཞུག་མོ་13འམ་བུ་ཅི་ནི་མེ་སྟག་ཡིན་ནི་རེད། ལོ་རེ་ཆི་ཉ་ཐུག་ཐུག་ནི་རེད་དྲ་འབྱུང་བ་ཐུག་ཐུག་ནི་མ་རེད་ཡ། དེ་ཅན་གི་ད་61གི་ཡན་ཆད་ཡིན་དང་ན་འདི་སྟེང་ནས་རྡོ་ལ་གཏོང་ར་ཆོག་ནི་རེད་ཡ། ཀོར་ཀོར་ཡིན་སོང་ན་ཆུ་དཀའ་ལས་ཟིག་མྱངས་ནོ་མ་གཏོགས་ཕྱིར་ར་འདི་61ཁྱི་འཇུ་ནི་རེད་ཡ། 61གི་རང་ལོ་དེ་ད་རང་ལོ་ཁོ་ཐག་གོ་ཡིན་ནི་མོ་ད། ད་དབང་ཐང་ནས་ལོ་རེ་ནས་ཆ་ཚང་ཕྱིར་ར་རང་གི་ཁ་མོ་བམ་འཇོག་ནི་རེད། རང་ལོ་གཞན་པ་རིགས་ཀ་དེ་ཡིན་ནི་མ་རེད། ལོ་རེ་གཅིག་འབབ་གི་ད་ནི་མ་གཏོགས་དབང་ཐང་གཅིག་ནི་མ་རེད། དེ་ཡིན་དང་ན་ད་གཅིག་61ཟིག་བསྡད་བཏང་ཆོག་གོ་མོ་ཞུ་དེར་ད། དེ་ནས་ལུས་ད་ཧ་གོ་ག་ཟེ་ཁྱོད་ཀོར་ཀོར་ཡེ་རྩེ་སོང་ར་འདི་རབ་གཅིག་འབབ་ནི་རེད། ད་ཁྱོད་རང་འོར་རྩི་འོར་ལ་ཟིག་གཏོང་དུ་མ་གཏོགས་མེད་གོ་མོ་དེ་རེད། ད་གཅིག་61ཟིག་དང་ད་73ཟེར་གོ་ག་འདི་ན། 73ནས་ད་ཚད་མེད་གོ་ཁུར་རྩི་གོ་ག་ད། 73ཡིན་ན་འདི་ཕོ་ལོ་རྩི་གི་ད་སོང་ནི་མ་རེད། སྐྱེ་བ་རྩི་གི་ད་སོང་འདི་ཕོ་ལོ་རེད་མོ། 73འདི། ད་74འདི་བཏང་ན་ག 74། 75 76 77 78 79 80 81། འོ་ད་ཤིང་ཡིན་པ་འདི་ཐག་གི་བཅད་བཏང་ད་མོ། ད་ལོ་རེ་རྩི་ཡོང་གོ་ག་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི། ཤིང་ཁྱི་ཟིག་རེད་ལ། འོ་ད་ཆུ་ལི་ཐུག་ངོ་དེ་ཤིང་ཁྱི་རེད། ལོ་81ཅན་པོ། རེད་ལ། འོ་དེ་རེད། ཡ་ལོ་81ཅན་གི་བུད་མེད་ཅིག་ད་དབང་ཐང་ད་སོ་མ་ཆུ་རྩ་ཞོག་མོ་ཁྱི་ཡིན་མོ་ད། འོ་དེ་བུད་མེད་མ་ཡི་སྤྲད་ནས་ཅན་ཟིག་ཁྱི་མ། འོ་ཡ་ད་ལྕགས་སྤྲེལ་ནས་ཡར་བཙལ་སོང་། ཡང་ལྕགས་སྤྲེལ་ལ་ཁ་ནས་རྡོ་ལ་གཏོང་། གཅིག་61གཉིས་ཀ་གཏོང་། ད་61ནས་ད་ཡར་གཏོང་། 73ད་ས་གི་སྟེང་འཇུག་ག 74ཁུག་ལ་ཁ་ཙི་མི་ཉན་མོ་ད། ལུགས་ལྡོག་ཏུ་འཇུག་ཅི་ནི། རེད། གཅིག་གི་སྟེང་ན་ཡོད་གི་ཡ། ད་ལོ་རེ་ཆི་ཟིག་བ་འདུག་ས་གི་སྟེང་འདི་ནས་མཚན་མའི་ནས་མོ། ད་དེའི་གོང་མོ་སྤྲེལ་གི་གོང་མོ་འདི་ནས་ས་སྤྲེལ་གི་ད་མཚན་མའི་ནས་ར་མོ། ད་དེའི་གོང་མོ་ལོ་རེ་ཆི་ཟིག་སྤྲེལ་གི་གོང་མོ། ལུག་རྟ་གཉིས་ཀ་ནས་མོ། ལུག་རྟ། དེའི་གོང་མོ་སྦྲུལ་འབྲུག་སྦྲུལ་འབྲུག་གཉིས་ཀ་ནས་ར་མོ། སྦྲུལ་འབྲུག་གཉིས་ཀ་རེད་མོ། དེའི་གོང་མོ་ཡོས་སྟག་གཉིས་ཀ་རེད་མོ། དེ་ནས་གླང་བྱི་བ་གཉིས་ཀ་རེད་མོ། ད་ཅི་འདི་སྟེང་གཉིས་རྩིས་བཏང་མོ། དེ་ན་འབྱུང་བ་ལྕགས་རེད་མོ། ལོ་རེ། བྱི་བ་ལྕགས་བྱི་ཟིག་རེད་མོ། ཨ་རེད་དེ། ལི་ཐུང་ངོ་ན་ཨ་རེད། འོ་ཡ་དེ་རེད་ད། ད་འདི་རེད་མོ། བུད་མེད་ཟིག་མཚོན་གྱི་ད་གི་དེ་ཁུ་གི་དབང་ཐང་གི་ཁམས་ཆུ་རེད་མོ། བུད་མེད་མ་ཡི་སྤྲད་ནས་ཅན་ཟེར་གོ་གི་ཁྱི་མ་ལྕགས་རེད་མོ། འོ་ད་ལྕགས་སྤྲེལ་གི་ནས་ད་ཡར་འཇུག་བ། ལྕགས་སྤྲེལ་ནས་སོང་གཅིག་61དེ་བཏང་ནི་རེད་མོ། དེ་རེད། 73ཟིག་བཏང་ནི་རེད་ལ། 73ཡིན་ན་བུད་མེད་ལ་ལུགས་ལྡོག་ཏུ་བརྩིས་ན་འདི་དང་ད་འོར་གི་བརྩི་མི་ཉན་གི་མོ། 73ཡིན་ན་74 75 76 77 78 79 81ཟིག་ད་འདི་ནས་དབང་ཐང་ལྕགས་ཡིན་ནོ་ཤེས་ཐང་མོ་དེར་ད། ད་ད་ཅི་འདི་ནས་ཆུ་གི་སྤྲེལ་མཚམས་འདི་ནས་བཏང་ནི་རེད་མོ། ད་དེའི་གོང་མོ་སྤྲེལ་གི་གོང་མོ་ཆུ་ལུག་རྟ་གཉིས་ཀ་རེད་མོ། དེའི་གོང་མོ་སྦྲུལ་འབྲུག་གཉིས་ཀ་རེད་མོ། དེའི་གོང་མོ་ཡོས་སྟག་གཉིས་ཀ་རེད་མོ། དེའི་གོང་མོ་གླང་བྱི་བ་གཉིས་ཀ་རེད་མོ། འོ་དེ་ན་ད་ལྕགས་བྱི་ཟིག་རེད་ལ་ད། འོ་ད་དེ་གི་རྩ་ནི་རེད་ཡ། ད་ཤེས་ག་ད་ལོག་སྨྲ་རྩ་སུ་དེ་སྔོན་འགྲོ་ནང་ན་མེད་ནས་ཤུ་འདི་ན་འོག་གི་ད་ལོག་སྨྲ་རྩ་སུ་དེ་ཤེས་གི་ཤེས་གི། དེ་མ་གཏོགས་ཡང་རྩིས་གཞུང་ལ་ལ་ན་ལོག་སྨྲ་རྩ་སུ་དེ་སྔོན་འགྲོ་ནང་ན་འོ་ནི་རེད། སྔོན་འགྲོ་ནང་ན་མེད་ལ་ཤུ་འདི་འདི་ན་འོག་གི། ཡ་ད་དེ་རིང་དེ་མོ་ཟིག་གི་ཆོག་ནས་ཡ་ཆུ་སོང་ལོག་སྨྲ་རྩ་སུ་དེ་བྱང་ཆ་ཐོབ་གི་ཤིག་ད་ལི་ཐུ་འོ་ཀོ་མོ་སོང་ལི་ཐུ་ང་ལྟས་དོ་དང་རང་རང་གི་ད་ལོ་དུ་ཅན་ཟིག་རྩ་རྒྱུ་ནི་དེ་བྱ་དང་ལི་ཐུ་ང་མ་ལྟ་ལ་དོ་དང་རང་གི་འཚོ་བ་དང་དེ་རྩ་ནོ་དེ་འགྲིག་ཡོད་མེད་ད་ལི་ཐུ་ང་ལྟས་ར་ད་ས་བོ་ཡི་ཞོག་ག་དེ་ན་ཨོ་ཡ།